ཡ་ད་དེ་རིང་ང་རང་ཚོ་དེ་ཨ་ནི་ལོ་བསྟར་ཆགས་ཀྱི་ཁྱེད་རང་ཚོ་ད་གཙོ་བོ་ཐའེ་ཝན་ནས་ཡོང་བསྡད་པའི་ད་ནང་པའི་ཆོས་གྲོགས་ཚོ་ལ་ཡ་ད་ཆོས་རེ་ད་བཤད་ཡ་རེད། ཞེས་ད་དེ་ཡིན་ནི། རྗེ་རིན་པོ་ཆེ་གིས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། ཟེར་ད་གསུང་ཡ་དེ་ཡིན་པ་རེད། དེ་སྔ་སངས་རྒྱས་ཀྱི་ཆོས་ཨ་ནི་ད་ཁྱབ་ཉུང་ས་ཅིག་ཨ་ནི་ཕ་མེས་ནས་མར་ད་ནང་པ་ཡིན་ཟེར་བསྡད་མཁན་དེ་འདྲའི་ཅིག་གིས་ད་ག་ཟེར་རེད། ད་མི་ཁྱིམ་ཚང་ཟེར་ནས་མི་འདུག་ཨོ་དེ་འདྲ་ཅིག་གི་ད་མི་དེའི་ནང་གི་ད་ཁྱེད་རང་ཚོ་མི་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཕ་མེས་ཀྱི་ད་ཆོས་དེ་སླར་གསོ་བྱེད་ཀྱི་ཡོད་རེད་མ་གཏོགས་ཆོས་གསར་པ་ཅིག་ད་བསྒྱུར་ཡག་སྐད་ཆ་མ་རེད། ད་ཕྱི་རྒྱལ་གྱི་གྲོགས་པོ་ཅིག་ནུབ་ཕྱོགས་ཡུལ་ཁག་ནས་ཡོང་བསྡད་པ་ཁྱེད་རང་ཚོ་དེ་ཡིན་དུས་ད་ཡང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཟེར་ཡ་དེ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད། སྔར་སངས་རྒྱས་ཀྱི་ཆོས་ད་དར་མ་མྱོང་སའི་ད་ས་ཅིག་ཁྱེད་རང་ཚོ་ཕ་མེས་ཀྱི་ད་ཆོས་དེ་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ཆོས་འདི་ལས་གཞན་དུ་གྱུར་པའི་ད་ཆོས་ཅིག་ཆགས་བྱས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་སྤྱིར་བཏང་བྱས་ན་ད་སོ་སོ་སོ་ཕ་མེས་ཀྱི་ད་ཆོས་གང་ཡིན་པ་དེ་གའི་ཐོག་ལ་ཡ་ཨ་ནི་ཕར་བཞུགས་བཞག་ན་ཨ་ནི་གང་ལྟར་བབ་ལྷིང་རེད། ད་ལྟ་ཆོས་ལུགས་བརྗེ་ཡག་ཟེར་མཁན་དེ་བསམ་བློ་ཏན་ཏན་བཏང་ནས་བྱེད་ཡག་ཅིག་མ་གཏོགས་ཡང་ཅིག་ཧོལ་རྒྱུག་བྱས་བྱས་གཡམ་རྒྱུག་བྱས་བྱས་ཆོས་ལུགས་བརྗེ་པོ་ལོག་ཡག་བྱས་པ་ཡིན་ནའི་ཡང་ཁོ་སྐབས་རེ་ཡང་དཀའ་ངལ་འཕྲད་ཡག་ཁོ་ཡོང་སྲིད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་ཁྱེད་རང་ཚོ་ད་དེ་ཡོད་མཁན་ད་ཕལ་ཆེར་དེ་ཡིན་དེ་ད་ནང་ཆོས་ལ་ཡ་དོ་སྣང་སླེབས་ནས་ད་ལོ་མང་པོ་ཕྱིན་བསྡད་པ་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ད་མི་ཡང་སོ་སོ་སྒེར་གྱི་སོ་སོ་ལ་ཡ་ཁམས་དང་མོས་པའི་ཁྱད་པར་ལས་མི་ནང་ཆོས་ཀྱི་འགྲོ་སྟངས་དེ་སེམས་ལ་བབས་པ་དང་བོད་ཀྱི་སེམས་ལ་རན་པ་ཆགས་བྱས་ཡིད་ཆེས་ཆེ་སླེབས་ཐུབ་ཡ། ཨ་ནི་ཡིད་ཆེས་ཡོད་ས་དེ་གི་ཨ་ནི་ག་སོགས་རེད་བོད་ཀྱི་ཉམས་ལེན་རུ་བྱས་ཡོང་དུས་དེ་ཡི་རྐྱེན་པས་ཨ་ནི་ཅིག་སོ་སོའི་མི་ཚེ་ནང་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཨོ་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཁོ་གནས་ཚུལ་ཁག་ཁག་རེད། བྱས་ཙང་གང་ལྟར་ང་རང་ཚང་མ་ལོ་ད་བདེ་བ་འདོད་པ་གཅིག་པ་རེད། ད་སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་མི་ཚེ་གཅིག་ལ་ཡ་ཅིག་བདེ་སྐྱིད་ལྡན་པའི་མི་ཚེ་ཅིག་བྱུང་ན་རང་ཡང་སྐྱིད་པ་རེད། རོགས་པ་ཚོ་ལ་ཡིན་ནའི་ཁོ་བསྡད་ཡོང་གི་རེད། མཐའ་མ་ཤི་བའི་ཉིན་མོ་དེ་མི་ཚེ་དེ་དོན་དང་ལྡན་པ་ཅིག་དང་དངོས་གནས་ཅིག་བོད་སྐད་ཕན་པའི་རང་བཞིན་ཅན་ཅིག་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་ཐུབ་ན་ཨ་ནི་ཡག་པོ་རེད་པ། སྐྱེ་བ་སྔ་ཕྱི་ཁས་མ་བླངས་ན་ཡང་གང་ལྟར་གསོན་པའི་རིང་དེ་ལ་ཡང་མི་ཚེ་བཟང་པོ་ཞིག་བྱས་རང་གཞན་རོགས་ཚོ་ཚང་མ་ལོག་ལ་ཡང་ཕན་པའི་རང་བཞིན་ཅན་ཅིག་གི་དེ་འདྲའི་ཅིག་ངང་ནས་མི་ཚེ་ཕྱིན་པ་ཡིན་ན་ཡག་པོ་འདུག་ག་གཞན་མི་ཚེ་གུམ་ཙམ་ཅིག་དེ་སོ་སོའི་སེམས་འཁྲུག་བསྡད་མཁན་རོགས་པ་ཚོ་ལ་མ་སྐྱིད་པ་བཟོས། དེ་འདྲ་ཅིག་ངང་ནས་མི་ཚེ་བསྐྱལ་ཡིན་ན། ད་འཛམ་བུ་གླིང་འདི་སྒང་ལ་སྐྱེས་པ་ལས་མ་སྐྱེས་པ་ཡག་ག་བཟོ་ཅིག་རེད། ས་དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ་ཆོས་བྱེད་ཡག་ཟེར་མཁན་འདི་རང་ཨ་ནི་ད་སངས་རྒྱས་པའི་ཆོས་བཤད་པ་ཡིན་ན་ནི་ཚེ་རབས་ནས་ཚེ་རབས་ད་གཏན་དུ་སྐྱིད་པ་ཅིག་ད་ཡོང་ཡག་དོན་དག་ལ་ཡང་ཆོས་བྱེད་ཀྱི་ཡོད་རེད། རིགས་ཁ་ཤས་ཡང་ཆོས་ལབ་ན་ཅིག་ད་ག་སོར་བུ་གི་ལས་ཀ་ཐོས་པ་ཅིག་བཟོ་འདྲ་ཅན་ཁ་ཤས་ད་མཐོང་བསྡད་ཀྱི་འདུག་ག་དེ་ཕལ་ཆེར་རེད་ཡོད་མ་རེད། ད་ང་རང་ཚོ་སྐྱིད་པོ་སྡོད་ཀྱི་ཡོད་རེད། ད་སྐྱིད་པོ་ཡོང་ཡག་གི་གནད་འགག་རོ་ཁོ་བསམ་བློ་གཏོང་སྟངས་ལ་ཐུག་པ་རེད། ཨ་ནི་བསམ་བློ་གཏོང་སྟངས་རྒྱུ་མཚན་ལྡན་པ་ཅིག་སྒང་ལ་ཡ་ཁྲིད་ཡག་དེ་སངས་རྒྱས་པའི་ཆོས་དེ་དེ་ཡིན་པ་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཆོས་ཟེར་ཡག་གི་ཚིག་ཁོ་ར་བོད་སྐད་ནང་གི་ད་ཚིག་གི་གོ་བ་དེ་བཅོས་བསྒྱུར་བཏང་པའི་དོན་རེད། བྱས་ཙང་བདེ་སྡུག་གི་རྩ་བ་རེད་འདུག་གོ་སེམས་ལ་མ་འོངས་པའི་བདེ་སྡུག་ད་ཨ་ཅང་ཅང་དེ་ཉིན་རེ་ཉིན་རེའི་བདེ་སྡུག་དེ་སེམས་ལ་ཞེ་པོ་ཅིག་ལྟོས་ཚུལ་ཆེན་པོ་ཡོད་པ་ཡིན་དུས་འོ་ད་གང་ལྟར་བདེ་སྡུག་ལྟོས་ཚུལ་ཆེན་པོ་ཡོད་བསྡད་པའི་སེམས་ཁོ་ལ་བསྒྱུར་བཅོས་བཏང་བྱས། སྡུག་བསྔལ་ཡོང་ཡག་མ་སྐྱིད་པ་ཡོང་ཡག་གི་སེམས་དེ་ཉུང་རུ་བཏང་། བདེ་སྐྱིད་ཡོང་ཡག་བག་ཕེབས་པོ་ཡོང་ཡག་གི་ཨ་ནི་སེམས་དེ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་འདྲ་ཅིག་གི་ཐོག་ནས་སེམས་བཅོས་བསྒྱུར་གཏོང་ཡག་དེ་ལ་ཆོས་ཟེར་ཡིན་པ་རེད། ད་སངས་རྒྱས་ཀྱི་ཆོས་ད་རྒྱ་ནག་དང་ཨ་ནི་བོད་དང་ད་ཉི་ཧོང་དང་ཅིག་ད་ག་ད་རྒྱ་ནག་ནས་བ་ད་དར་བསྡད་པའི་ཡུལ་གྲུ་ཁག་ཝེ་ནམ་ཡིན་ནའི་རེད། ད་ག་ནང་བཞིན་གྱི་ནི་ཀོ་རི་ཡ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ད་དེ་ཡི་དེ་གི་ད་ཆོས་བརྒྱུད་དེ་ཡི་དེ་ག་ཤོག་རུ་བུ་གི་གཞི་རྩའི་འགྲོ་སྟངས་དེ་འདུལ་བའི་ཉམས་ལེན་དེ་ཡི་དེ་ཡོད་པའི་ཐོག་ལ་ཡ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ཕྱིན་དྲུག་གི་ད་ འོ་ཉམས་ལེན་འདི་ཡི་དེ་ཡོད་བསྡད་པ་བྱས་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་ཆོས་སྐོར་ཆགས་བསྡད་ཡོད་རེད། གང་ལྟར་ལེགས་སྦྱར་སྐད་ལ་བརྟེན་བཞག་པའི་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དེ་ད་ག་ནང་བཞིན་གྱི་ཡང་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་འདྲ་བོའི་བསྟན་པ་ཡོངས་སུ་རྫོགས་པ་དེ་ཨ་ནི་སྤྱིར་ཡུལ་དེ་ལ་ཡོད་པའི་ཆོས་དེ་བསྟན་པ་ཡོངས་སུ་རྫོགས་པ་ཅིག་ཡིན་པས་མི་ཕན་པར། ཆོས་དེ་ཉམས་ལེན་བྱེད་མཁན་རང་རང་སོ་སོ་བསྟན་པ་ཡོངས་སུ་རྫོགས་པ་ཅིག་གོ་བ་ཆགས་པ་ཞིག་བྱས་བྱས། དེའི་ཐོག་ནས་ཨ་ནི་བསྟན་པ་ཡོངས་སུ་རྫོགས་པ་ཉམས་ལེན་བྱས་བྱུང་བ་ཡིན་ན་ཨ་ནི་བསྟན་པ་ཡོངས་སུ་རྫོགས་པ་ཟེར་ཡ་དེ་མཇལ་བ་ཡིན་པ་རེད། རེད་མ་གཏོགས་ལུང་པ་དེ་ལ་བསྟན་པ་ཡོངས་རྫོགས་ཅིག་ཡོད་པ་ཡིན་ན་ཡང་རང་ཉིད་ཀྱིས་ཨ་ནི་སྣེ་ཁ་གཅིག་མ་གཏོགས་དེའི་ནང་ནས་སྣེ་ཁ་གཅིག་མ་གཏོགས་ཨ་ནི་ཕ་གི་ག་ཟེར་རེད་ཕ་གི་དོ་སྣང་བྱེད་ཡ་དང་ཅིག་ཕ་གི་ཉམས་ལེན་བྱེད་ཡ་གོ་སྐབས་མ་བྱུང་ཞེས་བལྟས་པ་ཡིན་ན་བསྟན་པ་ཡོངས་རྫོགས་ཡོང་གི་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་འདི་ད་གཞུང་ལྟ་བུའི་ཐོག་ནས་བསྟན་པ་ཡོངས་རྫོགས་ལ་མར་གོ་བ་ཆགས་པ་བྱས། ད་སྐབས་འདི་ད་མར་འཆད་ཉན་བྱེད་ཡག་གི་གཞུང་འདི་ལྟ་བུ་ལ་བརྟེན་ནས་བསྟན་པ་ཡོངས་རྫོགས་ལ་མར་གོ་བ་ཆགས་པ་བྱས། ཨ་ནི་གོ་བ་ཆགས་ཀྱི་ཐོག་ནས་ད་ཨ་ནི་ཉམས་ལེན་བྱེད་དགོས་ཡ་ཅིག་འདུག་སེ་ཡིན་པ་རེད། དཔེར་ན་ང་རང་ཚོས་ཁང་པ་ཞིག་བརྒྱབ་པ་ཡིན་ན། སྔོན་ལ་ཁང་པ་འདི་ཨ་ནི་མ་བརྒྱབ་གོང་ལ་ཡ་འཆར་གཞི་ཆ་ཚང་ཞིག་བཟོས་བྱས། ཨ་ནི་ཁང་པ་རྒྱག་ཡག་ལ་གཅིག་བྱས་ན་ལོ་མང་པོ་འགོར་མདོག་ཁ་པོ་རེད། རེད་དེ་ཡིན་ནའི་གཅིག་བྱས་ན་ལམ་སང་མ་འགྲུབ་པའི་ཡོང་མདོག་ཁ་པོ་རེད། རེད་དེ་ཡིན་ནའི་འཆར་གཞི་བཀོད་ཡོང་དུས་ཙང་ནས་ཁང་པ་ག་འདྲ་རྒྱག་ཡག་ཡིན་པ་དེ་དེ་ཆ་ཚང་ཅིག་བློ་ལ་ཡ་ཤར་བ་ཞིག་བྱས། དེ་གཞི་བཟུང་གི་ས་བཀྲ་རུ་བཀོད་འཆར་གཞི་རུ་བཀོད་བྱས། ལག་ལེན་འཁེལ་དུས་ཙང་ནས་ཨ་ནི་ཁོ་རིམ་པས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 ་བྱས་ནས་ཨ་ནི་ཡར་ཁོ་འགྲུབ་ཚུལ་ཞིག་ཨ་ནི་རིམ་པས་རིམ་པས་རིམ་པས་ལག་ལེན་འཁེལ་ནས་འགྲུབ་ཡག་བྱུང་ན་ཨ་ནི་གཞུག་གུ་ཁོ་ཆ་ཚང་ཅིག་སྤུས་དག་པོ་ཆགས་ཡོང་གི་རེད་པ། འོ་ད། ས་འདི་ནང་བཞིན་བྱས་ནས་ང་རང་ཚོས་ཐོག་མར་བསྟན་པ་ཡོངས་རྫོགས་ལ་ཡ་གོ་བ་ཆགས་པ་ཞིག་བྱས། ཨ་ནི་སོ་སོས་ཉམས་ལེན་བྱེད་དུས་ཙང་ནས་ད་ཁོ་རང་རིམ་པས་རིམ་པས་རིམ་པས་བཞིན་འདིའི་ཐོག་ལ་ཉམས་ལེན་བྱེད་ཡ། ཉམས་ལེན་བྱེད་ཡ་གོ་རིམ་འདི་དེ་ན་ཁང་པའི་རྩིག་པ་ཕ་གི་ག་ཟེར་རེད་ཕ་གི་སྔོན་ལ་རྩེ་ཏོག་ཏུ་དགོས་ཀྱི་ཟེར་ནས་རྒྱབ་ཡ་ཡོད་མ་རེད་པ། ཁོ་འོག་མ་ནས་ཡར་བྱས་ཁོ་རྩེ་ཏོག་ཏུ་ཡོང་བ་ལ་ཡ་འོག་གཞི་དེ་བཏིང་བྱས་ཡར་བསླང་དགོས་པ་ནང་བཞིན་ང་རང་ཚོ་ཉམས་ལེན་བྱས་ཡོང་དུས་ཙང་ནས་ཨ་ནི་ཁོ་ར་གཞི་རྩའི་ཉམས་ལེན་རིམ་པ་གོ་རིམ་མ་འཆོལ་བ་བྱས་ནས་ད་ཉམས་ལེན་བྱེད་དགོས་ཡ་དེ་འདྲ་ཡིན་པ་རེད། ད་དེ་ལ་ཨ་ནི་ཕལ་ཆེར་ཁྱེད་རང་ཚོ་རྒྱ་ནག་ལུགས་ལ་ཕལ་ཆེར་དེའི་ཐ་སྙད་ཅིག་ཕལ་ཆེར་ཡོད་རེད། ཅིག་ཅར་བ་ཟེར་ཐ་སྙད་ཅིག་འདུག་གས། ཅིག་ཅར་བ་ཟེར་ཐ་སྙད་ཅིག་འདུག་ག་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་ཨ་ནི་ཅིག་ཅར་བ་དང་རིམ་གྱིས་པ་ཟེར་ཡག་གི་ཐ་སྙད་ཅིག་ཡོང་གི་ཡོད་རེད། ས་ད་དེ་ཅིག་ཅར་བ་ཟེར་དེ་ཡ་དེ་དཔེར་ན་ཀ་དཔེ་ཟེར་ཡིན་པ་ཡོད། ཀ་དཔེ་ཟེར་དེ་ནང་ལོགས་ལ་ཡ་གང་ཟག་སྦྱངས་པའི་འཕྲོ་ཅན་ལ་ཨ་ནི་རིམ་གྱིས་པའི་གང་ཟག་སྦྱངས་པའི་འཕྲོ་ཅན་ལ་ཨ་ནི་ཅིག་ཅར་བ་ནི་བསྟེན་པར་བྱ་གསུངས་པ་ནང་བཞིན་གྱི་ཨ་ནི་ཚེ་རབས་སྔོན་མ་རྣམས་སུ་ཨ་ནི་ལམ་ལ་ཡ་ད་བག་ཆགས་བཞག་ནས་དེ་འདྲ་འདྲ་བའི་སེམས་ལ་ཡ་རྐྱེན་སྨིན་ན་རྐྱེན་དང་འཕྲད་ན་ལམ་སང་ཕ་གི་ལས་རུང་དུ་འགྱུར་བསྡད་ཡ་ཅིག་ལས་རུང་དུ་འགྱུར་ཆོག་ཆོག་ཡོད་བསྡད་པ་ཅིག་གིས་དེ་འདྲ་འདྲ་བའི་ད་གདུལ་བྱ་དེ་ལ་ཡ་ཅིག་ཅར་བའི་ད་ལམ་བསྟན་ཡ་ཅིག་གསུངས་པ་ཡིན་པ་རེད། ད་ང་རང་ཚོ་ནང་བཞིན་ཅིག་གིས་ད་ཁོ་སྔར་ཕ་གི་ད་བཟང་པོའི་བག་ཆགས་དེ་འདྲའི་ཕར་གཞི་རྩ་རུ་མེད་བསྡད་མཁན་ཅིག་གིས་ད་ཚེ་འདི་ལ་ཡ་གཞི་ནས་ཅིག་རྒྱལ་བའི་བསྟན་པ་ལ་ཡ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་གཞི་ནས་ད་འགོ་ཚུགས་དགོས་མཁན་ཅིག་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་རིམ་གྱིས་པའི་ལམ་དེ་བསྟེན་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཀ་དཔེར་ན་ང་རང་ཚོ་བོད་ཀྱི་རྒྱ་གར་ཡིན་ནའི་ཡོད་རེད། དཔེར་ན་རྒྱ་གར་གྲུབ་ཆེན་80་ཚོའི་ནང་ལོགས་ཀྱི་གྲུབ་ཆེན་འགའ་ཤས་ཨ་ནི་དེ་འདྲའི་གི་བསླབ་པ་སློབ་གཉེར་བྱས་ནས་གལ་ཆེན་པོ་གང་མེད་པ་བྱས། ཁོ་རང་རྐྱེན་རུ་གཅིག་གི་དབང་ལས་ཨ་ནི་ག་ཚོད་ཆོས་དོན་གཉེར་སྐྱེས། ཨ་ནི་བླ་མ་མཚན་ལྡན་གྱི་བླ་མ་ཅིག་འཕྲད། ཨ་ནི་མཚན་ལྡན་གྱི་བླ་མ་དེ་གིས་ད་ག་ཨ་ནི་ཅིག་གི་གདམས་ངག་ཨོ་ཕ་གི་ཁོ་རའི་ཁམས་དང་མོས་པ་དང་འཚམས་པ། ད་ག་ནང་བཞིན་གྱི་ད་ཕ་གི་མི་བླ་མ་མཚན་ལྡན་ཚོ་འཕྲད་དེ་ཞལ་གཟིགས་ཤེས་པའི་མངོན་ཤེས་ཡོང་དགོས་ཀྱི་རེད། གང་ལྟར་ཅིག་གང་ཟག་དེ་དང་དེ་ཅིག་སྔོན་གྱི་གནས་དེ་ཚོ་སྔོན་གྱི་སྐྱེ་གནས་ག་རེ་ག་རེ་ཡིན་པ་དེ་ཚོ་འདྲ་བའི་མཁྱེན་ཡག་ཏན་ཏན་ཡོང་མདོག་ཁ་པོ་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་ར་ཏག་ཏག་ཕ་གི་རྒྱུད་ཚོད་རུ་གོ་བ་སླེབས་ཡོད་ནས་དེ་ལ་ཏག་ཏག་རན་པ་ཅིག་གིས་ཆོས་ཨ་ནི་མདོར་བསྡུས་ཅིག་གསུངས་ཡོང་དུས་སྐབས་རེ་བའི་རྟོགས་གྲོལ་དུས་མཉམ་པ། དོན་དེ་རྟོགས་པ་དང་བའི་དེའི་འབྲས་བུ་མངོན་དུ་གྱུར་ནས་གྲོལ་བ་ཐོབ་པ་དུས་མཉམ་དེ་འདྲའི་རྟོགས་གྲོལ་དུས་མཉམ་པ་ཟེར་ཡ་དེ་འདྲའི་ཡོང་སྲིད་པ་ཡིན་པ་རེད། རེད་དེ་ཡིན་ནའི་ད་དེ་འདྲའི་འགྲོ་སྟངས་ཅིག་འདུག་ག་བོད་གངས་ཅན་ལྗོངས་ལ་ཡིན་ན་ཡང་དེ་འདྲའི་དཔེར་ན་རྣལ་འབྱོར་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ་ལྟ་བུ། ཨ་ནི་རྗེ་བཙུན་མར་པས་ ཨ་ནི་ད་ཐ་མའི་བདུད་དེ་ག་ཚོད་དེ་མར་པ་ལོ་ཙཱས་ཨ་ནི་མར་གདམས་པ་བསྟན་ནས། ཨ་ནི་ད་ག་ཅིག་ག་ཚོད་རེད་བོད་ཀྱི་བདུན་ཕྲག་མང་པོ་པའི་ཟླ་བ་གཅིག་གཉིས་ཨ་ནི་ལམ་སང་པའི་ཐུན་ལ་ཞུགས་ཐུབ་ཡ། ཅེས་དེ་དང་འབྲེལ་བའི་ཅིག་བླ་མ་ལ་ཡང་གཏོང་འབུལ་ཞུས་པའི་ཁ་ཐུག་ལས་དངོས་གནས་ཅིག་ད་ངེས་འབྱུང་ཟེར་ཡང་དག་པའི་ལྟ་བ་དེ་ཚོ་གྲས་དེ་ཆ་ཚང་བ་ཅིག་གི་རྐྱེན་ཕྲན་བུ་འཕྲད་ཡོང་དུས་ཙམ་ནས་ཅིག་ལམ་སང་ཨ་ནི་དེའི་རིགས་པའི་རྟོགས་པའི་ཀློང་རུ་བརྡོལ་ཡོང་ཡ། ཨ་ནི་ཅིག་གསང་སྔགས་ཀྱི་ཅིག་ག་ཚོད་རེད་བོད་ཀྱི་ཉམས་མྱོང་དེ་ཚོ་གྲས་དེ་པས་ཨ་ནི་ལས་སླ་པོ་ཞིག་འགྲུབ་ཐུབ་ཡ་རེད་པ་དེ་འདྲའི་བྱུང་འདུག་ག་ད་དེ་ཚོ་གྲས་དེ་ག་ཚོད་རེད་ལས་འཕྲོ་ཅན། དེ་འདྲའི་གཅིག་ལ་ཅིག་ཅར་བའི་ད་ལམ་བསྟན་ནས་འགྲོ་སྟངས་རེད་པ་དེ་འདྲ་གསུངས་པ་ཡིན་པ་རེད། ཡིན་ནའི་ད་ཁོ་ཅིག་ཅར་བ་ཟེར་དེ་ཡ་དེ་ཁོ་རྒྱས་བསྡུས་སྐད་ཆ་ཞིག་ད་དུས་ཡུན་ཞེ་དྲག་དགོས་ཡ་མེད་པ་ཁོ་ར་གནད་ཚང་མ་ལོ་ཚང་བསྡད་པ་ཞིག་རེད་མ་གཏོགས་ཅིག་ཅར་བའི་ལམ་དེ་ཨ་ནི་རིམ་གྱིས་པའི་ལམ་གྱི་གནད་དེ་ཡིན་དེ་ད་མི་འདྲ་བ་ཅིག་ཟུར་ཟ་ཅིག་ད་མ་རེད་པ། ད་ཁོ་རིམ་གྱིས་པ་ལ་རིམ་གྱིས་བསླབ་དགོས་ཡ་གི་ལམ་དེ་ཡིན་དེ་གི་གནད་ཚང་མ་ལོ་ཚུར་བསྡུས་ནས་ཡོད་བསྡད་པ་ཅིག་གི་ཨ་ནི་ཕར་ལམ་ཁྲིད་ཡོང་དུས། ཁོ་དུས་ཡུན་ཐུང་ཐུང་ཅིག་ལ་ཡ་ནི་རྟོགས་པ་ཅིག་མངོན་དུ་གྱུར་ཡ་འདྲ་བོ་དེ་འདྲ་ཡིན་པ་རེད། ད་ང་རང་ཚོ་སྤྱི་ཆིངས་འདི་དེ་ཁོ་རིམ་གྱིས་པའི་ལམ་ལ་བརྟེན་ནས་རིམ་གྱིས་ཡར་ད་འགྲོ་བསྡད་ཡ་རོ། ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ། བསྐལ་པ་གྲངས་མེད་པའི་རིང་ལ་ཡ་ནི་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་འདུག་སེ་འགྲོ་བསྡད་ཡ་རོ། དེ་འདྲའི་ད་ག་སོགས་རེད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་འདུག་གསུངས་ཡོད་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཁོ་རང་ལམ་གྱི་ས་ཆོད་ཆེན་པོ་ཞིག་ཡོད་རེད་དེ་ཡིན་ནའི་ཁོ་རང་ལམ་གྱི་དེ་ཆ་ཚང་བར་རིམ་གྱིས་ཕར་བསླབས་ནས་འགྲོ་དགོས་ཡ་ཆགས་བྱས་དེ་འདྲ་ཡིན་པ་རེད། རེད་པ། ད་ལྟ་དེ་འདྲ་འདྲ་བའི་ཡིན་ནའི་རིམ་གྱིས་པ་དང་ཅིག་ཅར་བ་ཟེར་ནས་ཁྲིད་ལུགས་རུ་པའི་གཉིས་ཡོད་པའི་ནང་ནས། ཅིག་ཅར་བ་ལ་རིམ་གྱིས་པའི་ལམ་བསྟན་ན་དེ་སྐྱོན་ག་གེ་ལྷག་ཡོད་མ་རེད། ཨ་ནི་ཁོ་རང་སྔོན་གྱི་ལས་འཕྲོ་སད་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་རང་སྤྱིར་བཏང་ལས་འཕྲོ་མེད་བསྡད་མཁན་གྱི་མི་གཅིག་གིས་ལོ་མང་པོ་འགོར་ཡག་ཅིག་དེ་ལས་འཕྲོ་སད་བསྡད་མཁན་མི་དེ་གིས་བདུན་ཕྲག་གཅིག་གཉིས་ཟླ་བ་ཁ་ཤས་ནང་ལོགས་ལ་ཡག་པོ་རྟོགས་པ་སྐྱེས་བསྡད་ཡག་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ཅར་བའི་ཨ་ནི་སྣོད་གཅིག་ལ་ཡང་རིམ་གྱིས་པའི་ལམ་བསྟན་པ་ལ་གནོད་པ་གང་མེད་པ་རེད། ད་རིམ་གྱིས་པའི་སྣོད་གཅིག་ལ་ཅིག་ཅར་བའི་ལམ་བསྟན་ན་ཨ་ནི་ཅིག་ཅར་བ་ཡི་སྨན་ཆེན་དེ་རིམ་གྱིས་པ་ལ་དུག་ཏུ་འགྱུར། ཅིག་ཅར་བའི་ཨ་ནི་སྨན་ཆེན་པའི་ལམ་རླབས་ཆེན་པོ་བྱས་ནས་ཉམས་ལེན་བྱེད་ཡ་ས་ཆོད་ཆེན་པོ་བྱས་ནས་ཉམས་ལེན་བྱེད་ཡ་ཡོད་བསྡད་པ་དེ་རིམ་གྱིས་པ་ལ་བསྟན་པ་ཡིན་ན་ཨ་ནི་ཉེན་ཁ་ཡོད་བསྡད་པ། ཁོ་ཨ་ནི་ཕན་མེད་གནོད་འགྱུར་བྱེད་ཡ་ཡོད་བསྡད་པ་དེ་འདྲ་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཡང་གཉིས་ནས་ང་རང་ཚོ་གཅིག་གི་ད་ཆོས་མར་ཁྲིད་སྟངས་དེ་ལ་ཡ། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་ཁྲིད་སྟངས་གཅིག་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་ཁྲིད་སྟངས་གཅིག་ཟེར་ཐ་སྙད་དེ་འཇུག་པོ་བཞག་འདུག་ག་ད་ཨ་མདོ་དེ་ཅིག་ཅར་བ་ཐོད་རྒལ་གྱི་ཐོག་ནས་འགྲོ་བསྡད་མཁན་དེ་ཚོའི་གྲས་དེ་གང་ཟག་སྒོས་བཙན་ཆགས་པ་རེད། གང་ཟག་བྱེ་བྲག་པ་གཅིག་གིས་ཁོ་གནས་དུས་བྱེ་བྲག་པ་གཅིག་གི་འོག་ལ་བླ་མ་མཚན་ཉིད་ཚང་གཅིག་གིས་བླ་མ་བྱེ་བྲག་པ་གཅིག་གིས་ཁོ་འདུག་སེ་ད་གདམས་པ་དེ་ཁྲིད་སྟངས་ཆགས་བསྡད་ཡོད་རེད། རེད་བ། ད་དེ་བླ་མ་ཅིག་ག་སོག་རེ་ཞིག་འཇོན་ལ་མ་འཇོན་རུ་གཅིག་དང་ཡིན་ལ་མིན་ལ་རུ་གཅིག་གིས་ཁོ་ཁྲིད་སྟངས་ཁོ་རང་ཡོད་མ་རེད། རེད་བ། ད་ག་ནང་བཞིན་སློབ་མའི་ངོས་ནས་ཆ་བཞག་ནས་ཚོད་ལ་མ་ཚོད་ཅིག་གིས་བྱས། ཨ་ནི་བླ་མ་ཡི་ཕུང་། སློབ་མ་ཡི་ཕུང་། བསྟན་པ་ལ་ཡི་གནོད་ག་གེ་ཡང་ཡོད་མ་རེད། རེད་བ། ད་ཚུར་སྟེ་ག་ས་ཅིག་མིན་ན་ད། ཡང་ང་རེ་བཤད་པ་ཅིག་མིན་ན་ཅང་རྫོགས་རྗེས་ཤེས་སོ། བྱས་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས་ཁོ་བསྟན་པ་སྤྱིའི་དབང་དུ་བྱས་ནས་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་དང་སངས་རྒྱས་ཀྱི་ཆོས་ཀྱི་བོད་ཀྱི་ཉམས་ལེན་བྱས་བཤད་ཡིན་དུས་ཙང་ནས་ཁོ་རང་རིམ་གྱིས་པའི་ལམ་འདིའི་ཐོག་ནས་འདུག་ཕྱིན་པ་ཡིན་ན། ཨ་ནི་ད་ལྟ་ཅིག་བློ་རབ་འབྲིང་ཐ་གསུམ་ཚང་མ་ལོག་ལ་ཡང་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་རྒྱལ་བའི་བསྟན་པ་བཀའ་འགྱུར་བསྟན་འགྱུར་བཀའ་འགྱུར་པོ་ཏི་100་ཞིག་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པའི་གཞུང་སྤྱིའི་དགོངས་པ་དང་མཐུན་པ་ཅིག་གི་ཁོ་འགྲོ་སྟངས་ཅིག་ཆགས་ཡོང་དུས་ད་དེ་བརྟན་པོ་ཆགས་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་ཁྲིད་ལུགས་མི་འདྲ་ཅིག་གཉིས་ཡོད་ས་རེད། སྐབས་རེ་ང་རང་ཚོའི་བོད་པའི་ནང་ལ་ཡོང་གི་འདུག་ལ། དཔེར་ན་ཕྱི་རྒྱལ་གྱི་མིའི་ནང་ལ་ག་ད་ཁྱེད་རང་ཚོ་རྒྱ་མིའི་ནང་ལ་ཏན་ཏན་ཡོང་གི་རེད། ཕྱི་རྒྱལ་མིའི་ནང་ལ་ཡོང་བསྡད་ཀྱི་འདུག་བ་ཅིག་ད་དབང་ཟེར་ཡ་རོ་དེ་འདྲས་ཀྱི་ཅིག་གི་ནི་བསྐྱེད་རྫོགས་ཀྱི་ཁྲིད་ཟེར་ཡ་རོ་ཅིག་དེ་འདྲས་ཀྱི་ད་ལམ་མཐོན་པོའི་ཅིག་ཉམས་ལེན་བྱེད་ཡ་དེ་འདྲས་ལ་ཡ་ཡང་ཅིག་གོ་ག་སོག་རེད་བོད་ཀྱི་གྲགས་པ་རུ་ཆེན་པོ་ཡོད་པ་ཡིན་ཙང་ཁོས་པའི་ཉམས་ལེན་ཟབ་པོ་ཤ་རེད་ཟེར་སྐད་གྲགས་རུ་ཡོད་པ་ཡིན་དུས་ཙང་ནས་ཅིག་ལམ་སང་དེ་ཡ་ཐོད་རྒལ་བཟོ་རུ་ཡ་ཕྱིན་བྱས། དེ་འདྲས་ཀྱི་ཐོག་ནས་ཨ་ནི་གཞུག་གུ་འབྲས་བུ་དེ་འདོད་པ་ནང་བཞིན་རང་བས་མ་ཡོང་མཁན་དེ་འདྲས་ཁོ་ཡོང་བསྡད་ཀྱི་འདུག་ག་ཟེར་ཡང་གཞུག་གུ་བས་སྔོན་ལ་བས་བསྙེན་པ་འདྲ་བཏང་ཅིག་ཞིབ་བྱས་ཨ་ནི་གཞུག་གུ་ཨ་ད་གལ་མི་འདུག་ག་བསམ་པ་འདྲ་ཡང་གཞུག་གུ་དྲན་བྱས་ཨ་ནི་ཡང་ཁོ་སྐབས་རེ་ཨ་ནི་བས་ཡིད་ཐང་ཆད་ཡ་བཟོ་རུ་བས་སྐབས་རེ་བས་ཨ་ནི་ཐེ་ཚོམ་གསར་པ་སྐྱེ་ཡ་བཟོ་རུ་དེ་འདྲས་ཁོ་ཡོང་སྲིད་ཀྱི་འདུག་ག་ ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ང་རང་ཚོ་ཁོ་ད་གིན་ཞུས་པ་ནང་བཞིན་རེད། ཁོ་རིམ་གྱིས་བློ་སྦྱངས་ནས་འགྲོ་གི་ཡིན་ན་ཁོ་བརྟན་པོ་ཞེ་དྲག་རེད་ཤག་དཔེར་ན་ང་ཆ་བཞག་ན་སྔགས་ཉམས་ལེན་བྱེད་ཀྱི་ཡོད་རེད། སྔགས་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ནའི་རིག་པ་རུ་བསྒྲིམས་ནས་ཤུགས་རུ་བརྒྱབ་ས་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཟེར་ཡ་དེ་ཚོའི་ཐོག་ལ་ཡ་དོ་སྣང་བྱས་ལ་ཤུགས་རུ་དེ་སྒང་ལ་བརྒྱབ་བསྡད་ཀྱི་ཡོད། དངོས་གནས་རང་ཁོ་ཕ་གིའི་དོ་སྣང་རུ་བྱས་པའི་འབྲས་བུ་ཁོ་ལ་ཅིག་མོས་པ་ཡིད་བྱེད་རུ་ཕྲན་བུ་ཅིག་སྐྱེས་པ་ཡིན་ནའི་ཁོས་ལམ་སང་ཉིན་རེ་ཉིན་རེ་ཅིག་བསམ་བློའི་ནང་ལ་ཡ་འགྱུར་བ་ཅིག་ལམ་སང་ཐེབས་ཡོང་གི་འདུག་ག་ཨ་ནི་ལྷ་ཡི་རྣལ་འབྱོར་རུ་བསྒོམས་ནས་ཅིག་ཤེས་པོ་ཅིག་ཡིན་བསམ་པའི་གསལ་སྣང་དང་ང་རྒྱལ་རུ་བསྟན་པ་ཡིན་ནའི་ཁོ་དངོས་སུ་འགྱུར་བ་ཐེབས་ཡ་ཟེར་མི་འདུག་ག་ཁོ་ཁ་ཐུག་དེ་ད་ཅི་སོ་སོ་སྣང་བ་རུ་ཅིག་ད་མོས་སྒོམ་རུ་ཅིག་འདུག་བསམ་བློ་བཏང་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་ཁག་པོ་རེད། ད་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་པའི་ཏིང་ངེ་འཛིན་པའི་སྟོབས་ཆེན་པོ་ཡོད་བསྡད་པ་ཞིག་དེ་འདྲས་ཀྱི་ཐོག་ནས་ཨ་ནི་དངོས་སུ་ཅིག་ལུས་ལ་གནད་དུ་བསྣུན་ནས་དེ་འདྲས་ཀྱི་ཐོག་ནས་ཅིག་དངོས་སུ་འགྱུར་བ་འགྲོ་ཡ་བྱུང་བ་ཡིན་ན་ཨ་ནི་ཚོ་ཁག་ཁག་རེད་མ་གཏོགས་ཞེ་དཔེ་ཁག་པོ་རེད། ས་དེ་འདྲས་ཡིན་དུས་མོས་པ་ཡིད་བྱེད་ཀྱི་དང་མོས་པ་ལམ་བྱེད་ཀྱི་ལམ་དེ་འདྲས་ཅིག་ལ་བསྙད་བཅོལ་ནས་གཙོ་བོ་ཉམས་ལེན་གྱི་མཐིལ་ལ་བཟུང་གི་བསྡད་པ་ལས་ད་ལྟ་ཁ་ཡོད་ལག་ཡོད། དཔེར་ན་ཞོགས་ཀས་ཡར་ལངས་པ་ད་ག་ཅིག་བྱང་ཆུབ་ཀྱི་སེམས་སྒོམ་འདྲ་ཅིག་ངེས་འབྱུང་སྒོམ་ར་དེ་འདྲ་ཅིག་སྟོང་ཉིད་སྒོམ་འདྲ་ཏོག་ཙམ་བསམ་བློ་ཞིག་གཏོང་དང་། ཉི་མ་དེའི་རིང་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་འགལ་རྐྱེན་འཕྲད་པའི་ཁ་ཐུག་ལ་ཏན་ཏན་ཕན་ཐོགས་ཤིག་ཡོང་གི་རེད། ཨ་ནི་ཞོགས་ཀས་པའི་ལྷ་ཡི་རྣལ་འབྱོར་ཞིག་བསྟེན་བྱས་པའི་ལྷ་རྫིག་པོ་ཞེ་པོ་ཅིག་ལ་སྐྱེས་བྱས་བསྡད་བསྡད་པ་ཡིན་ནའི་དེ་ཡང་དེའི་ཉིན་མོ་དེ་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་དེ། ཨ་ཕའི་རོ་སེ་ལབ་ཡག་ཞིག་མ་གཏོགས་ཁོ་ལམ་སང་ད་ག་བཟོ་ལྟ་ཆགས་ཐུབ་ཡག་ཁག་པོ་འདུག་ག་ས་དེ་འདྲ་ཡིན་ཙང་ད་ལྟ་ཨེ་ནི་ཁོ་ད་ལྟ་ད་ལྟ་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡག་དེ་ཁོ་བསམ་བློའི་ནང་ལ་འགྱུར་བ་ཐེབས་དགོས་རེད་མ་གཏོགས་མོས་པ་ལམ་བྱེད་ཅིག་གི་འགྱུར་བ་ཐེབས་ཡག་ཁག་པོ་རེད་བ། སྟོང་ཉིད་ཀྱི་ལྟ་བ་ཟེར་བྱས་པ་ཡིན་ན་མོས་པ་ལམ་བྱེད་མ་རེད་བ། ཁོ་བསམ་བློ་བཏང་ནས་ཅིག་རེད་ཤག་བསམ་པ་ཅིག་གི་བློ་ལ་ཡང་སྣང་བ་ནང་བཞིན་ཅིག་གི་ཁོ་ཨ་འཐས་ཚུགས་ཐུབ་པ་དེ་མི་འདུག་བསམ་པའི་བློ་ཅིག་སླེབས་ཡོང་དུས་ཁོ་གང་ཟག་ལ་ཕན་ཐོགས་ཏན་ཏན་ཡོད་ས་རེད། ཨ་ནི་ཇི་སྲིད་ནམ་མཁའ་གནས་གྱུར་པ། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་ཚིག་ཙམ་ཞིག་ད་སེམས་ནས་ཅིག་དོན་དག་དེ་ཡིད་ཤར་བྱས་ནས་ཚིག་ཙམ་ཞིག་ད་ལབ་པ་ཡིན་ན་ཡང་ཅིག་ཕན་གྱི་འདུག་ག་ཁོས། ཅིག་སེམས་ཏོག་ཙམ་ཞུམ་པའི་གནས་སྐབས་རུ། ཅིག་སེམས་ཏོག་ཙམ་མགུ་ཚུགས་དོགས་སྣང་ཡོང་པའི་བཟོ་རུ། ཅིག་སེམས་ལ་སུན་སྣང་དུ་ཡོང་པའི་ཁ་ཐུག་ལ་ཡ། ད་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་ས་དང་ཆུ་དང་མེ་དང་རླུང་། སྨན་དང་གོམས་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མོས་སྤྱད་བྱར་ཤོག་ཟེར་དེ་ཨ་རོ། དེ་འདྲའི་གི་ཅིག་བསམ་བློ་ཁོ་དྲན་པ་ཙམ་གྱིས་ཁོ་བསམ་བློའི་ནང་ལ་འགྱུར་བ་ཞིག་སླེབས་ཡོང་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ཅིག་ལམ་མཐོན་པོ་ལ་ཡ་མཐོ་སྙེག་བྱས་ནས་མཆོང་རྒྱག་རུ་མ་བརྒྱབ་བྱས་ཁོ་རང་ཡག་པོ་བསམ་བཏང་ན་འདི་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ཡ་དེ་ཉིན་རེ་ཉིན་རེ་ཕན་ཐོགས་ཏན་ཏན་ཡོད་རེད། ད་ག་ནང་བཞིན་མི་རྟག་པ་སྒོམ་ཡ། ད་ག་ནང་བཞིན་གྱི་ཅིག་འཁོར་བ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་གཏོང་ཡ། དེ་ཚོའི་གྲས་ཡག་པོ་བསམ་བློ་གཏོང་ད། ཁ་ཆག་སྣ་རལ་རྐྱེན་ངན་རུ་འཛིངས་པའི་ཁ་ཐུག་ལ་ཡ་གདོང་ལེན་དེ་རིགས་བྱས་ཡོང་གི་རེད། གོ་ཐུབ་ཨ། ཨ་ནི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་འོག་གཞི་དེ་ཡི་དེ་ཚགས་ཚུད་པ་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་འོག་མ་ག་ཚོད་གོང་མ་གོང་མ་དེ་ཡི་དེ་དེ་སྒང་སྣོན་པ་བརྒྱབ་བྱས་ཨ་ནི་སྤུས་དག་པ་ཞིག་ཡོང་ཐུབ་ཀྱི་རེད་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས་ཟེར་ནས། འོ་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་ལམ་གཙོ་བོ་རུ་དེ་དང་རྒྱུ་རྐྱེན་མཐར་ཐུག་རུ་གཙོ་བོ་དེ་ཨེ་ནི་བྱང་ཆུབ་སེམས། དེའི་རྩ་བ་སྙིང་རྗེ་ཆེན་པོ། ཨེ་ནི་སྟོང་ཉིད་རྟོགས་པའི་བློ། འོ་དེ་གསུམ་པོ་དེ་རེད་གསུངས་པ་རེད། ད་ང་རང་ཚང་མ་ལོག་གི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་མཚན་ང་རང་ཚོ་ད་ཅིག་ག་ཚོད་རེད། མཚན་ཐོས་ཡོང་དུས་ཙང་ནས་ཅིག་སེམས་ལ་ཡ་ཨ་ནི་མོས་པ་ཡོད་བསྡད་པ་དེ་འདྲ་ཅིག་ད་ཡིན་དུས་ཙང་ནས་ད་ཀླུ་སྒྲུབ་གང་དུ་གསུངས་བཞག་པ་ད་འདི་ད་ང་ཚོ་སེམས་ལ་ཡ་བཅངས་བྱས་ད་དེ་གསུམ་པོ་དེ་ལ་ཉམས་ལེན་གྱི་མཐིལ་དུ་བཟུང་དགོས་པ་རེད། ད་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཡ་ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་གཅིག་བདག་གཞན་བརྗེའི་སྒོ་ནས་བློ་སྦྱང་ཡ་གཅིག་གི་མི་འདྲ་བ་རུ་འགྲོ་སྟངས་རུ་ད་ག་ཚོད། དམིགས་རྣམ་སྐྱོང་སྟངས་མི་འདྲ་ཅིག་ད་སྤྱིར་བཏང་ད་དེ་འདྲ་ཅིག་གཉིས་གསུངས་ཡིན་པ་རེད། ག་ད་དོན་དག་གནད་ནི་གཅིག་པ་རུ་ཧ་ལམ་རེད། ཟེར་ད་ཞི་བ་ལྷའི་གཞུང་དེ་གི་བདག་གཞན་བརྗེའི་ཐོག་ནས་བློ་སྦྱང་ཡ་དེ་གཙོ་བོ་གསུང་གི་ཡོད་རེད། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་ད་དེ་བྱང་ཆུབ་སེམས་འགྲེལ་ནང་ལོགས་ལ་ཡ་བདག་གཞན་བརྗེའི་སྐོར་དེ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་བ་ད། ཨ་ནི་རྒྱུ་འབྲས་མན་ངག་བདུན་མའི་བློ་སྦྱང་ཡ་དེ། ད་ཡང་གཞུང་གཞན་དང་གཞན་པའི་སྐབས་ནས་ད་གསུངས་བྱས། ད་གཙོ་བོ་ཅིག་སེམས་ཅན་ཐམས་ཅད་ཨ་ནི་མ་ལ་སོགས་པའི་གཉེན་དུ་ལྟ་ཡ་ཅིག་འདུག་ཐོག་ནས་ད་སྒྲུབ་ཡ་ཅིག་ད་ཅིག་ཤོས་འདི་གིས་ཨ་ནི་གཉེན་ཡིན་མིན་ལ་མ་ལྟོས་པའི་གང་ལྟར་ཡིན་ནི་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དང་ཨ་ནི་གཞི་ལམ་འབྲས་བུ་གང་གི་གནས་སྐབས་ལ་ཡིན་ནི་ཨ་ནི་ཇོ་བོ་སེམས་ཅན་རྣམས་དྲིན་ཆེན་པོ་ཡིན་པ་ཞིག་བསམ་བློ་བཏང་ནས་ད་དེའི་ཐོག་ནས་ཨ་ནི་བདག་གཞན་བརྗེ་ག་སོགས་པའི་བློ་སྦྱང་ཡ་ཅིག་གསུངས་ཡོང་གི་འདུག་ག་ད་གང་ལྟར་ཡང་དེ་གཉིས་ཀ་ལོག་ལ་ཡ་ཨ་ནི་རྩ་བ་ཐུག་ས་དེ་སྙིང་རྗེ་ཆེན་པོར་ཐུག་པ་རེད། དེ་འདྲ་འདྲ་བའི་ད་སྙིང་རྗེ་དེའི་ཉམས་ལེན་ག་སོགས་སྙིང་རྗེ་དང་མྱོང་བ་ཡག་པོ་ཅིག་ཡོང་བ་ལ་ཡ་ཨ་ནི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་བློ་སྦྱང་ཡ་གཅིག་དང་ཨ་ནི་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཆ་འཕྲོད་པ་ཅིག་དགོས་ཀྱི་འདུག་བ། ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་ཆ་འཕྲོད་ཡ་དེ་སྔོན་ལ་རང་སྟེང་ལ་བསམ་བློ་བཏང་ནས་སྔོན་ལ་གཞན་སྟེང་བསམ་བློ་མ་བཏང་བྱས་རང་སྟེང་ལ་བསམ་བློ་བཏང་ནས་ད་སྡུག་བསྔལ་བསམ་ཡ་དེ་ད་དགོས་ཀྱི་ཡོད་རེད། ད་དེ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་བསམ་པ། འགྱུར་བའི་སྡུག་བསྔལ་བསམ་པ། འདུ་བྱེད་ཀྱི་སྡུག་བསྔལ་བསམ་པ། ད་དེ་བྱས་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་དེའི་ཐོག་ནས་ཨེ་ནི་ཉོན་མོངས་ཀྱི་ཉེས་དམིགས་མཐོང་ཐུབ་ཡ་དེ་ཡོང་གི་འདུག་ག་ད་བློ་རིམ་པས་སྦྱང་སྟངས་འདུག་སེ་ཡིན་པ་རེད། བྱས་ནས་ད་སྡུག་བསྔལ་གསུམ་གོ་རིམ། སྡུག་བསྔལ་གསུམ་སྒོམ་ཡག་གི་གོ་རིམ་འདི་ཇོ་བོ་རྗེ་གི་ལམ་སྒྲོན་སྐབས་ལ་ཡ་ཨེ་ནི་སྐྱེས་བུ་གསུམ་གྱི་ཐ་སྙད་སྦྱར་བྱས། སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། ཨེ་ནི་བྱང་ཆུབ་སེམས་སྦྱོང་སྐོར་དེ་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་ཇོ་བོ་རྗེ་གི་ལམ་སྒྲོན་སྐབས་ལ་འདུག་སེ་ཐ་སྙད་གསུངས་འདུག་ག་ཟེར། ད་དེ་གོ་བ་ཆགས་ལ་ཕན་གྱི་འདུག་ག་ཟེར། ད་དེའི་མདོ་དོན་སྙིང་པོ་དེ་ཨེ་ནི་དབུ་མ་བཞི་བརྒྱ་པའི་སྐབས་ལ་ཡ་བསོད་ནམས་མིན་པ་དང་པོར་ལྡོག་བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཞེས་གསུངས་ཏེ་ཡ་ད་ལམ་གྱི་གོ་རིམ་དེ་ཡིན་པ་རེད། ཟེར། ད་ཐོག་མར་ཨེ་ནི་བསོད་ནམས་མིན་པ་དང་པོར་ལྡོག་ཟེར་བྱས་ནས། ཕྱོགས་གཅིག་ནས་ད་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས། ད་སྡུག་བསྔལ་བསམ་པའི་འགོ་ཐོག་མ་དེ་ནས་འགོ་ད་ཚུགས་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་བསམ་ཡག་ཙམ་ད་ཞེ་དྲག་བསམ་དགོས་ཧ་ལམ་མེད་པའི་བཟོ། དུད་འགྲོ་ཚོས་ཤེས་ཀྱི་ཡོད་རེད་པ། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ནས་དེ་ལ་དང་དོད་ད་ཡོང་གི་ཡོད་རེད་པ། ཡིན་ན་ཡང་ད་ང་ཚོ་ག་རེ་བསམ་བཏང་དགོས་ཟེར་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དེ་བསམ་བློ་བཏང་ནས། སྡུག་བསྔལ་གྱི་སྡུག་བསྔལ་དེ་ད་ལྟ་མངོན་གྱུར་བ་མེད་ན་ཡང་། སྡུག་བསྔལ་གྱི་སྡུག་བསྔལ་འགྲུབ་ཡག་གི་རྒྱུ་བསགས་ལ་མ་ཉམས་པ་མང་པོ་ཞིག་ཡོད་བསྡད་པ། ད་དེ་ང་རང་ཚོ་ལ་མི་ལ་རྣམ་དཔྱོད་ཡོད་པ་ཡིན་དུས་དུད་འགྲོ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཡོང་གི་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་འགྲུབ་ཡག་གི་རྒྱུ་ལ་ཡ་རྒྱུ་ངོས་འཛིན་ཐུབ་ཀྱི་མ་རེད་པ། ད་ང་ཚོ་རྣམ་དཔྱོད་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས་དེའི་རྒྱུ་ད་ལྟ་ང་རང་ཚོའི་རྒྱུད་ལ་ཡ་བསགས་ལ་མ་ཉམས་པ་མང་པོ་ཅིག་ཡོད་དང་ཡོད་བཞིན་པ། ད་དུང་ཡང་པས། ད་ལྟའི་ང་ཚོ་སྒོ་གསུམ་གྱི་སྤྱོད་པ་འདི་ལ་བཞག་པ་ཡིན་ན། མུ་མཐུད་ནས་སྡུག་བསྔལ་གྱི་སྡུག་བསྔལ་ཡོང་ཡག་གི་རྒྱུ་ག་སོགས་རེད་པ་གི་གྲངས་མེད་པ་ཅིག་ཨེ་ནི་གསོག་པར་འགྱུར་བ་ཅིག་འདི་བསམ་བློ་འཁོར་ཡོང་དུས་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདིའི་སྒང་ལ་བསམ་བློ་ཡོང་གི་འདུག་ག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ད་ངས་ལ་ལས་དང་འབྲས་བུ་ཟེར་དེ་དེ་ལ་ངེས་པ་རྙེད་པ་ཞིག་དགོས་རེད་པ། རྒྱུ་དང་རྐྱེན་གྱི་ལས་འབྲས་ཀྱི་ལ་ངེས་པ་ཅིག་མ་རྙེད་ན་ཨེ་ནི། རྒྱུ་ག་ཚོད་འབྲས་བུ་སྡུག་བསྔལ་དེ་མི་འདོད་པ་རྒྱུ་མཚན་དུ་བྱས་ཏེ་དེ་འགྲུབ་བྱེད་ཀྱི་རྒྱུ་དེ་ད་ལྟ་སྡོམ་དགོས་རེད་ཟེར་དེ་དེ་ལ་ཨེ་ལྷོད་ཡངས་འགྲོ་གི་རེད་པ། ང་ཚོ་ནམ་རྒྱུན་འགྲོ་བསྡད་ཀྱི་འདུག་པ། ད་ཁ་ནས་སྡིག་པ་བསགས་ཡོད་པ་སྡིག་པ་བསགས་པ་ཟེར་གྱིན་ཟེར་གྱིན་ལ་ཡ་སྡིག་པ་གསོག་གི་འདུག་པ། ཟེར་ཁོ་སེམས་ཀྱི་གཏིང་ནས་ཅིག་ལས་དང་འབྲས་བུའི་རྣམ་གཞག་ལ་ཡ་སེམས་ཀྱི་གཏིང་ནས་ངེས་པ་ཞེ་དྲག་མ་རྙེད་པ་བྱས་བྱས་ཁོས་བྱེད་བསྡད་ཀྱི་འདུག་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ལས་འབྲས་ཀྱི་རྣམ་གཞག་ག་འདྲ་ག་འདྲ་ཡིན་པ་དེ་རེད། ད་སྤྱིར་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ད་ལས་འབྲས་སྐོར་དེ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ལས་འབྲས་ཀྱི་རྣམ་གཞག་རྩ་བ་ཐུག་ས་རུ་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་སྒང་ཐུག་གི་ཡོད་པ་ཡིན་དུས་ཙང་ནས་རྟེན་འབྱུང་གི་ལྟ་བ་ད་དེའི་སྒང་ནས་ཐུག་ཡོང་གི་འདུག་ག་ཟེར། ད་རྟེན་འབྱུང་གི་ལྟ་བ་དེ་ནི་ག་སོགས་རེད་བོད་ཀྱི་ད་ངེས་པ་རྙེད་ཡ་བྱུང་ཡ་ལ་ཡ་ད་ཆོས་དཀོན་མཆོག་ག་འདྲ་ཡིན་པ། སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་དེ་ག་འདྲ་ཡིན་པ། ད་དེ་སྟོན་མཁན་གྱི་སངས་རྒྱས་དེ་ག་འདྲ་ཡིན་པ། དགེ་འདུན་ག་འདྲ་ཡིན་པ། དེའི་དེ་གི་སྐྱབས་འགྲོ་དེ་ངས་ལས་དགོས་འདུག་ག་ད་སྡུག་བསྔལ་གྱི་རྒྱུ་དེ་གི་ད་བསམ་བློ་བཏང་ནས་སྡུག་བསྔལ་གྱི་རྒྱུ་དེ་ལ་མི་འདོད་པ་དངངས་སྐྲག་སྐྱེ་ཡག་གི་དཔེ་མི་འདོད་པའི་བློ་ཤུགས་དྲག་པོ་ཅིག་གི་ཡོང་ཡག་ལ་ཡ། དེའི་འབྲས་བུ་སྡུག་བསྔལ་དེ་ད་ལྟ་བ་འདྲ་པོ་ཅིག་གི་ད་ལྟ་བས་ཡོང་བས་དེ་མ་ཐག་ལ་བས་ཡོང་སྲིད་པ་འདྲ་པོ་ཅིག་གི་དངངས་སྐྲག་ཡོང་སྲིད་པ་འདྲ་པོ་ཅིག་གི་བློ་ལ་ཡ་ཤར་སྣང་ཅིག་མ་བྱུང་ན། མ་འོངས་པ་ལ་ཡོང་སྲིད་པ་ཞིག་རེད་ཟེར་བ་བྱས་པ་ཡིན་ན་ཡང་ཏོག་ཙམ་ལྷོད་ཡངས་གཏོང་དགོས་རེད་པ། ད་ལྟ་རང་བས་ད་ག་རྒྱུ་བསགས་ལ་མ་ཉམས་པ་ཡོད་ན་དེ་མ་ཐག་ལ་ཡ་ད་སྡུག་བསྔལ་དེ་ཡོང་ཡག་གི་ཉེན་ཁ་ཡོད་བསྡད་པ་ཅིག་མཐོང་པ་ཡིན་ན་ཨེ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་ཡ་སྡོམ་འདོད་ཀྱི་བློ་ཤུགས་དྲག་ག་ཡོང་འདུག་བ། དེ་འདྲ་ཡིན་དུས་མི་རྟག་པ་བསམ་བློ་བཏང་ཡག་དེ་སླེབས་འདུག་བ། སྐབས་འདིའི་མི་རྟག་པ་དེ་རགས་པའི་མི་རྟག་པ་ཡིན་པ་རེད། རྒྱུན་གྱི་མི་རྟག་པ་དེ་ཡིན་པ་རེད། ད་ང་རང་ཚོ་མི་ཡི་ལུས་རྟེན་འདིའི་སྐོར་རྒྱུན་འདི་ཨོ་གང་ལྟར་ག་ཚད་ད་རིང་ན་ཡང་ ཅིག་ལོ་100་ལྷག་ལྷག་ཅིག་མ་གཏོགས་བསྡད་ཐུབ་ཡ་མེད་བསྡད་པ། འཆི་བར་ངེས་པ། ནམ་འཆི་ངེས་པ་མེད་པ། ད་དེའི་མ་བསམ་བློ་བཏང་ནས་ཨ་ནི་འཆི་བའི་གནས་སྐབས་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་པ་མེད་པ། ད་དེ་བསམ་བློ་བཏང་ནས་མི་རྟག་པ་བསམ་བློ་བཏང་དགོས་འདུག་བ། དེ་འདྲ་འདྲ་བའི་ད་མི་རྟག་པ་དངངས་སྐྲག་ཅིག་ཡོང་བ་ལ་ཡ་ད་ལྟ་གང་གི་རྒྱུན་བསམ་བློ་གཏོང་ཡག་གི་ལུས་དེ་དལ་བ་དང་འབྱོར་པ་ཚང་ཡང་ལུས་ཡིན་པ་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་ན། ལུས་དེ་ལ་གཅེས་ཤིང་ཕངས་པ། ལུས་དེ་རྩ་ཆེན་པོ་ཡིན་པ་ཅིག་གི་བསམ་བློ་ཅིག་འཁོར། ལུས་འདི་ཨ་ནི་ལུས་འདིའི་སྟེང་ནས་དོན་ཆེན་པོ་སྒྲུབ་ཡག་ཡོད་པ་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་ན། ཨ་ནི་དེ་འདྲའི་འདྲ་བའི་ད་དོན་ཆེན་སྒྲུབ་ཐུབ་ཡག་གི་ལུས་འདི་ད་འཆི་བར་ངེས་པ། ནམ་འཆི་ངེས་པ་མེད་པ་དེ་འདྲ་ཅིག་བསམ་བློ་ཅིག་འཁོར་ཡོང་དུས་ཨ་ནི་ཡིད་གཟབ་བྱ་བའི་བསམ་བློ་ཅིག་འཁོར་འདུག་ག། རྩ་བ་དེ་འདྲ་ཡིན་དུས་ལས་འབྲས། སྐྱབས་འགྲོ། འཆི་བ་མི་རྟག་པ། དལ་འབྱོར་དོན་ཆེན་རྙེད་དཀའ་བསམ་ཡག་ད་གོ་རིམ་འདུག་སྟེ་གོ་རིམ་འདི་ཁོ་འབྲེལ་བ་ཞིག་འདུག་ག། ཤེས་སོང་ང་། དོན་དག་སྙིང་པོ་འདི་བསོད་ནམས་མེད་པ་དང་པོར་ལྡོག་ཟེར་དེ་ད་དོན་དག་ལག་ལེན་འདི་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བསོད་ནམས་མེད་པ་ཟེར་ཙང་ནས་ངན་འགྲོ་ལ་འཕེན་ཡག་གི་ལས་དེ་ཡིན་པ་རེད། ལས་དེ་སྡོམ་ཡོང་དུས་ཙང་ནས་ད་ཕྱོགས་གཅིག་ནས་ཁོ་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་པའི་ཛ་དྲག་ཡོད་བསྡད་པ་དེ་འདྲའི་ལས་ཁོ་ཐར་ཡག་ཅིག་རེད་ལ། གཉིས་ནས་ད་རྣམ་མཁྱེན་སྒྲུབ་ཡག་གི་རྟེན་དེ་མུ་མཐུད་ནས་ད་ཐོབ་ཐུབ་ཡག་ཅིག་གི་ཁོ་རྣམ་མཁྱེན་སྒྲུབ་པའི་ལུས་རྟེན་ད་སྒྲུབ་ཡག་གི་འགན་ལེན་རུ་དེ་དེའི་ཐོག་ནས་བྱས་སོང་ང་། རེད་བ་ཡ། ད་དེའི་ཐ་དེ་ནས་བར་དུ་བདག་ནི་ལྡོག་པར་བྱེད་ཟེར་ས་ནས་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ད་འགྱུར་བའི་སྡུག་བསྔལ་རེད་ལ། ད་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་བསམ་ནས་ཨེ་ནི་སྡུག་བསྔལ་གྱི་ག་ཚོད་རེད། རྩ་བ་རུ་དེ་ཀུན་འབྱུང་གི་བྱེད་ཀྱི་ཡོད་པ། ཀུན་འབྱུང་ནང་ནས་ཨེ་ནི་ཉོན་མོངས་དུག་གསུམ་དེའི་ནང་ནས་ཨེ་ནི་རྩ་བ་བདེན་འཛིན་ཟེར་ཏེ། ད་འདི་མ་རིག་པ་ངོས་འཛིན་སྟངས་ལ་ཡང་གྲུབ་མཐའི་མི་གནས་ལུགས་འཇོག་སྟངས་ལ་ཕྲ་རགས་ཡོད་པའི་དབང་གིས། ད་གནས་ལུགས་ཕྲ་མོ་མི་ཤེས་མཁན་ཚོས་ཡང་གནས་ལུགས་རགས་པ་ཞིག་བཤད། གནས་ལུགས་རགས་པ་ཞིག་འདོད་མཁན་དེ་གིས་གནས་ལུགས་རགས་པ་དེ་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་མ་རིག་པ་དེ་ཙམ་ཞིག་མ་གཏོགས་མ་རིག་པ་ཕྲ་མོ་ངོས་འཛིན་ཐུབ་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་བ་ཕྲ་རགས་ཀྱི་དབང་གིས་མ་རིག་པ་འཇོག་སྟངས་ལ་ཕྲ་རགས་སླེབས་ཡོང་གི་ཡོད་རེད་བ། ས་ད་དེ་མ་རིག་པ་ཕྲ་རགས་ག་འདྲ་རེད་ཟེར་ལབ་ན། མ་རིག་པ་རགས་པ་རགས་པ་རེད་དང་། རགས་པ་རགས་པ་དེ་མེད་པ་ཅིག་དེ་མེད་པ་ཅིག་གིས་དེའི་ཞེན་ཡུལ་སུན་ཕྱུང་ནས་རེད་དང་། ཕར་དེའི་ལྡོག་ཟླའི་བློ་ཅིག་སྐྱེས་པ་ཡིན་ན་ཡང་མ་རིག་པ་ཕྲ་ཕྲ་དེ་མངོན་གྱུར་སྐྱེ་ཐུབ་ཀྱི་འདུག་ག། ད་མ་རིག་པ་ཕྲ་བ་ཕྲ་བའི་ཞེན་ཡུལ་སུན་ཕྱུང་བའི་ལྟ་བ་ཕྱིན་ཅི་མ་ལོག་པ་ཞིག་སྐྱེས་ནས་དེའི་བྱེད་པ་མ་ཉམས་པའི་རིང་དེ་ལ་མ་རིག་པ་རགས་པ་དེ་སྐྱེ་ཐུབ་ཡ་རྩ་བ་ནས་མི་འདུག་ག། ས་དེ་འདྲའི་གི་ཐོག་ནས་ད་ཟབ་ལུས་དེ་དེའི་ཐོག་ནས་ཤེས་ཀྱི་རེད་བ། དཔེར་ན་སྟོང་ཉིད་ཀྱི་ལྟ་བ་ཐ་སྙད་དུ་ཡང་རང་མཚན་ཁེགས་པའི་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་པ་ཡིན་ན། ད་རང་རྒྱུད་པ་མན་ཆད་ཀྱིས་བཤད་བསྡད་ཡག་གི་དེ་འདྲའི་འདྲ་བའི་ད་ག་ཞུ་གི་རེད། བདེན་འཛིན་སྐྱེ་ཡ་རྩ་བ་ནས་མི་འདུག་ག། རེད་བ། ད་རང་རྒྱུད་པས་བཤད་བསྡད་ཡག་གི་ཨེ་ནི། དོན་སྟེང་ནས་ཡོད་བསྡད་པ་ཅིག་ལ། ཡིན་ན་ཡང་ཁོ་དོན་དམ་པར་མ་གྲུབ་པ་དེ་ཙམ་ཞིག་གིས་ག་ཚོད་བདེན་མེད་ཀྱི་ལྟ་བ་རུ་རྟོགས་པ་ཡིན་ན་ཡང་། ཁོ་སྣང་ཙམ་སྣང་དུས་ཉིད་ནས་ཁོ་རང་མཚན་ཉིད་གྲུབ་པ་སྣང་ནས་ཡོང་གི་ཡོད་པ་ཡིན་དུས། སྣང་ཙམ་ནས་ཁོ་རང་མཚན་ཉིད་གྲུབ་པར་འཛིན་བསྡད་པའི་འཛིན་པ་དེ་ལ་གནོད་ཀྱི་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ལྟ་བ་ཕྲ་རགས་དེ་བསམ་བློ་བཏང་ན་རྒྱུ་མཚན་གྱི་ཐོག་ནས་ཤེས་ཀྱི་འདུག་བ། བློའི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་ལྟ་བ་ག་གི་ཕྲ་ཡིན་པ་དང་ལྟ་བ་ག་གི་རགས་པ་ཡིན་པ་དེ་ཤེས་ཐུབ་ཀྱི་འདུག་བ། ས་དེ་འདྲའི་གི་ཐོག་ནས་ཨེ་ནི་ད་མ་རིག་པ་ཕྲ་མོ་དེ་ཤེས་དགོས་ཡ་ཅིག་ད་ཁོ་དེ་ནི་ག་ཚོད་ཁོ་འདྲ་བར་མང་པོ་ཞེ་པོ་ཞིག་འདུག་བ། དེའི་ཐོག་ནས་དུ་བསམ་བློ་ཞིག་བཏང་པ་ཡིན་ན་ཨེ་ནི་ཤེས་ཐུབ་ཡ་རེད། ད་མདོ་དོན་སྙིང་པོ་དེ་འོ་ད་དེ་འདྲ་འདྲ་བའི་ཨེ་ནི་ག་ས་ངས་དེ་ནི་བཤད་པ་ཅིག་འབད་ནས་འོ་ད་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་དེ་ཡ་གི་ཨེ་ནི་ཉོན་མོངས་པའི་ཀུན་འབྱུང་ཕྲ་རགས་དེ་ཡག་པོ་ཤེས་ཐུབ་ཡ་ཅིག་དང་རྩ་བ་ཨེ་ནི་བདེན་འཛིན་ཕྲ་མོ་དེ་ཤེས་ཐུབ་པ་ཅིག་གིས་ད་དེ་ལས་རྒྱལ་འདོད་ཀྱི་བློ་ཅིག་སླེབས་ཡོང་དུས་ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ལ་ཡ་མགོ་འབུལ་ལུས་འབུལ་མ་ཞུས་པ་ཐབས་མི་འདུག་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། ཕྱོགས་གཅིག་ནས་ཡི་གེ་སྐྱབས་འགྲོའི་ཕྱི་ནང་གི་ཁྱད་པར་ཅིག་བསམ་བློ་བཏང་བ་བྱུང་ནས་སྟོང་ཉིད་ཀྱི་ལྟ་བ་སླེབས་ཡོང་འདུག་ག། དེ་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ནས་དེ་ལས་གྲོལ་བའི་ཐར་པ་ཐོབ་ཡག་བསམ་བློ་ཡག་པོ་ཞིག་བཏང་ལ་ཡ་སྟོང་ཉིད་ཀྱི་ལྟ་བ་སླེབས་དགོས་ཀྱི་འདུག་ག། ད་སྟོང་ཉིད་ཀྱི་ལྟ་བ་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་རེད། དེ་ཙམ་དུ་མ་ཟད་པའི་ལས་འབྲས་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཡ་དེ་གིས་རྟེན་འབྲེལ་ཕྲ་མོའི་གོ་བ་བརྗོད་པ་ཡིན་ན་ཕལ་ཆེར་རྟེན་འབྲེལ་རགས་པའི་གོ་བ་ལ་ཏན་ཏན་ཕན་ས་རེད། ད་དེ་འདྲ་འདྲ་བའི་སྒོ་ནས་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ཁོ་ག་སོགས་རེད་པ་གི་གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་གསུངས་པ་ནང་བཞིན་གྱི་གཅིག་ཡོད་ས་རེད། ཁོ་ཏོག་ཙམ་ཅིག་གཞུང་འདི་དེ་གོ་བ་རུ་ཏོག་ཙམ་ཆགས། བསམ་བློ་ཏོག་ཙམ་བཏང་ནས་བྱུང་ན་དེ་དེའི་དེ་བས་གཅིག་གཅིག་ལ་དཔེ་འབྲེལ་བསྡད་པ་ཅིག་གི་ཁྱད་མཚར་ཞེ་པོ་ཅིག་འདུག་བ། ཁྱད་མཚར་ཞེ་པོ་ཅིག་འདུག་བ། གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ཟེར་གསུང་ཡ་དེ་སོར་ཕལ་ཆེར་ཡིན་ས་རེད། མེད་འགྲོ་བསམ་དྲན་གི། བྱ་བ་གང་ལྟར་ཡང་ལྟ་བ་ལམ་གྱི་གོ་རིམ་དེ་ང་ཚོ་གོ་རིམ་ཉམས་ལེན་བྱེད་སྟངས་དེ། བསོད་ནམས་མེད་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར། འོ་ད་འདི་ང་ཚོ་གོ་རིམ་འདི་འདུག་སེ་ཡིན་ད་ཉམས་ལེན་བྱེད་སྟངས་འདི་ཤེས་སོང་ཨ། ད་དེ་ཐམས་ཅད་ལོ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་གསུངས་ཡོད་རེད། འོ་ད་འདི་བླ་མས་ཀྱང་ ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱེད་ཡ་ཡིན་པ་དེ་བླ་མས་ཀྱང་ངོ་སྤྲད། སློབ་མས་ཀྱང་ངོ་འཕྲོད་པའི་ཐོག་ནས་ཨ་ནི་དལ་འབྱོར་སྒོམ་པ་ནས་བཟུང་བ་ཅིག་བཤེས་གཉེན་བསྟེན་ཚུལ་སྒོམ་པ་ནས་བཟུང་བ་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཕ་གི་ད་ག་ཟེར་རེད་ཕ་གི། བྱང་ཆུབ་སེམས་ད་ཡོད་མ་རེད་དེ་ཡིན་ནའི་ད་བྱང་ཆུབ་ཀྱི་སེམས་ལ་ཡང་མོས་པ་སྐྱེས་ནས་ད་བཅོས་མ་ཚུན་ཆད་ཀྱི་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡག་དགོས་ཀྱི་རེད། དེ་མེད་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དངོས་གཞི་ལ་མ་སླེབས་བར་དུ་བྱང་ཆུབ་ཀྱི་སེམས་ཀྱི་ཕ་གི་ག་ཟེར་རེད་ཕ་གི་ཅིག་དྲི་མ་རུ་མེད་པ་བྱས་བྱས་དྲི་མ་བཟོ་བར་བས་ད་དེའི་སེམས་ཐག་ཉེ་པོ་བཟོ་ཡག་རུ་ཅིག་མ་བྱུང་བ་ཞིག་ལས་པ་ཡིན་ན་དོན་ཆེན་པོ་ལས་ཉམས་ཀྱི་རེད་ཟེར་གསུང་གི་འདུག་ག་ཟེར་ད་ཨ་ད་ཞུ་ཡག་གི་ད་ལུགས་ལྡོག་གི་བཤད་པ་དེ་བཤད་པ་ཡིན་ན། ད་ང་ཚོའི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་ཉམས་ལེན་བྱས་ཏེ་བྱས། ད་འདི་ཡོང་བ་ལ་ཡ། དམིགས་རྣམ་སྔ་མ་སྔ་མ་དེ་དེ་ད་ཉམས་ལེན་དགོས་ཡ་དེ་དེ་མ་ཡག་པོ་ཅིག་ངོ་འཕྲོད་ནས་ཡོང་དུས། དམིགས་རྣམ་སྔ་མ་སྔ་མ་དེ་དེ་ཉམས་ལེན་བྱས་ཡོང་དུས་ཡ་དམིགས་ས་བྱང་ཆུབ་སེམས་ཀྱི་དོན་དག་ལ་དམིགས་ནས་ད་བསམ་བློ་བཏང་བྱུང་ན་ཨ་ནི་ས་ཆོད་ཆེན་པོ་རླབས་ཆེན་པོ་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཞེས་གསུངས་བསྡད་ཡ་དེ་གནད་འགག་དེ་ཐུག་ཡིན་པ་རེད། ཨ་འདུག་སེ་ཡིན་ད། སྐུ་རིམ་གྱི་དེ་ན། འགྲོ་བ་མཐའ་དག་ནི་སྡུག་བསྔལ་གྱི་མེ་ལྕེ་འབར་བའི་ནང་དུ་ཞུགས་པ་ཡིན་པར་བལྟས་ལ། ཇི་ལྟར་བདག་སྡུག་བསྔལ་མི་འདོད་པ་ལྟར། གཞན་ཐམས་ཅད་དེ་དང་འདྲའོ་སྙམ་དུ་བསམ་ཞིང་ཀྱེ་མ་ཀྱེ་ཧུད། བདག་ལ་སྡུག་པའི་སེམས་འདི་དག་སྡུག་བསྔལ་ན། སྡུག་བསྔལ་དེ་ལས་ཇི་ལྟར་ཐར་བར་བྱ་ཞེས། བདག་ཉིད་སྡུག་བསྔལ་བ་བཞིན་དུ་ཤེས་ཤིང་དེ་དང་བྲལ་བར་འདོད་པའི་རྣམ་པས། སྙིང་རྗེ་དེས། ཏིང་ངེ་འཛིན་ལ་འདུག་ཀྱང་རུང་སྤྱོད་ལམ་ཐམས་ཅད་དུ་ཡང་རུང་སྟེ། དུས་ཐམས་ཅད་དུ་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱ་སྟེ། བསྒོམ་པའི་གོ་རིམ། ཐོག་མ་ཁོ་ན་མཛའ་བཤེས་ཀྱི་ཕྱོགས་རྣམས་ལ་ཇི་ལྟར་སྨོས་པའི་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བ་མཐོང་བས་བསྒོམ་པར་བྱའོ། དེ་ནས་སེམས་ཅན་མཉམ་པ་ཉིད་ཀྱིས་བྱེ་བྲག་མེད་པར་མཐོང་ནས་སེམས་ཅན་ཐམས་ཅད་ནི་བདག་གི་གཉེན་དུ་གྱུར་པ་ཁོ་ནའོ་སྙམ་དུ་ཡོངས་སུ་བསམ་ཞིང་བར་མའི་ཕྱོགས་རྣམས་ལ་བསྒོམ་པར་བྱའོ། གང་གི་ཚེ་དེ་ལ་མཛའ་བཤེས་ཀྱི་ཕྱོགས་བཞིན་དུ་སྙིང་རྗེ་དེ་མཉམ་པར་ཞུགས་པར་གྱུར་པ་དེའི་ཚེ་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱའོ། ད་སྙིང་རྗེ་ཆེན་པོ་དེ་སྐྱེས་པའི་ཚད་ག་འདྲ་རེད་ཟེར་ལབ་ན། གང་གི་ཚེ་བུ་ཆུང་ངུ་སྙིང་དུ་སྡུག་པ་སྡུག་བསྔལ་བར་གྱུར་པའི་མ་བཞིན་དུ། བདག་ཉིད་ཀྱི་ཤིན་ཏུ་སྡུག་པ་སྡུག་བསྔལ་བ་ལས་འདོན་པར་འདོད་པའི་རྣམ་པ་རང་གི་ངང་གིས་འཇུག་པའི་སྙིང་རྗེ་དེ་སེམས་ཅན་ཐམས་ཅད་ལ་མཉམ་པར་ཞུགས་པར་གྱུར་པ་དེའི་ཚེ་རྫོགས་པ་ཞེས་བྱ་སྟེ་སྙིང་རྗེ་ཆེན་པོའི་མིང་ཡང་ཐོབ་བོ། རང་གི་ངང་གིས་འཇུག་པ་ཟེར་ད་དེ་ལ་ཡང་། ཐོག་མར་སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་གོ་བ་ཆགས། ད་གོ་བ་ཆགས་ནས་ཨེ་ནི་བློ་དེ་ལ་ཡ་དེ་ད་དེ་བའི་སྙིང་རྗེ་ཡང་ད་སྒྲུབ་ཡག་གི་རྒྱུ་རྐྱེན་དེ་རེད་འདུག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་དེ་ནས་ག་ལེ་ག་ལེ་ལ་ཡ་བསམ་བློ་ཞིག་བཏང་ན་ཨེ་ནི་སེམས་ཀྱི་གཏིང་ནས་ཡ་གཅིག་གི་སྡུག་བསྔལ་དེ་བྲལ་ན་བསམ་པའི་ད་སྡུག་བསྔལ་དེ་ལས་ཐར་བ་ཅིག་བྱ་བསམ་པ་འདྲ་པོ་དེ་འདྲའི་གི་བསམ་བློ་ཅིག་སླེབས་བསྡད་མཁན། ཡང་རྒྱུ་མཚན་བསམ་བློ་མཐའ་སྐོར་རེ་སྐོར་རེ་བྱས་ནས་མ་བཏང་བྱས་བཞག་ཤེས་པ་ཡིན་ན་རང་གི་ངང་གིས་རང་མི་ཡོང་ངེས། དེ་ལ་ཡང་རྩོལ་བཅས་ཀྱི་མྱོང་བ་ཟེར་བྱས། ད་དེ་ནས་རང་གི་ངང་གིས་ད་དཔེར་ན་ཅིག་ཉམ་ཐག་པའི་སེམས་ཅན་རུ་ཅིག་ད་ཉམ་ཐག་པ་ཟེར་ནས་ད་ཉམ་ཐག་པ་དུ་མེད་པ་རེད། ད་གང་ལྟར་སེམས་ཅན་ཅིག་ཏུ་འཕྲད་པ་དང་ཅིག་དེ་ལ་ཡང་ཨ་ནི་དེ་བློ་ཡུལ་དུ་ཤར་ཡོང་དུས་ཟེར་ན་ལམ་སང་དེའི་རྐྱེན་བྱས་ནས་རང་གི་ངང་གིས་ད་དེ་སྡུག་བསྔལ་མཐའ་དག་ལས་བྲལ་བ་བྱུང་ན་ཅི་མ་རུང་བསམ་པ་འདྲ་བོ། བདག་གིས་བྱ་བསམ་པ་འདྲ་བོ་དེ་འདྲའི་གི་ད་བསམ་བློ་ཡང་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་བཅོས་མ་མ་ཡིན་པའི་སྙིང་རྗེ་བཅོས་མིན་གྱི་མྱོང་བ་ཐོན་པ་ཟེར་དེ་ཡིན་པ་རེད། དེས་མཚོན་པའི་ཅིག་གང་འདྲ་ག་སོགས་རེད། དཔེར་ན་མི་རྟག་པ་སྒོམ་ཡག་སོགས་རུ་ཡིན་ནའི་འདྲ། ཅིག་གི་ད་ག་ནང་བཞིན་ངེས་འབྱུང་སྒོམ་ཡག་ཡིན་ནའི་འདྲ། གང་དང་གང་ལ་ཡིན་ན་ཡང་ཐོག་མར་ཨ་ནི་ཉམས་འོག་ཏུ་ཆུད་པ་ཞིག་བྱས། རེད་པ། ཉམས་འོག་ཏུ་ཆུད་པ་ཟེར་ཡ་དེ་དང་པོ་དེ་ལས་སྔོན་ཐོག་མར་ད་གོ་བ་ཞིག་ཆགས། དེ་ནས་བསམ་བློའི་ནང་ལ་ད་དེ་ངས་བསྒོམས་ན་རྟོགས་པ་རྒྱུད་ལ་སྐྱེ་ས་རེད་བསམ་པ་ཞིག་སླེབས་དུས་ཉམས་འོག་ཏུ་ཆུད་པ་ཟེར་གྱི་ཡོད་ད། ད་དེ་ནས་མར་ཨ་ནི་རྒྱུ་མཚན་ག་རེ་བསམ་བློ་བཏང་ན་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡོང་གི་བྱུང་དུས་རྩོལ་བཅས་ཀྱི་མྱོང་བ། དེ་ནས་རྒྱུ་མཚན་བསམ་བློ་བཏང་མི་ཁ་ཐུག་དེ་ལ་རྒྱུ་མཚན་བསམ་བློ་བཏང་མི་དགོས་པ། ཁོ་ཅིག་རྐྱེན་ཅིག་འདུག་འཕྲད་པ་ད་ག་ཅིག་ལམ་སང་ད་སེམས་ཀྱི་གཏིང་ནས་པའི་འགུལ་སྐྱོད་ཐེབས་ཡག་གི་མྱོང་བ་དེ་སླེབས་ཡོང་གི་ཞིག་བྱུང་ན་ཨ་ནི་རྩོལ་མེད་ཀྱི་མྱོང་བ་ཐོན་པ་ད་འདི་ཟེར་གྱི་ཡོད་པ་རེད། ད་ཡང་ད་ག་ནང་བཞིན་གྱི་དཔེར་ན་ཤེས་རབ་ཀྱི་སྐོར་ལ་ཆ་བཞག་པ་ཡིན་ན། རེད་པ། ད་དེ་ཚོ་གྲས་འདི་ཡོང་མི་སྲིད། སྔོན་ལ་ལོག་རྟོག་མཐའ་གཅིག་འཛིན་གྱི་ལོག་རྟོག་ཅིག་ཡོད་པ་བྱས། དཔེར་ན་ཆོས་རྣམས་བདེན་པར་གྲུབ་པ་རེད་བསམ་ནས་ང་རང་ཚོ་མཐོང་བསྡད་ཡ་འདི་རེད་པ། ད་རང་གི་མཚན་ཉིད་གྲུབ་པ་ཟེར་ན་འདི་རེད་པ། ཕ་གིར་འདུག་པ། རང་ངོས་ནས་གྲུབ་འདུག་ག་བསམ་པ་ཅིག་གིས་ང་རང་ཚོ་དཔེ་དེ་ག་ཟེར་རེད། རང་མཚན་གྱིས་ཡོད་པ་དེ་བསྙོན་མེད་རེད་པ་བསམ་པ་ཅིག་སོགས་བློ་ལ་དྲན་ཡག་ཞིག་འདུག་ག་ད་དེ་མཐའ་གཅིག་འཛིན་གྱི་ལོག་རྟོག་རེད་འདུག་ག་ད་དེ་མཐའ་ཇི་ལྟར་སྣང་བ་ནང་བཞིན་ཡོད་ན་ད་ཁོ་ཡུལ་གྱི་ངོས་ནས་ བཙལ་ན་རྙེད་དགོས་ཀྱི་རེད་བསམ་པ་ཞིག་གི་བསམ་བློ་ཞིག་སླེབས་ནས་བསམ་བློ་ཞིག་བཏང་བསམ་བློ་ཞིག་བཏང་སྟེ་ཨ་ཁྱད་མཚར་དེ་རྙེད་ཡ་མི་འདུག་ག་བསམ་པ་ཞིག་གི། ད་དེ་ག་རེ་བསམ་དོན་དུ་ཡིད་ཆེས་ཅིག་སླེབས་བྱས་ཨོ་ད་མེད་ཐག་ཆོད་རེད། ཡུལ་གྱི་ངོས་ནས་གྲུབ་མི་འདུག་ག་བསམ་པ་ཅིག་གི། ཨ་ནི་ཁོ་ད་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱི་གྲུབ་ཡ་ཅིག་བློ་ལ་འདུག་སེ་ཤར་ཡོང་དུས་ཡོང་ཚུལ་ཞིག་ནས་ཨོ་ད་འདི་ལྟར་རེད་བསམ་པའི་ཡིད་ཆེས་ཅིག་སླེབས་ཡོང་ངེས་ཅིག་ཡིན་ནའི་ད་ཡིད་ཆེས་ཅིག་སླེབས་ཡོང་དུས་ཕལ་ཆེར་ད་སྒོམ་ན་ཕལ་ཆེར་འདི་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་སླེབས་ཡོང་དུས་ཨ་ནི་ད་གིན་ཟེར་ཡ་དེ་ཉམས་ལོག་ཏུ་ཆུད་པ་ཟེར་ཡ་དེ། ཟེར་ད་ང་ལ་མཐའ་གཅིག་འཛིན་གྱི་ལོག་རྟོག་ཟེར། དེ་ནས་ཐེ་ཚོམ་ངང་སླེབས། རེད་བ། དཔེར་ན་ཐེ་ཚོམ་ལས་དོན་མི་འགྱུར་གྱི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ་ཡོང་ས་རེད་བ། བློའི་འགྲོ་སྟངས་དེ། དེ་ནས་ག་ལེ་ག་ལེ་ལ་ད་ཡིད་དཔྱོད་ཙམ་གྱི་གོ་བ་རུ་སླེབས་ཡ་ཅིག་དེ་ནས་ཡང་ཨ་ནི་རིམ་པས་རིམ་པས་རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་ཚད་མ་སྐྱེ་ཡ་ཅིག་ཚད་མའི་བློའི་ངོ་བོར་འགྲོ་བསྡད་ཡ་ཅིག་དེ་ནས་ག་ལེ་ག་ལེ་རྗེས་དཔག་ཚད་མ་འདི་ད་དུང་ཨ་ནི་ཡུལ་ལ་གསལ་སྣང་རིམ་པས་རིམ་པས་རིམ་པས་གོམས་པའི་དབང་གིས་མཐར་ཡུལ་ལ་གསལ་སྣང་ཐོན་ཡོང་དུས་ཙང་ནས་ཁོ་རང་ཨ་ནི་རྟོག་མེད་ཀྱི་ངོ་བོར་འགྲོ་བསྡད་ཡ་ཅིག་འདུག་ག་ཁོ་བློའི་རིམ་པ་མང་པོ་ཤར་འདུག་ག་སྙིང་རྗེ་ཆེན་པོའི་མིང་ཡང་ཐོབ་བོ། བྱམས་པ་བསྒོམ་པ་ནི་མཛའ་བཤེས་ཀྱི་ཕྱོགས་ལ་ཐོག་མར་བྱས་ནས་བདེ་བ་དང་འཕྲད་པར་འདོད་པའི་རྣམ་པ་སྟེ། རིམ་གྱིས་ཐ་མལ་པ་དང་དགྲ་ལ་ཡང་བསྒོམ་པར་བྱའོ། དེ་ལྟར་དེ་སྙིང་རྗེ་གོམས་པར་བྱས་ནས་རིམ་གྱིས་སེམས་ཅན་མཐའ་དག་མངོན་པར་འདོན་པར་འདོད་པ་རང་གི་ངང་གིས་འབྱུང་བ་ཉིད་དུ་འགྱུར་རོ། ད་ལྷག་བསམ་དེ་ཡིན་པ་རེད། གཞན་དོན་ཁུར་དུ་ཁྱེར་བའི་སྡུག་བསྔལ་དང་ལྡན་པ། ཁ་ས་སྡུག་བསྔལ་མཐའ་དག་དང་བྲལ་བ། ཨེ་ནི་བདེ་བ་མཐའ་དག་དང་ལྡན་པ་བདག་གིས་བྱ་སྙམ་པའི། ཨེ་ནི། སེམས་ཅན་མཐའ་དག་མངོན་པར་འདོན་པར་འདོད་པ་རང་གི་ངང་གིས་འབྱུང་བ་ཉིད་དུ་འགྱུར་རོ། དེས་ན་རྩ་བའི་སྙིང་རྗེ་གོམས་པར་བྱས་ནས། བྱང་ཆུབ་ཀྱི་སེམས་བསྒོམ་པར་བྱའོ། བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས། ཀུན་རྫོབ་དོན་དམ་པའོ། དེ་ལ་ཀུན་རྫོབ་པ་ནི། སྙིང་རྗེས་སེམས་ཅན་མཐའ་དག་མངོན་པར་འདོན་པར་དམ་བཅས་ནས་འགྲོ་བ་ལ་ཕན་གདགས་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་སྙམ་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་རྣམ་པས་སེམས་དང་པོ་བསྐྱེད་པའོ། ད་སེམས་དེ་ག་ཚོད་རུ་བུ་གའི་སྔོན་ལ་དམིགས་རྣམ་སྦྱངས་ནས། ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་དངོས་གནས་དམ་ཐོབ་པ་ཞིག་བྱུང་ན་ཅི་མ་རུང་བསམ་པའི་སེམས་ཅིག་སྙིང་ཁུང་རུས་པའི་གཏིང་ནས་ཡོང་བསྡད་ཡ་རོ། དེ་འདྲའི་ཅིག་གི་མྱོང་བ་ནི་སུ་ཡིན་བྱུང་བའི་མཚམས་ལ་ཡ། ཨེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་འདོད་ཀྱི་བློ་སྦྱངས། སློབ་འདོད་ཤུགས་དྲག་པོ་སྐྱེས་པའི་མཚམས་ལ་ད་བྱང་ཆུབ་ཀྱི་གོ་འཕང་ཐོབ་པ་དེ་ཡང་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་ཐབས། ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་སློབ་དགོས་ཡ་གཅིག་མདོར་ན་ནི་ཕྱིན་དྲུག་གིས་ད་བསྡུས་པའི་བྱང་ཆུབ་སེམས་དཔའི་ལམ་མཐའ་དག་ལ་ཚུལ་བཞིན་དུ་སློབ་སྙམ་པའི་སློབ་འདོད་ཤུགས་དྲག་པོ་བྱུང་བའི་མཚམས་ལ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་པ་གསུངས་པ་ཡིན་པ་རེད། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ། བྱང་སའི། ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་སེམས་བསྐྱེད་པར་བྱའོ་གསུངས་ཏེ། ཡང་ན་ནི་ད་དེ་ད་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་བླ་མའི་དྲུང་ལས་སེམས་བསྐྱེད་པར་བྱའོ། དེ་ནས་རང་གིས་ཀྱང་ཕྱིན་དྲུག་ལ་སློབ་འདོད་སྦྱངས་ནས་སློབ་འདོད་བྱུང་བའི་མཚམས་ལ་ཡང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བར་བྱའོ། འོ་འདུག་སེ་ཡིན་པ་ད། ད་སྤྱོད་འཇུག་ཡིན་ད། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། ད་འདིའི་བྱང་ཆུབ་སེམས་མདོར་བསྡུ་ན་རྣམ་པ་གཉིས་གསུངས་ཡ་རེད། གསུངས་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དབྱེ་གཞི་བྱས་ནས་ད་དེ་ལ་ཡ་ཨེ་ནི་གཉིས་ཡོད་རེད། སྨོན་པའི་སེམས་དང་འཇུག་པའི་སེམས་གཉིས་ཡོད། དེའི་དོན་དག་ག་འདྲ་རེད་ལབ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་བྱང་ཆུབ་འཇུག་པ་ཉིད་ཡིན་ནོ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཞི་དང་ཤེས་པ་ལྟར། དཔེ་དེ་བཞིན་དུ། ད་འགྲོ་བར་འདོད་པའི་ཨེ་ནི་བློ་ཙམ་དང་། ཨེ་ནི་འགྲོ་བར་འདོད་པའི་བསམ་པ་དེས་ཟིན་ནས་དངོས་སུ་ད་འགྲོ་བའི་བྱ་བ་དང་བཅས་པའི་གནས་སྐབས་ཀྱི་བསམ་པ་གཉིས་པོ་དེ། འགྲོའོ་སྙམ་པའི་བློ་མཚུངས་ན་ཡང་གཅིག་ལ། འགྲོ་བའི་བྱ་བས་ཟིན་བསྡད་པ་ཅིག་དང་། གཅིག་དེ་འགྲོ་བའི་བྱ་བས་མ་ཟིན་པ་ཅིག་གི་གནས་སྐབས་གཉིས་ཡོད་པ་ནང་བཞིན། མཁས་པས་དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། རྣམ་མཁྱེན་གྱི་གོ་འཕང་ཐོབ་པར་བྱའོ་སྙམ་པ་ཙམ་གྱིས་སྨོན་པའི་སེམས་གཅིག་ད་དེ་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་དོན་དུ་ཕྱིན་དྲུག་ལ་སློབ་པར་ཁས་བླངས་དམ་བཅས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་དེ་ཕན་ཆད་ནས་ཨེ་ནི་སེམས་དེ་འཇུག་སེམས་རེད། ད་དེ་ནས་བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ད་སྨོན་སེམས་ཀྱི་སེམས་བཟང་པོ་སྐྱེས་ནས་ཡོང་དུས་ད་གི་ ཁ་སང་ཡི་གེ་རྟགས་ལ་ཡང་གསུངས་པ་ནང་བཞིན་གྱི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། ད་ང་ཚོ་པའི་ཉིན་རེ་བཞིན་དུ་པའི་སེམས་པའི་གི་ཅིག་ག་སོགས་སྙིང་སྟོབས་རུ་སླེབས་ཡ། པའི་ཉིན་རེ་བཞིན་དུ་ད་པའི་དོན་གོ་རུ་ཆུད་ཀྱི་ཡོད་བསམ་པ་ཅིག་པའི་སྲོག་ཅིག་ཡོད་པའི་དགོས་དོན་ཚང་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་ཁོ་ཤར་ཐུབ་ཡ་ཅིག་གི་དེ་འདྲས་ཀྱི་པའི་ཕན་ཡོན་ཆེན་པོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ལྟ་ན། འཇུག་སེམས་བླངས་ནས་ཡོང་དུས་ཨེ་ནི་ད་ཕྱིན་དྲུག་ལ་སློབ་ཀྱི་ཡིན་ཟེར་ནས་པའི་ཁས་ལེན་དམ་བཅའ་བྱས་ནས་ཨེ་ནི་སྡོམ་པ་བཟུང་བ་ཡིན་དུས་ཙང་ནས་སྤྱོད་པ་ལ་སློབ་པར་དམ་བཅས་པའི་སེམས་ཀྱིས་ད་ག་སོགས་རེད་པའི་གི་སེམས་ཀྱིས་ཟིན་བསྡད་པའི་ཆགས་ཡོང་དུས་ཨེ་ནི་འཇུག་སེམས་བླངས་ནས་བཟུང་སྟེ་སྡོམ་པ་བླངས་ནས་བཟུང་བ་ཅིག་གིས་ག་སོགས་རེད་པའི་གི། ཅིག་ཀུན་སློང་གི་ཡ་ཅིག་གསལ་རུ་གི་ཡ་དེ་དྲན་པ་རུ་གི་མེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ག་ད་བསོད་ནམས་རྒྱུན་ཆགས་ལ་ཡོང་བསྡད་པ་ཅིག་ཡོད་པ་རེད། སྨོན་སེམས་ཙམ་ལ་དེ་ལྟ་བུའི་བསོད་ནམས་རྒྱུན་ཆགས་འབྱུང་བ་མིན། ཇི་ལྟར་འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས་ད་འཇུག་སེམས་གསུང་གི་ཡོད་ས་རེད། གང་ནས་བཟུང་སྟེ་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། དེ་ལ་རྒྱུ་མཚན་ཡོད་རེད། ཨེ་ནི། འདི་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། དཔེར་ན་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་ཕན་འདོགས་བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན་སེམས་ཅན་རེ་རེའི་ལུས་དང་སེམས་ཀྱི་མི་བདེ་བ། ཨེ་ནི། དཔག་ཏུ་མེད་པ་དེ་གྲངས་དང་མཐའ་མེད་དེ་ངས་དེ་མཐའ་དག་བསལ་བར་འདོད་ཅིང་། རེ་རེའང་ཨེ་ནི། གནས་སྐབས་དང་མཐར་ཐུག་གི་ཡོན་ཏན་དཔག་ད། རེ་རེའང་ཡོན་ཏན་དཔག་མེད་དུ་གནས་སྐབས་དང་མཐར་ཐུག་གི་ད་ག་ཤོག་རིག་པའི་བདེ་བའི་དཔལ་ལ་ཡ། ཨེ་ནི་འགོད་པར་འདོད་པ་སྒྲུབ་པར་འདོད་པའི་བསམ་པ་དང་ལྡན་པ་དེ་ལ་སྨོས་ཅི་དགོས། འོ་དེ་ལྟ་བུའི་ད་ཕན་པའི་བསམ་པ། ད་སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་ལ་འགོད་ཡ། མཐར་ཐུག་ངེས་ལེགས་ལ་འགོད་ཡ། ངེས་ལེགས་ཐམས་ཅད་མཁྱེན་པའི་ས་ལ་འགོད་ཡ་གི་དེ་འདྲའི་གི་ད་ཕན་པའི་བསམ་པ་འདི་འདྲ་ཞིག་ད་ཁྱོན་ནས་པའི་ག་སོགས་རེད་ཕ་གི། པའི་དེ་ལ་ཕ་གི་ད་པའི་དཔེར་འོས་པ་མེད་བསྡད་པ། དེ་ལ་མཚུངས་པ་ཅིག་ཅི་ཡང་མེད་བསྡད་པ་ཅིག་དཔེར་ན་ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། འཇིག་རྟེན་ན་པའི་ཆེ་བར་གྲགས་པའི་ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ལྟ་བུའི་ཨེ་ནི་གནས་སྐབས་སུ་སེམས་ཅན་མཐའ་དག་གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་ལ་ཨེ་ནི་འགོད་འདོད་ཀྱི་བསམ་པ་དེ་འདི་འདྲ་ད་ཇི་ལྟར་ཡོད་གསུངས་པ་ཡིན་པ་རེད། ཚངས་པ་ལ་ཡང་འདི་ཡོད་དམ། རྒྱུ་མཚན་སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། ཚངས་པ་ལ་སོགས་པ་དེ་ཡིས་དེ་སྔོན་ལ་སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བསམ་པ་དེ་སྔོན་ལ་ཕར་བཞག་སོ་སོ་གཅིག་པུ་རྣམ་མཁྱེན་དོན་དུ་གཉེར་བའི་བློ་ཅིག་སྔོན་ལ་ཡོང་ཡ་ཁག་པོ་འདུག་ག་གསུངས། གཞན་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་ལ། དེ་ལ་ཇི་ལྟར་གཞལ་གྱིས་ལང་། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས་གསུངས་ཏེ། ད་སེམས་བསྐྱེད་ཀྱི་ཕན་ཡོན་དེ་འདྲ་གསུངས་བཞག་དེ་ནས་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས། ང་རང་ཚོ་རང་ཉིད་ལ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་ནས་ཨེ་ནི་དཔེ་བལྟས་ན་ཤེས་གསལ་རེད། ཐོག་མེད་པ་ནས་སྡུག་བསྔལ་མི་འདོད་པའི་བློ་ཡོད་རེད། བདེ་བ་འདོད་པའི་བློ་ཡོད་རེད། དེ་ཡིན་ནའི་སོ་སོའི་ཉམས་མྱོང་དང་འདུག་བསམ་གཏོང་དང་དུས་ད་ལྟ་བར་དུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས། དེ་དང་བདེ་བའི་རྒྱུ་གཞན་གཅེས་པར་འཛིན་པའི་བློ་ཅིག་རེད་དེ། བློ་དེ་ལ་སྣང་ཆུང་བྱས། བློ་དེ་ལ་ད་དུང་ཁྲེལ་དགོད་རྒྱག་ཡ་རོ་ང་ཚོ་བྱེད་བསྡད་ཀྱི་འདུག་ག་གཞན་ཕན་གྱི་བསམ་བློ་བཏང་པ་ཡིན་ན་ད་དེ་བྱབ་ཆུང་བཟོ་ཅིག་རང་དོན་བསམ་བློ་བཏང་ནས་ཕྱིན་པ་ཡིན་ན་དེ་འཇོན་མདོག་ཁ་པོ་ཅིག་མཐོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་གཞན་དང་གཞན་པ་དེ་ཡི་དེ་ངང་ཚུལ་དེ་ལྟར་ནང་བཞིན་རེད་གསུངས་རེད་ད། དེ་འདྲ་ཡིན་དུས་ཙང་ནས་ད་སེམས་བཟང་པོ་སྐྱེས་ནས་གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། འཕྲལ་དུ་ཨ་ནི་བདེ་བ་སྦྱིན། སྡུག་བསྔལ་སེལ་བ་ཙམ་དུ་མ་ཟད་པའི་ཨ་ནི་རང་རང་སོ་སོའི་འབྱུང་འགྱུར་ལ་ད་ཅིག་ག་སོགས་རེད། བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་བྲལ་ཡག་གི་ད་རྒྱུ་ཚོགས་ལ་བསླབ་ཡག་ཅིག་གོ་བསྟན་ནས་ཡོང་བ་ཡིན་དུས་ཙང་ནས་གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། དེ་འདྲ་ཡིན་པ་ཡིན་དུས་ད་ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་པར་འོས་ན། མ་བཅོལ་ལེགས་པར་སྤྱད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ད་ང་ཚོ་འཇིག་རྟེན་ནང་འགྲོ་བ་ཉུང་ཟད། ཡུལ་དམན་པ། འགྲོ་བ་ད་ཚད་ཅན་ཉུང་ཤས་ཅིག་ལ་དངོས་པོ་དམན་པ་ནར་མའི་ཟས། རྒྱུན་པའི་ཟས། དུས་དམན་པ་སྐད་ཅིག་ཙམ། སྐད་ཅིག་ད་ཙམ་ཞིག་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། སྦྱོར་བ་དམན་པ་དེ་ལ་བས་མཐོང་ཆུང་བྱས་ཁྱད་གསོད་བྱས། དཔེར་ན་དབུལ་ཕོངས་ཅིག་སྤྲང་པོ་འདྲ་ལ་ང་ཚོ་ཅིག་སྦྱིན་པ་གཏང་གི་ཡོད་རེད་དེ། ཡིན་ནའི་ཅིག་དེ་ལ་གུས་པ་དང་བཅས་ཞེ་ས་དང་བཅས་ནས་སྦྱིན་ཡག་རུ་མེད་པ། མཐོང་ཆུང་ཁྱད་གསོད་སོ་སོའི་སྣ་ཁུག་བཀབ་བྱས་མི་ལ་སྤྲད་བསྡད་ཡག་དེ་ཚོ་རེད་དེ། ད་བརྙས་བཅས་གསུང་གི་ཡོད་རེད། དེ་དགོས་པ་དེ་ཡང་དགོས་པ་དམན་པ་ཉིན་ཕྱེད་ད་གྲོད་ཁོག་འགྲངས་ཡག་རུ་དེ་ཙམ་ཞིག་ད་དགོས་པ་དམན་པ་ཡིན་དུས་ཙང་ནས། བརྙས་བཅས་ཉིན་ཕྱེད་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར། ད་ཞིང་རྒྱ་ཆེ་བ་སེམས་ཅན་མཐའ་དག་སེམས་ཅན་གྲངས་མཐའ་ཡས་ལ། དུས་རིང་དུ་ནམ་མཁའ་ཇི་སྲིད་ཀྱི་བར་ལ། དངོས་པོ་ཁྱད་པར་དུ་འཕགས་པ་བདེ་བར་གཤེགས་པའི། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད་པ། དགོས་པའམ་ཕན་ཡོན་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པ་རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་དག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་ངང་གིས་འཕེལ། ད་འདི་གིས་ནི། ད་ང་རང་ཚོ་ནམ་རྒྱུན་ཅིག་མི་ལ་ཡ་ད་མ་གཞི་བཟོད་པའི་ལེའུའི་སྐབས་ལ་གསུང་གི་རེད། ད་ག་ད་ཅིག་མི་བྱ་སྤྱོད་ངན་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་རེད་བ། ད་འཛམ་བུ་གླིང་འདི་སྒང་ལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡས་དེ་ཡང་དཔེ་ཚང་མ་ལ་དག་སྣང་ཡིན་པའི་ཁུལ་བྱས་དཔེ་བྱ་སྤྱོད་ངན་པ་བྱེད་མཁན་དེ་ཡས་དེ་ཡག་པོ་རེད་ཟེར་ལབ་ན་གླེན་པ་རེད། ད་འདི་ང་ཚོ་དབྱེ་བ་ཕྱེ་བྱས། ད་བྱ་བྱེད་ཀྱི་སྤྱོད་པ་དེ་དང་དེ་བྱེད་པ་པོ་གཉིས་པོ་དེ་དབྱེ་བ་ཕྱེ་ནས། སྤྱོད་པ་དེ་ལ་སྨད། སྤྱོད་པ་དེ་ལ་ངོ་རྒོལ་བྱས། སྤྱོད་པ་དེ་ལ་གདོང་ལེན་བྱས། ཡིན་ནའི་སྤྱོད་པ་དེ་བྱེད་མཁན་གྱི་བྱེད་པ་པོ་དེ། སྤྱོད་པ་དེ་བྱས་པ་རྒྱུ་མཚན་དུ་བྱས་ནས་གང་ཟག་དེ་དམན་པ་རེད། གང་ཟག་དེ་སྡུག་ཅག་རེད་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་གང་ཟག་གིས་གང་ཟག་ཚོད་མི་བཟུང་གསུངས་པ་རེད་པ། ས་དེ་འདྲ་ཡིན་དུས་དཔེར་ན་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། མི་བྱེ་བྲག་པ་དེ་ལ་མཛུབ་གུ་བཙུགས་ནས་བཤད་ཡ་ཁག་པོ་རེད། གང་ཟག་ལ་དག་སྣང་སྦྱང་། ཡིན་ནའི་ཁོའི་སྤྱོད་པ་ངན་པ་དེ་འཇིག་རྟེན་མཐུན་སྣང་དུ་གྲུབ་བསྡད་མཁན་གྱི་མ་འོས་པ་དང་ཁོ་མི་འཚམ་པ་ཞིག་དུས་དེ་ལ་ངོ་རྒོལ་བྱས། བྱས་ཙང་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་འདུག་ག། དཔེར་ན་རང་ཉིད་ལ་ཆ་བཞག་ན་དབྱེ་བ་ཕྱེ་གི་ཡོད་རེད། ང་ཚོས་བཤགས་པ་རུ་བྱས་ཡོང་དུས་ཙང་ནས། ད་ངས་བྱ་བ་ནོར་འཁྲུལ་ཅན་དེ་ནོར། བྱ་བ་ངན་པ་དེ་ནོར་འཁྲུལ་ཡིན་པ་ངས་མཐོང་གི་འདུག། ནོར་འཁྲུལ་ཡིན་པ་ངས་ཤེས་ཀྱི་འདུག་ཟེར་ལབ་དུས་བྱ་བ་དེ་དང་བྱེད་པ་པོ་རང་ཉིད་ཁ་ཁ་བཟོས་པ་རེད་བ། བྱས་ཙང་ཀ་བྱ་བ་དེ་བྱེད་པ་པོ་དེ་ཕར་སོ་སོའི་དབྱེ་བ་ཕྱེ་བྱས། ཨེ་ནི་རང་ཉིད་དཀར་གཙང་རུ་ཅིག་ཐོན་ཡག་འབད་རྩོལ་བྱེད་དགོས་རེད་བ། འོ་དེ་ནང་བཞིན་ཡུལ་སེམས་ཅན་ལ་ཡིན་ནའི་བྱ་བ་བྱེད་མཁན་གྱི་གང་ཟག་དེ་དང་དེའི་བྱས་པའི་བྱ་བ་གཉིས་པོ་དེ་དབྱེ་བ་ཕྱེ་ནས་བྱ་བ་དེ་ལ་ངོ་རྒོལ་བྱས། གང་ཟག་དེ་ལ་མ་སྨད་པ་བྱས། དེ་གལ་ཆེན་པོ་རེད་འདུག་བ། ཨོ་དེ་འདྲ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ཟག་སུ་ལ་ཡིན་ནའི། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་གསུངས་བསྡད་ཡ་དེ་གལ་ཆེན་པོ་འདུག་ག། སུ་ལ་ཡིན་ནའི། དེ་ནི། ཁོ་རང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་བསམ་པ་ད་གའི་ཐོག་ནས་ཁོ་དག་སྣང་རུ་སྦྱངས་ནས་ཕྱིན་བཞག་ན། སྙིང་ཉེ་བའི་བསམ་པ་ད་གའི་ངང་ནས་ཕྱིན་བཞག་ན་ཡག་པོ་འདུག་ག། ཁོ་བྱ་སྤྱོད་ངན་པ་དེ་གདོང་ལེན་བྱས། བཟོ་བཅོས་རྒྱབ་ཐུབ་ཡ་བྱུང་ན་ནི་ཐབས་ཤེས་བྱས་ནས་དེ་བཀག་འགོག་བྱས། བཟོ་བཅོས་རྒྱབ་ཐུབ་ཡ་མེད་ནའི་དེ་མོས་མཐུན་བྱ་བ་ཡོད་མ་རེད་པ། ད་དེ་དག་སྣང་སྦྱང་དགོས་མི་འདུག་བ། འདི་འདྲ་རེད་ཤག། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེ་བས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ད་དེ་འདྲས་ཀྱི་ནང་སེམས་རྒྱུད་དེ་ཕར་རིམ་པས་རིམ་པས་ཀྱི་ཕར་བཏུལ་ནས་བདག་གིས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་དེའི་ཕྱོགས་འགྲོ་ཙམ་ཞིག་བྱུང་བ་ཡིན་ན་ཡང་ཨེ་ནི་རང་གི་ངང་གིས་གཅིག་གི་ད་ག་སོགས་རེ་བི་གི་བསོད་ནམས་འཕེལ་ཡོང་ཡ། ཨེ་ནི། གང་ལྟར་རང་གི་ངང་གིས་ད་ཅིག་ཅི་བྱས་པ་དེ་ཅིག་དོན་སྙིང་ལྡན་པ་རུ་ཆགས་ཡོང་ཡ་ཅིག་ཁོ་རང་ཡོང་ཡ་འདུག་བ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་བ་འབྱུང་གི་རེད་གསུངས་རེད། དེ་འདྲ་འདྲ་པོ་ཡོང་ཡག་གི་ད་རྩ་བ་རུ་དེ་ག་རེ་ཟེར་ལབ་ན། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་རིན་ཆེན་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོ། ད་གཉིས་པ་སེམས་བཟུང་བའི་ལེའུ། མ་རེད། ད་སྔོན་ལ་བཤགས་པའི་ལེའུ་ཡིན་པ་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། ད་འདི་ད་རིམ་ར་སེམས་བསྐྱེད་བཟུང་བའི་ད་གཙོ་བོར་དེ་ད་སེམས་བསྐྱེད་བཟུང་ཡག་དེ་བ། སེམས་བསྐྱེད་པའི་ད་ཆོ་ག། ཨ་ནི་སེམས་བཟུང་ཡག་དེ་ལ་ཡ་ཡན་ལག་བདུན་གྱི་ད་ཆོ་ག་ དེ་ཡིས་ནི་བསོད་ནམས་དང་ཡེ་ཤེས་ཚོགས་ཟེར་ནས་མི་འདུག་གང་ལྟར་ཚོགས་བསགས་པ་དང་སྒྲིབ་པ་སྦྱང་བའི་གནད་ཚང་མ་ལ་བསྡུས་བསྡད་པ་དེ་ཡན་ལག་བདུན་དེ་གསུངས་པ་ཡིན་པ་རེད། ད་ལྟ་དེ་ནི་མ་ཡན་ལག་བདུན་གསུང་གི་ཡོད་རེད། ད་ཐོག་མ་ཡིན་ན་མཆོད་པའི་ཡན་ལག་དེ་བྱས། ད་དེ་ཡང་། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མཆོད་པའི་ཡུལ་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་། ཆོས་དཀོན་མཆོག་གསུངས་ཡིན་པ་རེད། ཨ་ནི་སངས་རྒྱས་རྒྱལ་བའི་སྲས་པོ་ཡོན་ཏན་མཐའ་ཡས་པ་དང་ལྡན་པ་རྣམས་ལ་ལེགས་པར་མཆོད། ལེགས་པར་མཆོད་པར་བྱའོ། ད་དེ་ནས་མཆོད་པའི་ཁྱད་པར་དེ་ཡིན་ཏེ་བདག་པོས་བསྲུང་བ་དང་མ་བསྲུང་བ་དང་གཅིག་ཡིན་ནི་ད་དེ་ཚོའི་གྲས་ཡིད་སྤྲུལ་གྱི་མཆོད་པ་ལ་སོགས་པ་ད་ཡིན་མ་གསུང་གི་ཡོད་རེད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤོས་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བར་འོས་པ་དེ་དག་གི། བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་ཏན་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་འདི། མཆོད་པའི་ནོར་གཞན་བདག་ལ་ཅང་མི་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། ཟེར་ནས་ད་རང་ལ་ཡ་ད་དབང་བསྡད་པ་དེ་རང་གི་ལུས་དེ་ཡིན་པ་རེད། ད་ལུས་འདི་ཨ་ནི་ཞེ་ཐག་པ་ནས་ད་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཡ་དབུལ་ཡ། ལུས་བྲན་དུ་འབུལ་བ་ཟེར་ཡ་འདི་ཁོ་གནད་འགག་ཡོད་རེད། ལུས་འདི་དབུལ་ན་ད་སོ་སོ་ལ་ཡ་དག་བསྡད་པར་ཆགས་བསྡད་ཡོད་རེད། འདི་ཞེ་ཐག་པ་ནས་ད་རྒྱལ་བ་སྲས་དང་བཅས་པ་ལ་དབུལ། འདིའི་དགོས་དོན་རུ་འདི་ད་གང་ལྟར་སྒོ་གསུམ་གྱི་སྤྱོད་པ་འདི་ཨ་ནི་རྒྱལ་བའི་དགོངས་པ་དང་མཐུན་པ། རྒྱལ་བ་སྲས་དང་བཅས་པའི་དགོངས་པ་དང་མཐུན་པ་ཅིག་གི་ཐོག་ལ་འབའ་ཞིག་ལ་གཏོང་ཡག་ཅིག་གི་དེ་འདྲའི་ཁྱད་པར་འདུག་ག་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། ད་དེ་ནས་མར་བཤགས་པ་ཡིན་འདྲ། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་ཨ་ལས་འོང་། ད་འདི་ཡང་ད་ག་དང་འདྲ་ཡིན་པ་རེད། ད་ལུས་བྲན་དུ་དབུལ་ནས་ད་སྔོན་ཕན་ཆད་བདག་གིས་ད་སྡིག་པ་བསགས་བྱས་པ་དེ་ད་ཐམས་ཅད་ཡང་དག་འདའ་བར་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་དེ་ནས་ཁྲུས་གསོལ་བ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསེར་གྱི་ས་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས། རིན་ཆེན་བུམ་པ་མང་པོས་ཡོངས་བཀང་། ཡིད་འོང་ལེགས་པར་བཀང་བའི་གླུ་དང་རོལ་མོར་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་དག་སྐུ་ལ་མཚུངས་པ་མེད་པའི་གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་སྲབ་དང་འཇམ་པ་སྣ་ཚོགས་དང་། རྒྱན་ཆ་འདི་དག་དེ་དག་འཕགས་པ་ཀུན་ཏུ་བཟང་ཡང་བྱིན་ན། རྗེས་དངོས་གྲུབ་སོགས་ལའང་བརྒྱན་པར་བགྱི། ད་རབ་ཏུ་བྱུང་བ་དང་ཅིག་ཁྱིམ་པའི་རྟགས་ཆ་ལུགས་ཅན་གྱི་ད་རྒྱལ་སྲས་རྣམས་ལ་ཡང་ཨ་ནི་ཅིག་ག་ཟེར་རེད། ཅིག་ཨ་ནི་གོས་དང་རྒྱན་དང་ཕྲེང་བ་ལ་སོགས་པ་དེ་དུ་འབུལ་ཡ་བྱས། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་བཏུང་བ་རྣམས་ཀྱི་སྐུ། གསེར་གྱི་འོད་ཆགས་འབར་བ་དེ་དག་བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཆེན་ཐམས་ཅད་དང་། ཕྲེང་བ་སྤེལ་ཏེ་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དང་། མེ་ཏོག་ཡིད་འོང་སིལ་མ་བཀྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་དང་མཛེས་འབར་བ། དཔག་ཡས་ནམ་མཁའི་སྙིང་པོ་དག་གི། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་མདུང་རྩེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་བརྒྱན། དབྱིབས་ལེགས་ལྟ་ན་སྡུག་པ་འགྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་མཆོད་རྟེན་རྣམས་སྐུ་གསུང་རིན་ཆེན་མེ་ཏོག་ལ་སོགས་མཆོག། རྒྱུན་མི་འཆད་པར་འབབ་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་པའི། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་དང་། བསྟོད་དབྱངས་ཡན་ལག་རྒྱ་མཚོ་དང་། བསྟོད་དབྱངས་ཉིད་ནི་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། ད་དེ་ནས་མར་ཕྱག་འཚལ་བ་ཡིན་པ་རེད། ད་ཕྱག་འཚལ་བའི་ཡན་ལག་གི། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་རང་བཞིན་ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། དེ་ད་སྔོན་གྱི་ནི་སྟོན་པ་བཅོམ་ལྡན་འདས་ཅིག་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་ཨེ་ན་བ་ད་གང་དང་གང་དུ་འཁྲུངས་སའི་གནས་དེ་ཚོ་གྲས་དེ་གསུང་གི་ཡོད་ས་རེད། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། དེ་བཞིན་དུ་མཆོད་རྟེན་རྣམས་ལའང་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལའང་ཕྱག་འཚལ་ལོ། བྱང་ཆུབ་སྙིང་པོ་མཆིས་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། འོ་ད་འདི་ད་དེ་མ་སྐྱབས་འགྲོ་ཡིན་པ་འདྲ། སངས་རྒྱས་རྣམས་ལ་ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་བཤགས་པ་རེད་ཤག། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་དེ་དག་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་དག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གིས་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་སྡིག་པ་ཡར་བྱས་ན་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་བརྟེན་ནས་བསགས་ཏེ་ཡ། མར་བྱས་ན་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་གི་ད་ག་ཚོད་ཡུལ་ལ་ད་ཨ་ནི་སྡིག་པ་བསགས་ཏེ་ཡ། ད་ག་ད་དེ་འདྲའི་གི་ང་རང་ཚོ་ད་ལྟ་ཕན་ཆད་ལ་ཡ་ཞེས་ད་སྡིག་པ་བསགས་བཞག་པ་དེ་ཡི་དེ། ད་སྡིག་པའི་འབྲས་བུ་ཨ་ནི་སྡུག་བསྔལ་ཡོང་ཡ་ཅིག་མ་གཏོགས་མེད་པ་རེད། སྡུག་བསྔལ་ནི་ང་ཚོ་ཚང་མ་ལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་ད་ལྟ་ཕན་ཆད་བསགས་བཞག་པ་དེ་ཡི་དེ་ལ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཀྱི་ཐོག་ནས་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་ཨ་ནི་སླར་ལྡོག་པའི་སྟོབས་བྱས་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་བཤགས་པ་བྱེད་ཡ་གསུངས་པ་རེད། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་དེ་ནས་ད་དེ་འདྲ་འདྲ་བའི་སྡིག་པ་བཤགས་དགོས་ཡག་གི་ཛ་དྲག་དེ་འདྲ་ག་རེ་བྱས་ནས་བྱ་བ་རེད་ཟེར་ན། བདག་ནི་སྡིག་པ་མ་བྱང་བར། སྔོན་དུ་མགོན་པོར་གྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་འཆི་བར་ངེས་པ་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ད་འཆི་བ་ཟེར་ཡ་དེ། ག་སོགས་རེད་པ་གི། སྐྱེས་ཕྱིན་ཆད་ལ་ཡ་ད་མཐར་འཆི་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་འདྲའི་གི་འཆི་བ་དེ་ཨེ་ནི་ཅིག་མི་ཚེ་དོན་དང་ལྡན་པ་བྱུང་མཁན་དེ་ཨེ་ནི་ཁོ་ར་ད་མི་ཚེ་ག་སོགས་རེད་པའི་བཟང་པོ་ཞིག་གི་ཐོག་ནས་རྫོགས་ཡག་གི་འཆི་བ་ཡོང་ཡག་བཟོ་འདྲ། ཅིག་མི་ཚེ་དོན་དང་ལྡན་པ་ཅིག་མ་བྱུང་ན་ད་དུང་འཆི་བས་སྒུག་བསྡད་ཡག་བཟོ་འདྲ་དེ་འདྲ་མེད་པ། གང་ལྟར་མི་ཚེ་འདི་དོན་དང་ལྡན་པ་བྱུང་ནའི་རེད་མ་བྱུང་ནའི་རེད། འོ་ད་གང་ལྟར་ཅིག་དབུལ་ཕྱུག་འོ་ད་གང་ལྟར་ཅིག་ད་བཟང་ངན་སུ་འདྲ་ཞིག་ཡིན་ན་ཡང་མཐར་ཨེ་ནི་འཆི་བ་གློ་བུར་དུ་ཐོག་ཏུ་བབས་ནས་འགྲོ་ཡ་ཡིན་པ་ཐམས་ཅད་གཅིག་པ་རེད་ཤག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཚེ་འདིའི་ལྟོ་གོས་གཏམ་གསུམ་དང་། ཅིག་གང་ལྟར་ཟས་གོས་གནས་མལ་གཏམ་དུ་བྱས་པ་དེའི་དེ་ལ་ཡ་ཆགས་ཤིང་ཞེན་ནས་ཡུན་རིང་པོ་ཅིག་ད་ལོངས་སྤྱོད་འདྲ་བོ། དཔེར་ན་ང་ཚོས་དེ་བ་རྒྱ་གར་གྱི་རྒྱལ་པོ་རུ་དེ་ཚོ་རྒྱ་ནག་གི་རྒྱལ་པོ་རུ་དེ་ཚོ་འདྲ་འདུག་བསམ་བློ་ཞིག་གཏོང་དང་། དེ་གི་རྟག་པ་བརྟན་པ་རུ་ཞེ་པོ་ཞིག་ཡོད་པར་བསམ་བློ་བཏང་ནས་སོ་སོའི་རྒྱལ་སྲིད་དེ་གཏན་དུ་ཕར་གནས་ཡག་རུ་བསམ་བློ་བཏང་ནས་ཨེ་ནི་མི་མང་པོ་བརྡབ་གསིག་བཏང་ནས་མཁར་རྫོང་བརྩིགས་ཡག་ལྕགས་རི་བརྩིགས་ཡག་གི་མཚོན་པའི་དེ་ཞེ་པོ་བྱེད་ཀྱི་འདུག་བ། དེ་ཡིན་དེ་རྟག་འཛིན་གྱི་བློ་ཤུགས་དྲག་པོ་ཞེ་པོ་བྱས་བྱས། ད་མི་མང་པོ་ཕུང་ལ་སྦྱར་རེད། མི་མང་པོ་སྡུག་པོ་བཏང་ཡོད་རེད། ཡིན་ནའི་འབྲས་བུ་དེ་ཚེ་མི་རྟག་པའི་གཞན་དབང་དུ་ཕྱིན་བྱས། ད་དེར་སྐྱེས་ས་མིང་ཙམ་ཞིག་ལྷག་བསྡད་པ་མ་གཏོགས་དེའི་དེ་གི་ཤུལ་ཡང་མེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་དེ་གི་རྟག་འཛིན་གྱི་བསམ་པ་དེ་ཨ་ནི་སྒོ་གསུམ་གྱི་སྡིག་པ་བསགས་བཞག་པ་དེ་ནི་ཚེ་རབས་ནས་ཚེ་རབས་ད་ག་སོགས་རེད། སྡིག་འབྲས་མྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་འདྲ་བའི་ད་སྒོ་གསུམ་གྱི་སྡིག་པ་ཁྱད་དུ་བསད་ནས་བསྒྲུབས་བཞག་པའི་འབྲས་བུ་དེ་ཕན་ཐོགས་ག་གེ་བྱུང་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོས་དེ་དེ་བཞིན་བྱས་བྱས། མི་ཚེ་འདི་གཅིག་པུ་ལ་བསམ་བློ་བཏང་ནས། ཅིག་མི་ཚེ་འདི་རྟག་པ་བརྟན་པ་ཡོད་དོ་རུ་དེ་འདྲའི་ཅིག་གི་རྟག་འཛིན་གྱི་གཞན་དབང་ལ་བཏང་བྱས་འདུག་སེ་མི་ཚེ་ཕྱིན་པ་ཡིན་ན་རྟག་འཛིན་གྱི་བློ་དེ་ད་དོ་དགོང་ཤི་ཡ་ཡིན་ན་ཡང་རྟག་འཛིན་གྱི་བློ་ཤི་ཁ་ལྷ་མོ་ཤི་ཁ་ཚུན་ཆད་ལ་ཡ་ཕལ་ཆེར་འཆི་ཁ་ཚུན་ཆད་ལ་ཡ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་སོ་སོའི་ཅིག་ཨི་མོ་ཤིན་ཟེར་བ་རེད་ད། རྣམ་རྟོག་རུ་ཁོའི་ཐོག་ནས་རྟག་འཛིན་གྱི་བློ་སྐྱེ་གི་ཡོད་རེད་དེ། ཡིན་ནའི་ཆོས་དུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཆ་ཐོག་ནས་འཆི་བ་ངེས་མེད་ཡིན་ད་བསམ་པ་དེ་དྲན་པ་བྱས་བྱས། ཨེ་ནི་རྒྱུ་མཚན་མེད་པར་བློ་ལ་ཡང་རང་བཞིན་གྱི་བི་གའི་བློ་ལ་ཤར་བསྡད་ཡག་ཨི་མོ་ཤིན་གྱི་བསམ་བློ་དེ་ཨེ་ནི་ཆོས་དུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ལས་ད་དེ་ཕར་མགོ་གནོན་རུ་བྱས་བྱས་དེའི་གཞན་དབང་དུ་མི་འགྲོ་བ་བྱེད་དགོས་ཡ་དེ་རེད་འདུག་ག་ས་དེ་འདྲ་རེད་ཤག་ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་ད་གང་གི་དོན་དུ་སྡིག་པ་བསགས་ཡག་གི་མི་མཛའ་བ་རྣམས་ཀྱང་མེད་པར་འགྱུར་ཞིང་མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། དེ་ལྟ་ན་ཡང་དེ་དག་གི་ཆེད་དུ་བསགས་བཞག་པའི་སྡིག་པ་དེ་རང་གི་ཤེས་རྒྱུད་སྒང་ལ་ཡང་ཡོད་བསྡད་པ་ཞིག་དང་། སྡིག་པའི་བག་ཆགས་དེ་ཤེས་རྒྱུད་སྒང་ལ་ཡོད་བསྡད་པ་བྱས་ནས་འོ་ད་ཚེ་རབས་ནས་ཚེ་རབས་སྐྱེ་བ་ནས་སྐྱེ་བ་ད་དེ་ཡིན་ནི་གང་ལྟར་སྡིག་པ་ཆེ་ཆུང་། སྡིག་པ་ཆེ་ཆུང་ལ་གཞིགས་པའི་ཨ་ནི་གང་ལྟར་ཚེ་རབས་མང་པོ་མྱོང་དགོས་ཡ་འདྲ་བོ། ཚེ་རབས་གཅིག་གཉིས་བར་ལ་མྱོང་དགོས་ཡ་འདྲ་བོ་ད་འདུག་སེ་འགྲོ་རྒྱུ་ཡིན་པ་རེད། དེ་བཞིན་ཐམས་ཅད་མེད་པར་རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྤྱོད་པ། དེ་ཚེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་ན་གནས། འདི་ཞུས་པ་ནང་བཞིན་ད་སོ་སོའི་ཤེས་པའི་རྒྱུད་འདིའི་སྟེང་ལ་ཡ་དེ་འདྲ་འདྲ་བའི་ད་ལས་བསགས་བཞག་པའི་ལས་ཀྱི་ཞིག་པའམ། ད་ལས་ཞིག་པའི་ཞིག་པའི་རྒྱུན་འདི་གནས་བསྡད་ཀྱི་ཡོད་རེད། གང་ལྟར་ཡང་ན་ལས་ཀྱི་བག་ཆགས་ནུས་པ་རུ་ཅིག་གོ་ད་ཤེས་རྒྱུད་འདི་སྟེང་ལ་བསྡད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་ལྟར་བདག་ནི་གློ་བུར་ཞིག། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གི། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བ་ཅིས་མི་འགྱུར། ཚེ་ལ་སྣོན་པ་མེད་ཅིང་འབྲི་ཕྱིར་བར་མ་ཆད་དུ་ཡོད་པ་གསུངས་པ་དེ་འདྲ་ཡིན་པ་རེད། བདག་ལྟ་འཆི་བ་ཅིས་མི་འགྱུར། ད་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། དཔེར་ན་ང་འདྲ་བ་ཆ་བཞག་ན་དཔེར་ན་རྒྱལ་བ་རིན་པོ་ཆེའི་མིང་ཡོད་བསྡད་པ་ཅིག་གིས་བྱེད་དུས་ཙང་ནས་ད་གསོན་པའི་རིང་དེ་ལ་ངའི་དོན་དག་ལ་དཔེ་སྲོག་བློས་བཏང་གི་ཡིན་ཟེར་ར་དེ་འདྲའི་ཡོང་མདོག་ཁ་པོ་རེད། ནས་འཆི་བའི་གནས་སྐབས་ལ་ཡ་ང་རང་རང་མགོ་ང་རས་བཏོན་ནས་འགྲོ་རྒྱུ་མ་གཏོགས་སློབ་མ་ཡིན་ཟེར་ཁྲིད་ཡ་ཡང་མེད་པ་རེད། ཅིག་ག་ཟེར་དགོས་རེད། བོད་ཀྱི་འཁོར་འབངས་ཟེར་བ་རེད་པས། ད་ག་འདྲ་ཞིག་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་གྲོགས་པོ་ཡིན་ཟེར་སུ་གཅིག་གིས་ད་འགྲོ་ཡ་མེད་དེ་གཅིག་པུ་རེད། གསལ་པོ་རེད་འདུག་པ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཞན་ཕར་བཞག་ནས་རང་གི་ལུས་འདི་ཡང་དེའི་ཉིན་མོ་དེ་བཞག་རྒྱུ་རེད་མ་གཏོགས་ག་གེ་མེད་བསྡད་པ་དེ་འདྲ་ཡིན་པ་རེད། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། དེ་ལྟར་འཆི་བ་ཐོག་ཏུ་བབས་ནས་ད་ལུས་སེམས་བྲལ་འགྲོ་ཡ། རང་གི་གཉེན་ཉེ་དུ་འཁོར་གཡོག་དེ་དེ་དག་པས་ད་གཏན་དུ་བྲལ་ཡ་ཅིག་གཏན་བྲལ་བྱེད་ཡ་ཅིག་གི་ཉིན་མོ་ཅིག་ཟིན་པའི་ཁ་ཐུག་ལ་ཕན་པ་དེ་རང་གི་རྒྱུད་སྟེང་ལ་ཡ་བསོད་ནམས་བསགས་བཞག་པའི་ནུས་པ་ཅིག་ཡོད་ན་དེ་གཅིག་པུས་ཕན་ཡ་མ་གཏོགས་གཞན་ག་གེ་ཡོད་མ་རེད། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་ཞེས་ད་ཡུལ་གོང་མ་རྣམས་ལ་འབོད་ནས། བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་ཕྱིར་ཁྲིད་པའང་བྲལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་འཇིགས་བྱེད་དེ། ལྕགས་གཟུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། སུ་ཞིག་འཇིགས་ཆེན་འདི་ལས་བདག། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་འདྲ་འདྲ་བའི་ད་འཆི་བ་ཐོག་ཏུ་བབས། ཨེ་ནི་ཤི་བའི་རྗེས་ལ་ཡ་ད་གང་ལྟར་ཅིག་ངན་འགྲོ་ལ་དཔེར་ན་སྐྱེ་ཡ་འགྲོ་ཟེར་ནས་མི་འདུག་བར་དོའི་འཕྲང་རུ་འགྲིམ་པའི་གནས་སྐབས་ལ་ཡ་ད་ཅིག་འཇིགས་པ་དེ་ལས་སྐྱོབ་མཁན་ཅིག་སུ་འདུག་བ་སོ་ཅིག་སྐྱོབ་ཅིག་རྙེད་དུ་རེ་ནས་ད་ཞེ་པོ་ཅིག་ད་ག་སོ་རེ་བའི་རེ་བ་རུ་བརྒྱབ་པ་ཡིན་ནས་ད་ཡོང་ཡ་ཡོད་མ་རེད་གསུངས་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། དེ་འདྲ་ཡིན་དུས་ཙ་ནས་ད་ད་ལྟ་གསོན་ནས་ཅིག་མི་ལུས་གསོན་པོར་ཡོད་བསྡད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡ་ཡོད་བསྡད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་དད་པ་སྒོམ་ཡ་ཡོད་བསྡད་པ། སྙིང་རྗེ་སྒོམ་ཡ་ཡོད་བསྡད་པ། དེ་འདྲའི་གི་ད་ད་རེས་གང་ལྟར་གོ་སྐབས་འདི་སོ་སོའི་ལག་པ་ལ་ཡོད་པའི་སྐབས་འདི་ལ་ཡ་ད་དེ་འདྲ་འདྲ་བོའི་ད་འཇིགས་པ་ལས་ཨེ་ནི་ཐར་བ་ཅིག་གི་ད་ཐབས་ཤེས་བྱེད་དགོས་ཀྱི་རེད་གསུངས་པ་ཡིན་པ་རེད། རྒྱུ་མཚན་དེ་ལྟ་བས་ན། རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ད་སྐྱབས་སུ་འོས་པའི་རྒྱུ་མཚན། བཅོམ་ལྡན་འདས་རང་ཉིད་དུས་ཕྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དབང་དུ་བྱས་པའི་བདུད་བཞི་ཕྲ་རགས་མཐའ་དག་ལས་རྒྱལ་བ། ད་ཨེ་ནི་དེ་འདྲ་འདྲ་བའི་ད་བདུད་བཞི་ཕྲ་མོ་ལས་རྒྱལ་ཡ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་བསྒོམས་ནས་འགྲོ་དགོས་པ་རེད། དེ་ཡིན་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ། ཕྱིན་དྲུག་གི་སྤྱོད་པས་ཟིན་པ་ཅིག་གི་ཐོག་ནས་ཨེ་ནི་གང་ལྟར་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་གང་ལྟར་སྟོང་པ་ཉིད་སྒོམ་སྒྲིབ་གཉིས་བཅོམ་ཡ་ཁོ་ར་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་ཡ་སྒྲིབ་གཉིས་བཅོམ་པ་ཡིན་དུས་ཙང་ནས་སྒྲིབ་གཉིས་བཅོམ་ཟིན་པའི་རྗེས་ལ་མཐའ་གཅིག་ཏུ་ད་གཞན་དོན་འབའ་ཞིག་དགོངས་ཞུས་པ་ཡིན་དུས་ཙང་ནས་འགྲོ་བའི་མགོན་པོ། གཞན་དོན་འབའ་ཞིག་དགོངས་པ་ཡིན་ན་ཡང་གཞན་དོན་སྒྲུབ་པ་ལ་རྨོངས། གཞན་དོན་སྒྲུབ་པ་ལ་ནུས་པ་མེད་བསྡད་པ་ཞིག་ཡིན་པ་ཡིན་ན་དེ་འདྲ་ཡིན་མིན་པ་ཚོགས་གཉིས་མཐར་ཕྱིན། ག་སོགས་རེད་པའི་ནང་གི་དགྲ་བོ་མཐའ་དག་པའི་གི་བཅོམ་པ་ཡིན་དུས་ཙང་ནས་ཨེ་ནི་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཐུབ་པ་ཡིན་དུས་ཙང་ནས་འགྲོ་བ་སྐྱོབ་པའི་ནུས་པ་ཡོད་བསྡད་པ་དེ་འདྲ་འདྲ་བའི་ད་འགྲོ་བ་སྐྱོབ་པའི་དོན་མཛད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། གདེངས་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལའང་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་སྔགས་ཤིག་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཤེས་ནས། ཕྱོགས་རྣམས་ཀུན་ནས་མི་རྙེད་ན། ད་ཉོན་མོངས་སུ་གསུང་གི་ཡོད་ས། ནང་གི་དུག་ཨ་ནི་ནང་གི་དགྲ། དེ་དག་དེ་གཅིག་གིས་ཀྱང་ཉོན་མོངས་པ། དཔེར་ན་ག་སོགས་རེད། དཔེར་ན་ཉོན་མོངས་དུག་ལྔའི་ནང་གི་དཔེར་ཉོན་མོངས་གཅིག་འདྲ་བོ་གཅིག་གིས། དེ་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱེད་ན། དཔེར་ན་ང་ཚོ་མཐོང་དེ་ཡང་འཛམ་བུ་གླིང་ད་ག་ལ་ད་ལྟ་མཐོང་བཞིན་པ་འདི་རེད། ང་རྒྱལ་ཆེན་པོ་གཅིག་གི་གཞན་དབང་ལ་ཕྱིན་པ་ཡིན་ན་དེས་རང་གཞན་ཀུན་ཕུང་ལ་སྦྱར་ཡོང་གི་འདུག་ག་ཕྲག་དོག་ཆེན་པོ་གཅིག་གི་གཞན་དབང་དུ་གྱུར་ཡོང་དུས་རང་གཞན་ཀུན་ཕུང་ལ་སྦྱར་ཡོང་གི་འདུག་ག་ཨ་ནི་རང་གི་མིང་ལ་སྲེད། རང་གི་དབང་ལ་སྲེད། དེ་འདྲས་ཀྱི་ཆགས་པ་གཅིག་གིས་འཛམ་བུ་གླིང་ཕུང་ལ་སྦྱར་ཡོང་གི་འདུག་ག་ཨ་ནི་གཞན་ལ་གནོད་པའི་ད་ཅིག་གནོད་སེམས་ཞེ་སྡང་བའི་ཞེ་སྡང་སྐྱེ་ཡོང་དུས་ཙང་ནས་རང་གཞན་ཀུན་ཕུང་ལ་སྦྱར་ཏེ། དེ་ཐམས་ཅད་ཀྱི་རྩ་བ་གཏི་མུག་གིས་བྱས་ཡོང་བ། དེ་འདྲ་བ་ཡིན་དུས་ཙང་ནས་ད་ཉོན་མོངས་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཤེས་ནས། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་ཀྱིས། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་འདི། ཤིན་ཏུ་གཏི་མུག་སྨད་པའི་གནས། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་རིང་ཁོ་ན་མི་བྱེད་ཅིང་། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་གྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག་སྔོན་ཆད་མྱོང་ལས་ཤེས་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱ། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམ་སྤངས་ནས། གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་ཡང་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་ཕྱག་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་བཤགས་སོ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་ནི། ནོངས་པ་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། ཡི་རང་བྱས་ཏེ་ཡིན་པར་རྗེས་སུ་ཡི་རང་བ། ད་དེ་སེམས་ཅན་ཀུན་གྱི་ངན་སོང་གི། བྱས་ནས་ད་འཁོར་བ་པའི་སེམས་ཅན། ད་ནི་འཁོར་བ་པའི་སེམས་ཅན་ཀུན་གྱི་ད་ངན་སོང་གི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ངན་སོང་གི་སྡུག་བསྔལ་ལས་ཐར་ནས། རེ་ཞིག་ཐར་ནས་མངོན་མཐོའི་ལུས་རྟེན་ལ་ཡང་གནས་བསྡད་མཁན། དེ་འདྲ་འདྲ་བའི་ད། ཡིན་པ་འདྲ། མངོན་མཐོའི་ལུས་རྟེན་ཐོབ་ཡག་གི་དགེ་བའི་རྩ་བ་ཅིག་བསགས་དང་གསོག་བཞིན་པ་དེ་ཚོ་དེ་དག་ལ་རྗེས་སུ་ཡི་རང་བྱེད་ཡག་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོའི་དགེ་བ་དང་། མདོར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་མངོན་མཐོ་སྒྲུབ་བྱེད་ཀྱི་དགེ་བའི་ལས་རྣམས་ལ་ཨ་ནི་རྗེས་སུ་ཡི་རང་བ་བྱེད། དགེ་བའི་ལས་གསོག་མཁན་ཚོ་ལ་ཡང་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་བྱེད། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། དེ་ནི་རེ་བའི་ད་མངོན་མཐོའི་སྒྲུབ་བྱེད་ཀྱི་རྒྱུ་ལ་བསླབས་ནས་མངོན་མཐོ་ལ་ཡ། ད་ལྟ་ག་སོགས་མངོན་མཐོའི་ཕུན་ཚོགས་ལོངས་སྤྱད་ནས་ཡོད་དེ་ངས་མངོན་མཐོའི་བདེ་བ་ལ་གནས་པ་རྣམས་ལ་དགའ་བས་རྗེས་སུ་ཡི་རང་ངོ་ཟེར་དུས། མདོར་ན་འཁོར་བ་པའི་སེམས་ཅན་གྱི་ཨ་ནི་མངོན་མཐོ་སྒྲུབ་བྱེད་ཀྱི་རྒྱུ་དང་ཨ་ནི་མངོན་མཐོའི་ཨ་ནི་བདེ་བ་ལ་རྗེས་སུ་ཡི་རང་བྱས། ད་དེ་ནས་བྱང་ཆུབ་རྒྱུར་གྱུར་དགེ་བསགས་པ། ཉན་ཐོས་དང་རང་སངས་རྒྱས་ཀྱི་ཨ་ནི་འདོད་བྱའི་བྱང་ཆུབ་ཐོབ་པར་བྱེད་ཡག་གི་བྱང་ཕྱོགས་སོ་བདུན་གྱི་ལམ་ལ་སོགས་པ་དེ་འདྲ་འདྲ་བའི་ད་ཐར་པ་ཆ་མཐུན་གྱི་དགེ་བ་བསགས་པ་གང་ཡིན་པ་དེ་དག་ལ་ཡང་རྗེས་སུ་ཡི་རང་ངོ་། ཉན་རང་དགྲ་བཅོམ་པ་ལུས་ཅན་འཁོར་བའི་སྡུག་བསྔལ་ལས་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་ཀྱང་ཉེ་བར་ཐར་ནས་ཨ་ནི་ཐར་པའི་གོ་འཕང་མངོན་དུ་མཛད་བཞག་པ་དེ་དག་གིས་ཨ་ནི་ག་སོགས་རིགས་པའི་གི་ཐར་པ་ཆ་མཐུན་གྱི་དགེ་མཚན་འབྲས་བུ་ཐར་པ་ལ་ད་ག་སོགས་རིགས་པའི་གི་གནས་ནས་ཡོད་བསྡད་པ་དེ་དག་ལ་ཡང་རྗེས་སུ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། སྐྱོབ་པ། བྱང་ཆུབ་སེམས་དཔའ་རྣམས། འདི་བཞག་ད། སྐྱོབ་པ་སྲས་དང་བཅས་པ་རྣམས་ཀྱི་བྱང་ཆུབ་དང་། ད་ག་འབྲས་བུ་བྱང་ཆུབ་དང་། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དང་། དེར་བགྲོད་བྱེད་ཀྱི་ས་བཅུའི་ས་ལའང་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། ད་དེ་འདྲ་འདྲ་བའི་ནི་ག་སོགས་རིགས་པའི་གི་ཐེག་ཆེན་གྱི་ནི་ས་དང་། ད་ཐེག་ཆེན་གྱི་ས་དང་ལམ་དང་ནི་འབྲས་བུ་བྱང་ཆུབ། ད་དེ་དག་ལ་དེ་དག་ཡང་དག་ཐོབ་པར་བྱེད་ཡག་གི་རེད་བ། དེ་དག་གི་རྒྱུ། སེམས་ཅན་ཐམས་ཅད་བདེ་བར་མཛད་པའི་ཆེད་དུ་ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་བྱང་ཆུབ་ཀྱི་སེམས་དེ་བྱས། སེམས་ཅན་མཐའ་དག་ལ་ཕན་པར་མཛད་པའི་ཕྱིན་དྲུག་གི་སྤྱོད་པ་བྱས། དེ་འདྲ་འདྲ་བའི་ད་སེམས་བསྐྱེད་དང་སྤྱོད་པ་དང་བཅས་པ་དེ་དག་ལ་ཡང་དགའ་བའི་རྗེས་སུ་ཡི་རང་ངོ་། ཡི་རང་དེ་བྱས། ད་འདི་ནས་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཆོས་འཁོར་བསྐོར་བར་བསྐུལ་བ་དེ་བྱས། རྒྱལ་བ་མྱ་ངན་འདའ་གཤེགས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་བགྱིད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་བྱས། ད་དེའི་རྗེས་ལ་ཡང་ཨ་ནི་བསྔོ་བའི་ཡན་ལག་དེ་ཡིན་པ་རེད། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་གང་བསགས་པ། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག། སྤྱིར་སྨོན་པ་དེ་བྱས། ད་བྱེ་བྲག་ཏུ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། མུ་གེའི་བསྐལ་པ་བར་མེད་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། རྒྱུ་མཚན་དེ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་བཏང་བས་ཨ་ནི་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཐུབ་ཀྱི་རེད། རྒྱུ་མཚན་དེ་འདྲ་ཡིན་དུས་བདག་བློ་མྱ་ངན་འདས་པར་སྒྲུབ་པ་ཡིན་པས་ཨ་ནི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་བཏང་དགོས་ཀྱི་རེད་གསུངས་པ་ཡིན་པ་རེད། རྒྱུ་མཚན་གཞན་ཡང་ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག། ལུས་ལོངས་སྤྱོད་བཟང་པོ་ཅི་ཙམ་པ་ཡོད་ན་ཡང་མཐར་འཆི་བའི་གནས་སྐབས་ལ་ཨེ་ནི། དེ་ཐམས་ཅད་བཞག་རྒྱུ་རེད། གཏོང་བ་ཆབས་ཅིག་ལ་ད་ལྟ་ནས་བློ་ཡིས་བླངས་ཏེ་སེམས་ཅན་མཐའ་དག་ལ་ཡིད་བཞིན་གྱི་ལུས་སུ་བསྒྱུར་ནས་སེམས་ཅན་མཐའ་དག་ལ་བསྔོས་ཤིང་ཨེ་ནི་སྨོན་བྱས་བཏང་གི་ཡིན་ན་ཨེ་ནི། འབྲས་བུ་ཆེན་པོ་ཡོང་གི་རེད། སེམས་ཅན་རྣམས་ལ་བཏང་བ་མཆོག། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་སྦྱིན་ཟིན་གྱིས། སྦྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག། ཞེ་ཐག་པ་ནས་རང་གི་ལུས་སེམས་ཅན་མཐའ་དག་ལ། ད་གིན་ཞུས་པ་ནང་བཞིན་རེད། ས་དང་ཆུ་དང་སྨན་དང་རླུང་། སྨན་དང་སྐོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགག་མེད་སྤྱད་བྱར་ཤོག་བསམ་པ་གཅིག་གིས་གང་ལྟར་རང་འཚོ་བ་དེ་གཞན་དོན་གྱི་ད། གཞན་དོན་གྱི་ཆེད་དུ་ཡིན་བསམ་པ་ཞིག་དང་གཞན་གྱི་ལོངས་སྤྱད་བྱ་ཡིན་བསམ་པ་ཞིག་བྱས་བཞག་ན། ཨེ་ནི་གཞན་གྱིས་རང་ལ་ཅིག་གིས་མི་འཚེ་བ་བྱས་བཞག་པ་འདྲ་པོ། ཅིག་རྡུང་རྡེག་གཏོང་བའི་བཟོ་འདྲ་པོ། སྨོད་པ་བྱེད་པ་འདྲ་པོ། དེ་འདྲ་བྱུང་བ་ཡིན་ན་ཡང་ད་ཁོ་ཅིག་ཞེ་ཐག་པ་ནས་སེམས་ཅན་དེ་དག་ལ་བསྔོས་ཟིན་པ་ཡིན་དུས་ཙང་ནས་ཁོ་གང་ལྟར་ཡང་ཅིག་ཁོང་ཁྲོ་ཚུལ་དེ་ཏོག་ཙམ་ཤུགས་ཆུང་ཡོང་ཡ་འདྲ་པོ། ཅིག་མི་བཟོད་པ་ཡོང་ཡ་དེ་ཏོག་ཤུགས་ཆུང་ཡོང་ཡ་ལ་ཏན་ཏན་ཕན་ས་རེད་པ། བརྡེག་སོགས་ཅི་དགར་བྱེད་ལ་རག། བདག་གི་ལུས་ལ་བརྩེ་ཕྱིར་དང་། ཅོ་འདྲི་ག་ཞའི་ཐོ་འཚམས་པ། ཅོ་འདྲི་བ་དེ་ཐོ་འཚམས་པ་དང་། ག་ཞ་ཟེར་ལབ་ན་ཅིག་ཁྲེལ་སྐད་རྒྱག་ས་རུ། ཆད་ལས་བྱེད་ས་རུ། འཕྱ་སྨོད་བྱེད་ས་རུ། ཅོ་འདྲི་ག་ཞའི་རྒྱུ་བྱེད་ཀྱང་། བདག་གི་ལུས་འདི་སྦྱིན་ཟིན་གྱིས། ལུས་འདི་ཡི་ཁ་ཏས། ལུས་འདི་ལ་ལུས་བསྲུང་བ་དང་། ད་ཅིག་ལུས་ཀྱི་པའི་ཕྱོགས་རུ་བཟུང་བྱས་དེ་དག་ལ་ཕར་སླར་ཁྲོ་ཡ་རུ་བྱེད་དོན་ཡོད་མ་རེད་གསུངས་པ་རེད། འདི་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་བཅུག། དེ་ལ་ཟེར་ཡ་དེ་ཡུལ་སེམས་ཅན་ལ་སྦྱར་ནས་འདི་གི་ག་ད་ཡུལ་སེམས་ཅན་དེ་དག་ལ་ཨ་ནི་ཕན་པ་འབའ་ཞིག་ཏུ་འགྲོ་དེ་ཡ། སེམས་ཅན་དེ་དག་ལ་ག་སོགས་རེད་ཕ་གི། ག་ཤུགས་རེད་ཕ་གི། ད་ཕན་པ་འབའ་ཞིག་ཏུ་ཨ་ནི་ཕ་རང་གི་ལུས་ལོངས་སྤྱོད་དགེ་རྩ་བྱེད་པ་དངོས་ཕན་པ་འབའ་ཞིག་ཏུ་ཕན་པ་འབའ་ཞིག་སྒྲུབ་པའི་ཆེད་དུ་འགྱུར་བ་མ་གཏོགས་གཞན་ལ་གནོད་པའི་རྐྱེན་དུ་ནམ་ཡང་མི་འགྲོ་བ་ཡོང་ཤོག་ཟེར་ཡ་ཅིག། ཡང་ན་རང་གི་ལུས་དེ་ལ་དེ་ལ་ཟེར་ཏེ་རང་གི་ལུས་ལ་སྦྱར་ནས་ལུས་དེ་ལ་ཨ་ནི་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག། བདག་ལ་དམིགས་ནས་ནམ་དུ་ཡང་། ད་འདི་མིན་འགྲོ། གང་ལྟར་ཡིན་ནའི་ཅིག་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཐམས་ཅད་ལ་བསྔོས་ཟིན་པ་རེད། རེད་དེ་ཡིན་ནའི་ཅིག་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་མ་བྱུང་བར་དུ་ཡང་རང་གི་ལུས་འདི་དཔེར་ན་ལུས་བཏང་བ་དང་ལུས་བསྲུང་བ་གསུངས་པ་ནང་བཞིན་གྱི་བཏང་སྲུང་དག་པས། ཞེ་ཐག་པ་ནས་ལུས་བཏང་བ་རེད་དེ། ཡིན་ན་ཡང་གཞན་དོན་དུ་འགྱུར་ཡག་ཐབས་ཤེས་ཀྱི་རྟོགས་པ་བརྟན་པོའི་ཐོག་ནས་ཨ་ནི་གཞན་དོན་དུ་འགྱུར་ཐུབ་པ་ཞིག་ཡོང་གི་འདུག་ན་དངོས་སུ་གཏོང་བ་རེད། དེ་འདྲ་འདྲ་བའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཞིག་མ་བྱུང་བར་དུ་ལུས་འདི་བསྲུང་དགོས་པ་རེད། དེ་འདྲ་ཡིན་དུས་དཔེར་ན་འདི་བཞི་བརྒྱ་པའི་ནང་ལ་ཡ་ག་ས་ལུས་འདི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ལུས་འདི་ལས་ཉོན་གྱི་གཞན་དབང་ཅན། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རྟེན་དུ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་འདི་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྒོམ་ཐུབ་ཀྱི་འདུག། འདི་ལ་བརྟེན་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་ཀྱི་འདུག། འདི་འདྲ་ཡིན་པ་འདི་ལ་བརྟེན་ནས་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ལུས་འདི་བསྲུང་དགོས་ཀྱི་རེད། དེ་གསུངས་ཡིན་པ་རེད། དེ་འགྲོ་ཆོག་གི་མེད་འགྲོ་སེམས་ཀྱི། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། དགའ་ཡང་དོན་མེད་མ་གྱུར་ཅིག། བདག་ལ་དམིགས་ནས་གང་དག་གི། ཁྲོའམ་མི་དགའི་སེམས་བྱུང་ན། དེ་ཁུ་ནུ་བླ་མ་རིན་པོ་ཆེ་གི་ད་གསུང་རྒྱུན་ལ་ཡ་དད་པ་མེད་པ་བྱས། མི་དགའ་བ། དཀོར་ལྟ་ཟེར་དེ་ལ་འོ་ཟུག་ཡོད་མེད་ཅིག་ཐོག་ནས་གསུངས་ཡོང་གི། ས་དེ་འདྲ་ཡིན་དུས་ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། རང་ལ་དམིགས་ནས་གཞན་གྱིས་རང་ལ་ཁྲོ་བ་དང་ཅིག་མི་དགའ་བ་དེ་འདྲའི་གི་སེམས་བྱུང་བ་ཡིན་ན་ཡང་། དེ་བཟང་འབྲེལ་བཞག་མ་ཐུབ་པ་རེད་དེ། ཡིན་ནའི་ངན་འབྲེལ་ཅིག་བྱུང་བ་ཡིན་དུས་སླར་ཡང་འབྲེལ་བ་བྱུང་བ་དེ་ཡི་རྐྱེན་བྱས་ནས་སེམས་ཅན་དེ་དག་ལ་ཡང་རང་གི་ངོས་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི། ཨེ་ནི། ཕན་ཐོགས་བྱས་ནས་དེ་དག་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་དེ་གསུངས་ཡིན་པ་རེད། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། རང་ལ་དམིགས་ནས་སྦྱོར་བའི་སྒོ་ནས་ཨེ་ནི་ཁ་གཏོང་བ་འདྲ་བོ། ཅིག་ད་ག་ནང་བཞིན་གྱི་གནོད་པ་བྱེད་པ་འདྲ་བོ། འཕྱར་ཀ་གཏོང་བ་ལྐོག་ལ་ཁ་གཏོང་བ། དེ་འདྲ་རེད་པའི་ངན་སྨྲས་བརྗོད་ཡ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཡང་གང་ལྟར་རང་ལ་དམིགས་ནས་ལས་ངན་ཅིག་བསགས་ཡོད་རེད་དེ། ཡིན་ནའི་རང་གི་སེམས་ཀྱི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཨེ་ནི་གང་ལྟར་ལྷག་བསམ་གྱི་སྟོབས་ཀྱིས་ཨེ་ནི་རིམ་པས་ཀྱིས་ཨེ་ནི་དེ་དག་བྱང་ཆུབ་ཐོབ་པའི་སྐལ་བ་དང་ལྡན་པར་འགྱུར་བར་ཤོག། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་བདུན་སྙེད་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་བུ་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། གསུངས་ཡོད་པ་རེད། ཀླུ་སྒྲུབ་ཀྱི་ད་དེ་བཤེས་སྤྲིང་མ་རེད། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་པ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། ཟེར། ད་བདེ་གཤེགས་པའི་སྐུ་གཟུགས་ཅིག་རི་མོ་བྲིས་བཞག་པ་ཅིག་ལ་ཡ། ང་རང་ཚོ་པའི་སེམས་དད་པ་མེད་པ་བྱས། སེམས་པའི་འཁྲུགས་བཞིན་པའི་ཁ་ཐུག་ནས་མཐོང་པ་ཡིན་ན་ཡང་། རིམ་དེ་ཡིས་ནི་ག་ཚོད་ད་རྒྱུ་ཚོགས་རྒྱུ་རྐྱེན་དེས་མ་འོངས་པ་ལ་ཡ་པའི་སངས་རྒྱས་པའི་ཨ་ནི་པའི་བྱེ་བ་ཕྲག་བྱེ་བ་ཕྲག་མཐོང་ཐུབ་ཡ་ཡོང་གི་རེད། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། ཟེར་བ་ད་འདི་སྤྱིར་མི་སངས་རྒྱས་ཀྱི་མི་སྟོབས་སོགས་ཀྱི་ཡོན་ཏན་ཞེ་པོ་ཅིག་ཡོད་རེད་ལ། ཡིན་ནའི་གཙོ་བོ་གཙོ་བོ་དེ་ག་ད་ཐོག་མར་སེམས་བསྐྱེད་པའི་གནས་སྐབས་ནས་བཟུང་ཅིག་ད་ཐོག་མར་སྙིང་རྗེ་ཆེན་པོ་སྐྱེས་པ་ནས་བཟུང་ཅིག་ད་ག་ད་པའི་ག་ཟེར་རེད་བོད་ཀྱི་མཐོང་ཐོས་དྲན་རེག་གི་པའི་སེམས་ཅན་མཐའ་དག་ལ་ཡ་ད་ཕན་པ་ཡོང་ཡ་ཅིག་གི་ཞེ་པོ་ཅིག་ད་སྙིང་སྟོབས་སྐྱེས་ནས་སྙིང་སྟོབས་གོམས་བྱས། ད་ང་ཚོ་བཤད་མ་ཐག་པ་ནང་བཞིན་ཅིག་གི་ད་དེའི་ནུས་པ་ད་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ཀ་བྱང་ཆུབ་སེམས་ཀྱི་པའི་ག་ཟེར་རེད། འབྲས་བུ་དེ་ནམ་ཡང་ཟད་ཡ་ཡོད་མ་རེད་ཟེར། དེ་ད་སངས་རྒྱས་ནས་ཀྱང་ད་བདེ་གཤེགས་སྐུ་གཟུགས་བདེ་གཤེགས་སྐུ་ངོ་མ་མཇལ་རྒྱུ་ལ་ཕར་བཞག་ནས་རི་མོར་བྲིས་པ་ཅིག་སེམས་འཁྲུགས་བཞིན་པས་བལྟས་པ་ཡིན་ན་ཡང་དགེ་བ་རླབས་ཆེན་པོ་ཅིག་བག་ཆགས་ཁྱད་པར་ཅན་ཞིག་བཞག་ནས་རིམ་པས་ཀྱིས་ནི་སངས་རྒྱས་བྱེ་བ་མཐོང་ཐུབ་ཡ་ཡོང་གི་རེད་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཡིན་པ་དེ་གསལ་པོ་རེད་འདུག་བ། བྱས་ཙང་ང་རང་ཚོས་བློ་ཁོག་སྐྱེ་དགོས་པ་རེད། ད་ནི་བྱང་ཆུབ་སེམས་ལ་བསམ་བློ་ཞིག་བཏང་། ཨེམ་ཆི་ཚུན་ཆད་གཏམ་གྱི་བྱང་ཆུབ་སེམས་ལ་བསམ་བློ་ཞིག་གཏོང་དང་། རིམ་པས་རིམ་པས་ཀྱིས་ང་རང་ཚོས་མངོན་པར་རྫོགས་པར་སངས་རྒྱས་བྱས་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་ས་རེད་བ། བྱས་ཙང་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་བྱང་ཆུབ་སེམས་ཟེར་ན་དེ་ལ་ཡ་ད་ང་ཚོས་ཞུ་བ་འཐེན་ནས་ཨེ་དྲག་སྦོམ་པོ་བྱས་ནས་ཨེ་དྲག་ག་རེ་བྱས་ནས་བྱུང་ནས་ད་བྱང་ཆུབ་སེམས་རྐུ་མ་རྒྱག་དགོས་ཡིན་ན་རྐུ་མ་རྒྱག་དགོས་རེད། འཕྲོག་ཐུབ་ཡ་ཐུབ་ནས་འཕྲོག་དགོས། ད་བྱང་ཆུབ་སེམས་ཟེར་ད་དཔེ་གལ་ཆེན་པོ་རེད་འདུག་བ། དེ་བྱུང་རོགས་བྱས་ན་དཔེ་ཡག་པོ་རེད་ཤག་ད་ང་རྟག་པར་འདི་དྲན་གྱི། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏེར་གྱི་གྲོང་ཚོ་བར་ཤོག་ཟེར་ད་བྱང་ཆུབ་སེམས་རེད་བསམ་དྲན་གྱི། དངོས་གནས་བྱང་ཆུབ་སེམས་དེ་དངོས་གནས་རེད་ཤག་སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏེར་གྱི་གྲོང་ཚོ་བར་ཆད་སྲུང་ཡ་དེ་འདུག་བ། སོ་སོ་པའི་རང་གཅེས་འཛིན་གྱི་གོང་བུར་བསྡད། བདེན་འཛིན་གྱི་གཞན་དབང་དུ་བཏང་ཅིག་བསྡད་ནས་ད་ཁྱོད་ནི་བླ་མ་ཟེར་ནས་ཞེ་དྲག་གསོལ་བ་བཏབ་ནས་ཁག་པོ་ཞེ་དྲག་རེད། དེ་ལས་སོ་སོ་རང་གི་སེམས་རྒྱུད་ལ་ཡ་སྟོང་ཉིད་རྟོགས་པའི་ལྟ་བ་དེ་དང་གཅིག་བྱང་ཆུབ་ཀྱི་སེམས་དེ་དང་གཅིག་དེ་ལད་མོ་ཚུན་ལས་མ་བྱུང་ནས་ལད་ཟློས་གཅིག་ལས་མ་བྱུང་ནས་གཅིག་བྱས་བྱས་བསམ་བློ་ཞིག་གཏོང་དང་བསམ་བློ་ཞིག་གཏོང་དང་། ཚེ་འདི་སྐྱིད་པ། བར་དོ་སྐྱིད་པ། ཕྱི་མ་སྐྱིད་པ། བསྐལ་པ་ནས་བསྐལ་པ། དེ་གི་ཡང་ཁ་སང་ཞུས་པ་ནང་བཞིན་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་ཏེ། དངོས་གནས་རེད་འདུག་བ། འོ་དེ་འདྲ་རེད། ད་དེ་ནས་དངོས་གཞི་བྱང་ཆུབ་སེམས་བཟུང་ཡག་ཟེར་མཁན་འདི། དེ་མ་ཡིན་པ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་འདོད་པའི། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས། ད་འདི་གི་སྨོན་འཇུག་ཅིག་ཅར་དུ་བཟུང་གསུངས་ཡ་དེ་ཡིན་པ་རེད། ད་སྨོན་འཇུག་ཅིག་ཅར་དུ་བཟུང་ཟེར་ཡ་དེ། ག་སོགས་རེད། ཚིགས་སུ་བཅད་པ་ཤོ་ལོ་ཀ་གཉིས་པོ་དེ་གས་དེའི་ནང་ལ་ཨ་ནི་སྨོན་འཇུག་སྨོན་སེམས་སྐྱེ་ཡ་དང་འཇུག་སེམས། འཇུག་སྡོམ་བླང་ཡ་གཉིས་ཀ་ལོ་ད་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་དུས་སྨོན་འཇུག་ཅིག་ཅར་དུ་བཟུང་གསུངས་པ་མིན་འགྲོ། ཅེས་བྱང་སའི་སྐབས་ནས་ཡིན་ན་སྨོན་སེམས་ཀྱི་ཆོ་ག་ཟུར་དུ་གསུངས། དེ་ནས་དེ་ག་ས་གཅིག་པུ་དེ་སྡོམ་པ་ལེན་ཡག་གི་ཡང་ཆོ་ག་ཟུར་དུ་གསུངས་བྱས། དེ་དང་མི་འདྲ་བ་ད་དེ་གི་ཆོ་ག་གཅིག་གི་ཁོ་ལེན་ཡག་ཡིན་དུས་ཙང་ནས་སྨོན་འཇུག་ཅིག་ཅར་དུ་གསུངས་གསུངས་ཡག་འདྲ་བོ་དེ་འདྲ་ཡིན་པ་རེད། ད་འདི་གཞུག་གུ་ད་བསམ་གཏན་ལེའུ་ཚར་སོང་ན་ཨ་ནི་སེམས་བསྐྱེད་ཞིག་བཏོན་ན་ཏག་ཏག་མི་འགྲོ་སེམས་བསྐྱེད། རེད་བ། ད་ངས་དེ་རིང་མ་བྱོས་ཀྱི་མི་འདུག་ད་འདིའི་གཞུག་གུ་དེ། རྗེས་ཀྱི་བྱ་བ་ལ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་སྤྲོ་བ་སྒོམ་ཡ་དེ་ལ་ཡང་། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་ད་ང་རང་ཚོ་ད་རེས་དུས་བསྐལ་པ་དམན་པ་བཅོམ་ལྡན་འདས་ད་འཛམ་བུ་གླིང་འདི་སྒང་ལ་ཡོངས་གྲགས་བྱས་ནས་ད་བྱུང་ནས་ལོ་2500་ལྷག་ཕྱིན་པའི་རྗེས། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱིས་དེ་མཚན་ཙམ་མ་གཏོགས་ད་ང་ཚོ་མཇལ་ཡོད་མ་རེད། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་གི་ཨ་ནི་བྱང་ཆུབ་སེམས་དཔའ་སྐྱེས་མཆོག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་གྱིས་དེ་ད་གང་ལྟར་དེ་སྔ་ཕན་ཆད་བྱུང་བཞིན་པ་དེ་གྱིས་དེ་ད་ང་ཚོ་མཚན་ཙམ་ཞིག་ཐོས་ཡ་མ་གཏོགས་བྱུང་མི་འདུག་བ། ད་ཆོས་འབྲེལ་དངོས་ཐོབ་ཀྱི་ད་དྲིན་ཅན་རྩ་བའི་བླ་མ་འོ་ད་དེ་གྱིས་དེ་གི་ཐུགས་རྗེ་ཆེ་བཀའ་དྲིན་ལ་བརྟེན་ནས་ད་ད་རེས་ང་ཚོ་བྱང་ཆུབ་ཀྱི་སེམས་ལ་ཡང་དད་པ་ཅིག་སྐྱེས། མོས་པ་ཅིག་སྐྱེས། དེ་འདྲ་རེད་པས། ད་བྱང་ཆུབ་མཆོག་ཏུ་ག་ཚོད་སེམས་བསྐྱེད་ཡག་གི་ཆོ་ག་ཨ་ནི་བླ་མ་བཀའ་དྲིན་ཅན་གྱི་དྲུང་ནས་ལན་མང་པོ་ཐོས། ལན་མང་པོ་གསུང་རྒྱུ་ཡོད་བསྡད་པ་དེ་འདྲའི་འདྲ་པོ་ད་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས་ཟེར་གསུང་ཡག་དེ་འདྲ་རེད་ཤག་ད་དེ་ནས་མར་བྱས་ནས་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱགས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དང་། སྤྱན་འབྱེད་ཉི་མ་ཆེན་པོ་ཡིན། ཚིག་འདི་ང་དེ་འདྲའི་དྲན་ཡོང་གི། འགྲོ་བའི་ཉོན་མོངས་གདུང་སེལ་ཟེར་དེ་ཉོན་སྒྲིབ་སེལ་ཡག་དང་། འགྲོ་བའི་མི་ཤེས་རབ་རིབ་ཟེར་དེ་ཤེས་སྒྲིབ་སེལ་ཡག་ད་དེ་ལམ་མཐོན་པོ་ལ་སྦྱར་རྒྱུ་རེད། རེད་བ། ད་འཕྲལ་སེལ་རང་ཆ་བཞག་ནས་ང་རང་ཚོའི་ཚེ་འདི་གི་ཅིག་ཟས་གོས་གནས་མལ་ཨ་ནི་ཅིག་ངལ་མལ་འདྲ་བོ་དེ་འདྲའི་གི་དཔེ་བཀྲ་མི་ཤིས་པ་འདྲ་བོ་ག་རེ་བྱུང་པ་ཡིན་ནའི་དཔེ་ཟས་ཀྱིས་ཕོངས། གནས་མལ་གྱིས་ཕོངས། གོས་ཀྱིས་ཕོངས། གཉེན་ཉེ་དུས་ཕོངས། ཨ་ནི་ནད་ན་ཚ་དེ་འདྲ་འདྲ་བོ་བྱུང་པ་ཡིན་ན་ཡང་དེ་འདྲ་འདྲ་བོའི་ད་ཉོན་མོངས་པ་བྱེད་པའམ་གདུང་བར་བྱེད་ཡག་གི་ག་རེ་བྱུང་ན་ཡང་རྐྱེན་ངན་ལམ་དུ་ཁྱེར་ཤེས་པ་ཞིག་བྱུང་ན། དེ་དང་ཅི་བྱུང་བ་དེ་བྱང་ཆུབ་ཀྱི་རྒྱུར་འགྱུར་ཐུབ་པ་ཞིག་བྱུང་ན། དཔེ་རེད་པ། དཔེ་ཁྱད་པར་རེད་པ། དེ་བྱང་ཆུབ་སེམས་ཀྱིས་བྱེད་ཀྱི་འདུག་མ་གཏོགས་གཞན་སུ་གཅིག་གིས་བྱེད་ཐུབ་མི་འདུག་བ། མི་རྟག་པ་སྒོམ་ནས་ཅང་ཕན་ས་མ་རེད། ཉོན་མོངས་ཀྱི་ཉེས་དམིགས་བསམ་ནས་ཅང་ཕན་ས་མ་རེད། ཐར་པ་དོན་གཉེར་གྱི་བློས་ཅང་ཕན་ས་མ་རེད། བྱང་ཆུབ་སེམས་དེ་གིས་ཅིག་བྱེད་ཐུབ་ཀྱི་འདུག་བ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ད་དེ་གིས་ཅིག་བཟོས་ཡོང་གི་འདུག་བ། ཅང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་འདི་གི་བཀྲ་མི་ཤིས་པ། ཅིག་གིས་དཔེ་ཉོན་མོངས་པ་བྱེད་ཡག་དཔེ་གདུང་བར་བྱེད་ཡག་གི་རྐྱེན་གང་བྱུང་བ་དེ་ཡིས་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། བྱ་ཆོག་ས་མེད་འགྲོ་བསམ་གི། འགྲོ་བའི་མི་ཤེས་རབ་རིབ་དང་། སྤྱན་འབྱེད་ཉི་མ་ཆེན་པོ་ཡིན་གསུངས་ཏེ། མཐར་ཐུག་ཤེས་བྱའི་སྒྲིབ་པ་སེལ་ཡག་དང་ཨ་ཅང་ཅང་དེ་འཕྲལ་དུ་ཡིན་ན་ཡང་། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ཡག་ཅིག་བསམ་བློ་ཞིག་འཁོར་ན་བློ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། བློ་རྒྱ་ཆེན་པོ་ཆགས་ཡོང་དུས་བློ་སྦུ་སུབ་དོག་པོ། ང་སྐྱིད་པ་བྱུང་ན། ང་བདེ་བྱུང་ན། ང་གང་དྲག་ང་ཅི་དྲག་བསམ་པའི་བསམ་བློ་ཁོ་ཨེ་ནི་དཔེ་བྱབ་ཆུང་བ། ཨེ་ནི་ཁོ་དཔེ་ད་དཔེ་ཐབས་ཟུར་ཕར་ཕུད་ཐུབ་ཡག་བྱུང་གི་འདུག་བ། དེ་ཡོང་དུས་ཙང་ནས་ཨ་ནི་ང་གཅེས་པར་འཛིན། ང་གཅིག་པུ་བསམ་བློ་བཏང་བསྡད་པ་དེས་རྐྱེན་པས་ཨ་ནི་བླང་དོར་གྱི་གནས་ལ་དཔེ་ཕྱིན་ཅི་ལོག་ཏུ་སྤྱོད་བསྡད་དེ་ཡིན་ཏེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ཡག་གི་བསམ་བློ་རྒྱ་ཆེན་པོ་དེས་རྐྱེན་པས་བློ་བྱབ་ཆུང་དེ་ཚང་མ་ལ་ཕར་སེལ་བྱས་བློ་རླབས་ཆེན་པོ་ཞིག་བཟོ་ཐུབ་བཟོ་ཡོང་གི་འདུག་བ། ཏན་ཏན་ཡོད་ས་རེད། ད་དེ་འདྲ་ཡིན་དུས་འགྲོ་བའི་མི་ཤེས་པ་དེ་བླང་དོར་གྱི་གནས་རགས་པ་ལ་ཡང་ད་དཔེ་དེ་གཏི་མུག་ཞེ་པོ་ཅིག་གི་དཔེ་བྱབ་ཆུང་བྱས་ནས་མི་ཤེས་པ་དེའི་དབང་གིས་ཨ་ནི་རང་གཞན་ཀུན་ཕུང་བར་བྱེད་ཡ་འདི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་རྣམ་དཔྱོད་དེ་མི་ཤེས་པའི་རི་བོའི་མཐའ་དག་ཕར་བསལ་ནས་ཨ་ནི་ག་ཟེར་རེད་པས། གང་བྱུང་གི་ཚོགས་རྣམས་གཅིག་ཀྱང་སྟེ་གསུངས་པ་ནང་བཞིན་ཅིག་ཡོང་ཐུབ་ཡ་རེད་ས་རེད་འདུག་བ། བྱང་ཆུབ་སེམས་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ད་མ་རེད་དེ། ཡིན་ནའི་དེས་རྐྱེན་བྱས་ནས་དེ་སྒྲུབ་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་སྒྲུབ་པ་རེད་ལ། བྱང་ཆུབ་ཀྱི་སེམས་དེས་རྐྱེན་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་རྣམ་དཔྱོད་ཀྱི་རྩལ་བཏོན་ཡ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་ལྟ་ད་ལྟའི་མི་ཚེ་ད་གར་ཆ་བཞག་པ་ཡིན་ནའི་འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་རེད། འགྲོ་བའི་མི་ཤེས་རབ་རིབ་དང་སྤྱི་འཇིག་ཉི་མ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ད་དངོས་གནས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གཞན་ལ་ཕན་པ་ཁོ་ནའི་ཆེད་དུ་གསུངས་བཞག་པའི་གསུང་དེ་ཡི་དེ་གི་མཐར་ཐུག་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་དང་གཏན་གྱི་སྐྱིད་འགོ་ཚུགས་ཀྱི་རེད་གསུང་ཡ་ཅིག་ད་དེ་རེད་ཤག་དེ་འདྲ་ཡིན་དུས་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་སྐྱོད་ཅིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་དང་། འདི་ནི་བདེ་བའི་མཆོག་ཏུ་ཉེར་བསྣན་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པའོ། ད་དེ་ནས་བག་ཡོད་ལེའུ་གསུངས་ཡིན་པ་རེད། རྒྱལ་བའི་སྲས་ཀྱི་འོང་རེད། ད་ལེའུ་10་པོ་དེ་གི། སྤྱོད་འཇུག་ལེའུ་10་བྱས་པའི། ད་ལེའུ་དང་པོ་གསུམ་པོ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་ཡ། དེ་ནས་ད་དེ་བག་ཡོད་ལེའུ་ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་དེ་གསུམ་པོ་དེ་གི། བར་དུ་ཨ་ནི་མི་ཉམས་པ་གོང་ནས་གོང་དུ་སྤེལ་བར་བྱེད་ཡ། ཅི་བསམ་ད། སོ་སོ་མ་སྐྱེས་པ་ནི་སྐྱེས་པ་ཉམས་པ་མེད་པ་ཡང་རང་སྐྱེས་པ་ཉམས་པ་མེད་པ་སྲུང་བར་བྱེད་ཡ། ཤེས་བཞིན་ལེའུ་དང་མར་བག་ཡོད་ལེའུ་ཤེས་བཞིན་ལེའུ་བཟོད་པའི་ལེའུ་གསུམ་པོ་དེ་གི་མི་ཉམས་པ་སྲུང་བར་བྱེད་ཡ། དེ་ནས་བརྩོན་འགྲུས་ཀྱི་ལེའུ་བསམ་གཏན་གྱི་ལེའུ་ཤེས་རབ་ཀྱི་ལེའུ་འོ་དེ་གསུམ་པོ་དེ་གི་ཨ་ནི་ཤེས་རབ་ཀྱི་གྲོགས་བྱས་ནས་ཨ་ནི་གོང་ནས་གོང་དུ་སྤེལ་བར་བྱེད་ཡ། གཙོ་བོ་དེ་ད་བརྩོན་འགྲུས་དང་ཨ་ནི་དེ་ནས་བསམ་གཏན་གྱི་ལེའུ་ད་རྩེ་གཅིག་པའི་ཏིང་ངེ་འཛིན་དང་ཨ་ནི་དེ་ནས་ཨ་ནི་ག་ཤོག་རེད། ལྷག་མཐོང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཨ་ནི་ཡིན་ལུགས་རྣམ་པར་འབྱེད་པའི་བློ་ཡི་གྲོགས་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ག་ཟེར་རེད་པ་སྟོབས་པའི་གོང་ནས་གོང་དུ་འཕེལ་འགྲོ་ཡ། ད་ས་དང་པོའི་སེམས་བསྐྱེད་དང་པོ་ས་དང་པོའི་སེམས་བསྐྱེད། དེ་ནས་ཤེས་རབ་ཀྱི་ག་ཟེར་རེད་པ། ཤེས་རབ་ཀྱི་གྲོགས་བྱས་ནས་ཨ་ནི་གསེར་ལྟ་བུའི་སེམས་བསྐྱེད་འགྱུར་བ་འགྲོ་བསྡད་ཡ་དེ། གསེར་ལྟ་བུའི་སེམས་བསྐྱེད། དེ་ནས་ནི་ད་ས་སེར་ཟླ་བ་ལྟ་བུའི་སེམས་བསྐྱེད་མེ་ལྟ་བུའི་སེམས་བསྐྱེད་ལ་སོགས་པ་དེ་ནི་རིམ་པས་རིམ་པས་འགྲོ་བསྡད་ཡ། དེ་འདྲ་ཡིན་པ་རེད། ཤེས་རབ་ཀྱི་སྟོབས་ཀྱིས་གྲོགས་ཀྱི་སྟོབས་ཀྱིས། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་ལེའུ་10་ཡོད་པའི་ལེའུ་དགུ་པོ་དེ་འོ་ད་འདུག་གསུང་གི་འདུག་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་དེ་ལེའུ་གསུམ། སྐྱེས་པ་ཉམས་པ་མེད་པ་ཡང་ཟེར་ཡ་དེ་གི་ལེའུ་གསུམ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་དེ་གི་ལེའུ་གསུམ། འོ་འདི་གསུངས་ཡིན་པ་རེད། འདི་ནས་མཇུག་དེ་བསྔོ་བའི་ལེའུ། བྱས། ད་དེ་ནས་དེ་ནས་འགྲོ་བའི་སེམས་བསྐྱེད་ནས། ད་མི་ཉམས་པར་སྲུང་དགོས་ཀྱི་རེད། ཨེ་ནི་ལྷག་པར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཨེ་ནི་ཅིག་རྩ་བའི་ལྟུང་བ་དང་ཅིག་ཨེ་ནི་ག་ཤོག་རེད་པ་གི་ཉེས་བྱས་ཀྱི་ལྟུང་བ་དེ་ཡིས་དེ་ནི་སྲུང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་རྒྱལ་བའི་སྲས་ཀྱིས་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། དེ་རྒྱུ་མཚན་ག་རེ་ཟེར་ན་བབ་ཅོལ་བརྩམས་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་སེམས་ཅན་ལ། འཕྲལ་དང་ཡུན་རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་དང་སྟེར་ཡག་གི་ཉམས་ལེན་མཐར་ཐུག་པ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་། ཨ་ནི་བྱང་ཆུབ་སེམས་དཔའི་སེམས་དེ་གིས་ཨ་ནི་ག་ཟེར་རེད་པ་གི་ཟིན་པའི་ཐོག་ནས་ནི་སྤྱོད་པ་ལ་སློབ་ཡག་ད་དེ་ཡིད་དུ་སོང་བ་ཡིན་དུས་ཙང་ནས་ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་ཨ་ནི་མདོ་བསྟན་བཅོས་ཀྱི་གཞུང་ལ་འདུག་ད་ཅིག་སོ་སོ་ག་ཚོད་ཐུབ་ཐུབ་བར་བལྟས། ད་ག་ནང་བཞིན་བླ་མ་གོང་མ་ཚོས་པའི་གསུང་བྱས་པའི་གསུང་དེ་ལ་བརྟེན་ནས་ ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་དངོས་གནས་དྲང་གནས་ཀྱི་ད་ཕ་གི་བསླུ་བ་མེད་པའི་ད་ཉམས་ལེན་མཐར་ཐུག་ཅིག་རེད་ཤག་བསམ་ནས་ངེས་པར་ཐོབ་ཡོང་དུས། བདག་ཉིད་ཀྱིས་ཀྱང་རྟག་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ཡོད། གལ་ཏེ་དེ་དག་ཐམས་ཅད་ནི། ལས་ཀྱིས་གྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཧ་བ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡིད་དང་འགྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ནས། བདེ་འགྲོར་ཅི་གར་འགྲོ་འགྱུར་རམ། ད་ལུང་འགལ་སྤོང་བ་ཡིན་པ་རེད། ད་འདི་མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་བར་མཛད་པ་ནི། ལས་སུ་སེམས་བསྐྱེད་མི་འགྱུར་ཏེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་འདྲ་འདྲ་བའི་ད་སེམས་བཏང་སྟེ་སེམས་ཉམས་ན། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་དུ་ལྕི་བ་སྟེ། སྨོན་སེམས་འདོར་བ་ཟེར་ཡ་དེ་ཨ་ནི་ཀུན་དཀྲིས་ཚང་མི་དགོས་པར་སྨོན་སེམས་དོར་བ་ཙམ་གྱིས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་ཡ་རེད། དེ་འདྲ་ཡིན་པ་རེད། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་དུ་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན་ཟེར་ཡག་གི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་གྱིས་དྲངས་པའི་སེམས་བསྐྱེད་འདི་ཉམས་པ་ཡིན་ན། ཨེ་ནི་དངོས་དང་བརྒྱུད་པའི་ཐོག་ནས་གཞན་དོན་ལས་ཨེ་ནི་ཉམས་འགྲོ་ཡག་ཆགས་ཀྱི་ཡོད་པ་ཡིན་དུས། སེམས་ཅན་ཀུན་གྱི་དོན་ལ་དམན། གང་གཞན་སྐད་ཅིག་ཙམ་ཡང་འདིའི། དེར་མ་ཟད་རེད་པ། དེར་མ་ཟད་རང་གི་གང་ཟག་གཞན་དག་དེ་འདྲ་འདྲ་བའི་བི་གའི་ད་སེམས་བསྐྱེད་པ། སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་དེ་འདྲ་འདྲ་བ་གཅིག་ལ་ཡང་ཕར་བར་ཆད་བྱས་པ་ཡིན་ན་ཡང་། བརྒྱུད་ནས་སེམས་ཅན་མང་པོའི་དོན་ལ་ཁོ་བི་གའི་ད་ཁོ་གནོད་འགྲོ་ཡག་ཅིག་ཆགས་ཡོང་བ་ཡིན་དུས། གང་གཞན་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་དང་ལྡན་པ་དག། འཁོར་བར་རེས་ཀྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། ད་སེམས་བསྐྱེད་ནས་དམ་བཅའ་བཞག་བཞག་པ་འདི་ད་དངོས་གནས་ད་ཨུ་ཚུགས་བརྒྱབ་ནས་པས་སོ་སོ་སོ་པས་ད་རིག་པ་བསྒྲིམས་བྱས། ད་གང་ལྟར་ནི་པའི་སེམས་ཐག་བཅད་ནས་ད་བརྟན་པོ་བཟུང་དགོས་ཀྱི་རེད། བདག་གིས་གུས་པས་བསྒྲུབ་པར་བྱ། ད་རྒྱུ་མཚན། བདག་གིས་དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། དུས་ད་ལྟ་ཕན་ཆད་ཁ་སང་ཞུས་པ་ནང་བཞིན་རེད། སྡུག་བསྔལ་མི་འདོད་པའི་བློ་ཡོད་ཡོད་པ་རེད། རང་གཅེས་པར་འཛིན་ནས་ང་སྡུག་བསྔལ་ལས་བྲལ་ན་བསམ་པ་ཅིག་གིས། ང་གཏན་དུ་བདེ་བ་བྱུང་ན་བསམ་པ་ཐོག་མ་ནས་ཡོད་རེད་དེ། ཁ་ཐབས་འདི་ལས་མ་བྱུང་བ་རེད། ད་ག་ནང་བཞིན་གྱི་རང་ལ་ཡ་མཐའ་གཅིག་ཏུ་རྒྱུ་མེད་པ་ཡང་གཅིག་ཏུ་ཕ་གི་ད་བརྩེ་བའི་ཨེ་ནི་དེ་འདྲ་འདྲ་བའི་གཞན་ཕན་གྱི་ཐུགས་དང་ལྡན་པའི་སངས་རྒྱས་གྲངས་མེད། སངས་རྒྱས་གྲངས་མེད་པ་དང་། ད་ག་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་གྲངས་མེད་པ་བྱུང་ཡོད་རེད་དེ། ཡིན་ནའི་བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་པ་རེད། ཐུབ་པའི་ཉིན་མོ་དུས་ཀྱིས་ནུབ་གྱུར་ཏེ། འོ་ད་དཔེར་ན་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་འདུལ་བའི་སྙིགས་དུས་འགྲོ་བ་ལ་གསུངས་པ་ནང་བཞིན། ད་ག་ནང་བཞིན་གྱི་ཐུབ་པའི་ཉིན་མོ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བས་མཛད་པ་ཉམས། སྐྱབས་མགོན་ཐུགས་རྗེ་ཅན་ལ་གསུངས་པ་དང་གསུངས་པ་ནང་བཞིན་བྱས་ནས། འོ་དེ་འདྲ་འདྲ་བའི་སྒོ་ནས་ད་བསམ་བློ་ཞིག་བཏང་པ་ཡིན་ན། ད་དངོས་གནས་རེད། ད་སུས་ལན་པ་ཞུ་ན་ང་རང་གིས་ལན་ཤག་ང་རང་ག་རེ་ལན་པ་ཞུ་ན་རང་གཅེས་འཛིན་དེ་གིས་ལན་ཤག་བདག་འཛིན་དེ་གིས་ལན་ཤག་ད་ད་ཆ་བྱང་ཆུབ་མཆོག་ཏུ་སེམས་ཤིག་སྐྱེ་ཡག་གི་དེ་འདྲ་ཞིག་གི་ད་གོ་སྐབས་བྱུང་བ། ལན་གཅིག་གོ་སྐབས་ཐོབ་པ་དེ་ད་ངས་དུས་ནམ་ཡང་ད་སོ་སོ་སྲོག་ལས་རྩ་ཆེ་ཞིག་བྱེད་བསམ་པའི་ད་སྙིང་སྟོབས་སྐྱེ་དགོས་ཀྱི་རེད་གསུངས་པ་རེད། དེ་ལྟ་མ་ཡིན་པར་ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོར་ཟེར་ར་མོ་བྱས། ངན་འགྲོ་ཟེར་ཡ་ངན་འགྲོ་དང་ནད་དང་འཆིང་བ་དང་ཟེར་ད། ངན་འགྲོར་སྐྱེ་ཡ། ངན་འགྲོ་ལས་བརྒྱ་ལ་བདེ་འགྲོར་སྐྱེས་པ་ཡིན་ན་ཡང་ནད་མང་བ་དང་འཆིང་བ་དང་བཅད་པ་དང་གཤགས་པ་ལ་སོགས་པ་མྱོང་བར་འགྱུར། དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། རྒྱལ་ཁམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། ད་ད་ལྟའི་ལུས་འདྲ་པོ་ང་ཚོ་ད་ནད་ན་ཚ་མེད་པ། ཆོས་སྒྲུབ་ཏུ་ཡོད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བཀོལ་དུ་རུང་བ་འདྲ་པོ། ད་ག་ནང་བཞིན་གྱི་གཞན་ཕན་བྱང་ཆུབ་ཀྱི་སེམས་ལ་མོས་པ་སྐྱེས་ནས་སྙིང་ཁོང་རུས་པའི་གཏིང་ནས་ད་དད་པ་སྒོམ་ཐུབ་ཡག་འདྲ་པོ་དེ་འདྲ་ཞིག་གི་ད་བློ་སྐྱོན་མེད། ལུས་བདེ་ཐང་དེ་འདྲ་ཞིག་གི་ད་ཡོད་བསྡད་པའི་ཚེ་འདི་ད་ཁོ་ཚེ་སྐད་ཅིག་སྐད་ཅིག་གིས་ད་འགྱུར་འགྲོ་གི་ཡོད་རེད། དུས་ཟེར་ཡག་དེ་ནམ་ཡང་མི་སྡོད་པ་རེད། ག་དུས་ནས་ཁོ་སྐད་ཅིག་རེ་རེ་བཞིན་དུ་ཆུ་ཚོད་སྐར་ཆ་སྐར་ཆའི་ཕལ་ཆེར་བརྒྱ་ཆ་སྟོང་ཆ་ཚུན་ཆད་ལོ་འགྲོ་འགྲོ་འགྲོ་ཡིན་ཚུན་ཆད་ནས་འགྲོ་གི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 ་དེ་ཕྱིན་པ་མ་གཏོགས་དེ་ཅི་ཡོད་མ་རེད། ད་ག་དེ་བཞིན་དུ་རང་གི་ལུས་འདི་གཞན་གྱི་རྩ་ནས་གཡར་བཞག་པའི་མི་ཚེ་གཅིག་ལ་ད་གཡར་བཞག་པའི་གཡར་པོའི་ལུས་འདྲ་པོ་ཅིག་རེད་མ་གཏོགས་འདི་རྟག་པ་བརྟན་པ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཚེ་དང་ལུས་གང་གི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་ད་ སྐད་ཅིག་རེ་རེ་བཞིན་ནས་ག་སོགས་རེད་བི་གའི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་ལ་ཡང་འབུངས་བྱས་ནས་དོན་དང་ལྡན་པ་བྱ་དགོས་རེད་གསུངས་བཞག་བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། ད་རང་བབ་ལ་ང་རང་ཚོའི་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཐོན་བསྡད་ཡ་དེ་ལ་ཏོག་ཙམ་བལྟས་པ་ཡིན་ན། ད་དགེ་བ་དང་བསོད་ནམས་དགེ་བའི་ཆ་ལ་ནི་ད་ནམ་རྒྱུན་བླ་མ་གོང་མའི་གསུང་རྒྱུན་ལ་ཡོད་པ་ནང་བཞིན་པའི་བོང་གུ་ཆད་བསྡད་པ་ཅིག་པའི་གྱེན་ལ་འདེད་པ་ནང་བཞིན་གྱི་དཀའ་ལས་ཁག་པོ་ཡོད་བསྡད་པ། ཨ་ནི་སྒོ་གསུམ་གྱི་སྡིག་པའི་ལས་གསོག་ཡ་ཅིག་ལ་ད་ནི་ཆུ་ཐུར་དུ་བས་འབད་མེད་དུ་བས་བབས་པ་ནང་བཞིན། ཡང་ན་བས་ག་སོགས་རེད་བི་གའི་བྲག་རྡོ་ཐུར་ལ་བས་བབས་པ་ནང་བཞིན་གྱི་བས་དཀའ་ཚེགས་མེད་པ་བས་བབས་སྡོད་ཡ་དེ་འདྲ་ཅིག་གི་ད་ཡོད་བསྡད་པའི་ངང་ཚུལ་སྤྱོད་པ་འདིའི་གཞན་དབང་དུ་མུ་མཐུད་དུ་བསྡད་པ་ཡིན་ན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ད་མི་ལུས་ཐོབ་པ་དེ་ཉོན་མོངས་པའི་གྲོགས་སུ་འགྲོ་ཡ་འདྲ་བོ། ད་པའི་དུད་འགྲོའི་ལུས་ཡིན་པ་ཡིན་ན་ཁོ་ཆགས་སྡང་ཡོད་ཡོད་རེད་དེ། ཡིན་ནའི་ད་ག་ཚོད་ཀྱི་པའི་མི་ནང་བཞིན་གྱི་ཆགས་སྡང་རྒྱ་ཆེན་པོ་ཞེ་པོ་དེ་ཕལ་ཆེར་ཡོད་མ་རེད། ད་མིའི་ལུས་འདི་ཁོ་རྣམ་དཔྱོད་ཀྱི་མཐུ་ལ་བརྟེན་ནས་ཆགས་སྡང་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་མཁན་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མི་ལུས་འདི་དངོས་གནས་ད་བླ་མ་གོང་མ་ཚོའི་གསུང་རྒྱུན་ལ་ཡོད་པ་ནང་བཞིན་མི་ལུས་རིན་པོ་ཆེ་ཆགས་རྒྱུའི་ཚབ་ལ་མི་ལུས་བྱུར་པོ་ཅིག་ཆགས་ཡག་གི་ད་ཉེན་ཁ་དངོས་གནས་ཡོད་བསྡད་པ་རེད་ཤག་ས་དེ་འདྲ་ཡིན་དུས། བདག་གི་སྤྱོད་པ་འདི་འདྲས་ནི། མི་ལུས་ག་ས་མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་སྒྲུབ་ནུས་ཀྱི་ལུས་རྟེན་བཟང་པོ་ཅིག་ཐོབ་ནས་ཡོད་རེད་དེ། ཡིན་ནའི་དགེ་བ་སྒྲུབ་ནུས་ཀྱི་ལུས་རྟེན་ཡོད་པ་དང་། ཁྱིམ་པའི་རྟགས་ཆ་ལུགས་སྤངས། རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་ནས་ཡོད་པ་དེ་ཙམ་ཞིག་གིས་རང་གི་ངང་གིས་དགེ་བ་ཡོང་ཐུབ་ཡ་ཁག་པོ་རེད། ད་སོ་སོས་བསམ་བཞིན་དུ་རྩོལ་བ་བྱས་ནས་ཨ་ནི་དགེ་སེམས་བསྐྱེད། དགེ་བའི་བློ་གོང་ནས་གོང་དུ་སྤེལ་དགོས་པ་རེད་མ་གཏོགས། རང་གར་ཨ་ནི་ད་ང་གྲྭ་པ་ཡིན། ང་མི་ཡིན། ང་གྲྭ་པ་ཡིན། ང་ནང་པ་ཡིན་ཟེར་ལབ་ནས་དེ་ཙམ་གྱིས་དགེ་བ་འཕེལ་ཐུབ་ཡ་ཡོང་ཡོད་མ་རེད། དེ་འདྲ་ཡིན་དུས་གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉེན་བཞིན་དུ། བུ་ག་རུས་སྦལ་གནས་གྱུར་དག། མི་ཉིད་ཤིན་ཏུ་ཐོབ་དཀར་གསུངས། མི་ལུས་ཤིན་ཏུ་ཐོབ་དཀའ་བའི་རྒྱུ་མཚན་ག་རེ་ཟེར་ལབ་ན། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་དེ་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཨ་ནི་ངན་འགྲོ་ལ་སྐྱེས་ནས་ཡང་ཁོ་སྡུག་བསྔལ་དེ་ཕར་ལས་དེ་ཕར་རིམ་པས་ཟད་འགྲོ་ཡ་ཡོང་གི་རེད། ཨ་ནི་དེ་ནས་ཐར་ཡ་ཡོང་གི་མ་རེད་པས་ཟེར་ལབ་ན། དེ་ཙམ་ཁོ་ན་མྱོང་གྱུར་ནས། འདིར་ནི་རྣམ་ཐར་མི་འགྱུར་ཏེ། རྒྱུ་མཚན་ག་རེ་ཟེར་ལབ་ན། འདི་ལྟར་དེ་ནི་མྱོང་བཞིན་དུ། སྔར་བསགས་པའི་ལས་ངན་པའི་འབྲས་བུ་མྱོང་བཞིན་པའི་གནས་སྐབས་དེ་ལ་སྡིག་སེམས་སྐྱེ་ཡ་ཡོང་གི་རེད་པ། སྡིག་སེམས་སྐྱེས་ནས་ཡང་ལས་ངན་པ་བསགས་ནས་མུ་མཐུད་ནས་ནི་དགེ་སེམས་སྐྱེ་ཡ་ཞེ་དྲག་ཁག་པོ་རེད། སྡིག་སེམས་སྐྱེ་ཡ་རང་ངང་གིས་ཡོང་བསྡད་ཀྱི་རེད། དཔེར་ན་དུད་འགྲོ་ཚོ་ལ་བལྟས་པ་ཡིན་ན་ཤེས་པ་འདུག་བ། དགེ་སེམས་སྐྱེ་ཡ་ཁག་པོ་ཞེ་དྲག་རེད། སྡིག་སེམས་དུད་འགྲོ་སྟེང་ལ་ཡོང་གི་འདུག་བ། ངན་འགྲོ་ངན་སོང་དམྱལ་བ་ལ་སྐྱེས་པའི་གནས་སྐབས་ལ་ཡིན་པ་ཡིན་ན་སྡིག་སེམས་ཡོང་མདོག་ཁ་པོ་རེད། དགེ་སེམས་སྐྱེ་ཡ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། འོ་ད་ཡོང་ས་རེད་པ། ག་ལེ་ག་ལེ་ལ་ཡ་ད་འཆི་བའི་ཉིན་མོ་དེ་ད་ཤར་ཡོང་དུས་ཙ་ནས་འགྱོད་པ་ཆེན་པོ་སྐྱེ་ས་རེད། ད་ཆག་གོ་ད་ངས་མི་ལུས་ཐོབ། ཆོས་དང་མཇལ། ཉམས་ལེན་བྱེད་ཡ་གོ་སྐབས་དེ་འདྲ་ཞིག་ཡོད་པ་ཡོད་ཀྱི་ཡོད་ཀྱི་ལས། ད་ངས་དོན་དག་ཆུང་ཙག་ཅིག་ལ་མི་ཚེ་མགོ་འཁོར་བྱས། ད་འགྱོད་པ་ག་ཚོད་རེད། ད་གང་དྲག་བསམ་པ་རེད། ད་ངས་ནོར་ཤག་བསམ་པའི་འགྱོད་པ་སྐྱེས་ན་ད་ཕྱི་དྲགས་པ་རེད། རེད་བ། ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་འཚེར་ཐ་མ་མི་འགྱོད་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་གསོན་པའི་རིང་ལ་བག་དྲོ་པོ་རོ་ཤི་ཁ་ལྷ་མོ་དེ་ལ་མྱ་ངན་གྱི་ས་འཁོད་དེ་ཡ་རུ་ཆགས་པ་ཡིན་ན་ད་ནོར་འཁྲུལ་རེད། ཉིན་རེ་བཞིན་དུ་ད་གང་ལྟར་ཅིག་མི་རྟག་པ་དྲན་ཡག་འདྲ་པོ་དེ་འདྲ་གི་ཐོག་ནས་ཨ་ནི་གང་ལྟར་ཅིག་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡག་ཅིག་གཏན་འཁེལ་བ་ཅིག་བྱེད་ཡག་བྱུང་ན་ཨ་ནི་ཤི་བའི་ཉིན་མོ་དེ་ཆོས་པ་རབ་བྲོད་ཟེར་ལབ་ནས་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཚེ་འཕོ་ཡག་ཅིག་ཡོང་གི་རེད་པ། ད་འོ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙང་ནས། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་དོན་མེད། ཡ་གོ་ལེ་སོང་། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། གཉེན་མེད་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདི་སེམས་མེད་དུ་ཟད། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད།